ང་ས་གནས་གཞོན་ནུའི་ཚོགས་གཙོ་རེད། ང་ཚོ་གཞོན་ནུའི་དེ་རིང་གི་ལས་འགུལ་དེར་འབྲེལ་བའི་གཏམ་བཤད་སྤེལ་བ་དང་། ཐོག་མར་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། དེ་རིང་འདི་ལ་ཨ་ནི་ཕེབས་པའི་གི་གཏམ་བཤད་གནང་མཁན་རྒྱ་ཆེ་རང་བཙན་མཐུན་ཚོགས་ཀྱི་ཚོགས་གཙོ་སྐུ་ངོ་ཨ་ཀྱཱ་རྣམ་རྒྱལ་སྒྲོལ་དཀར་མཆོག་དང་། བོད་མི་མང་སྤྱི་འཐུས་སྐུ་ངོ་དབང་འདུས་རྡོ་རྗེ་མཆོག་ཉམས་ཞིབ་པ་སྐུ་ངོ་ཌོག་ཊར་བསོད་ནམས་སྟོབས་རྒྱལ་མཆོག་དང་། ད་ག་ནང་བཞིན་ཅིག་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ཨ་ནི་རྒྱུན་ལས་རྣམ་པ། ཨ་ནི་གསར་ཁང་པ་རྣམ་པ་ཚོ། མི་མང་རྣམ་པ་ཚང་མ་ལོ་ལ་ཡ་རྡ་རམ་ས་ས་གནས་གཞོན་ནུའི་གི་ངོས་ནས་ཡང་ཨ་ནི་འདི་ལ་ཕེབས་པ་ལ་འཚམས་འདྲི་ཞུ་གི་ཡོད་ཟེར་ཞུ་ཡ་ཡིན། དེ་རིང་ང་ཚོའི་རྡ་རམ་ས་ས་གནས་གཞོན་ནུའི་གི་འདི་ལ་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱི་དྲན་རྟེན་གྱི་ཆེད་དུ་ཡང་གོ་སྒྲིག་ཞུ་དགོས་པའི་དགོས་པ་རྒྱུ་མཚན་གཙོ་བོ་ཅིག་ཆགས་བསྡད་ཀྱི་ཡོད། དེ་ཡང་ཅིག་གི་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལ་ཆ་མཚོན་པ་ཡིན་ན་རྡ་རམ་ས་ས་གནས་གཞོན་ནུ་ལ་ཡང་ཅིག་གི་ཧ་ཅང་གི་སེམས་ཐག་ཉེ་པོ་ཅིག་དང་། ད་ག་ནང་བཞིན་གྱི་དེ་ཡི་དོ་བདག་ཡར་ལངས་འདི་ནི་ང་རང་ལ་ཆ་མཚོན་པ་ཡིན་ན་ཧ་ཅང་གི་སེམས་ཐག་ཉེ་བོ། ཁོ་རང་འདྲ་བོ་ཅིག་རྒྱལ་གཅེས་དཔའ་བོ་བློ་དགའ་ལགས་འདྲ་བོ་ཆ་མཚོན་པ་ཡིན་ན་ཅིག་གི་ག་དུས་ཡིན་ནའི་ཡང་ཅིག་ལས་འགུལ་སྤེལ་ཤོག་ཨ། ལས་འགུལ་ག་འདྲ་སྤེལ་དགོས་ཀྱི་འདུག་ང་རང་ཚོའི་ལས་འགུལ་དེ་ལས་འགུལ་གསར་གཏོད་ཀྱི་ལས་འགུལ་ག་འདྲ་ཞིག་སྤེལ་དགོས། དེ་འདྲའི་ཅིག་གི་བཀའ་མོལ་གསུང་མཁན་ཅིག་ཁོ་རང་ཆགས་ཡོད། དེ་འདྲའི་ཡིན་ཆགས་ཏེ་ང་རང་ཚོ་དེ་འདྲའི་གོ་སྒྲིག་ཞུ་བསྡད་པ་ཡང་ན་དེ་འདྲའི་ཆགས་ཡོད་ཅིག་འདི་ཞུ་ཡ་ཡིན། གཉིས་པ་དེ་ལ་ཡ་ད་འགན་འཛིན་ལྷན་ཚོགས། བོད་གཞོན་ནུ་ལྷན་ཚོགས་འགན་འཛིན་ལྷན་ཚོགས་སྐབས་55པའི་སྐབས་སུ་ལ། ང་ཚོའི་བོད་ཀྱི་འགན་འཛིན་ལྷན་ཚོགས་ཚོགས་བསྡད་པའི་སྐབས་སུ་ལ་ཨ་ནི། རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཡང་ཅིག་རང་ལུས་མེར་སྲེག་བཏང་བ་ཐོག་མར་ཞོགས་ཀའི་ཆུ་ཚོད་5པ་ནས་ང་ཚོའི་སྐུ་ངོ་པད་མ་ཚེ་རིང་གིས་ཁ་ཐུག་ང་ཁ་པར་བཏང་ཞོར་དུ་ཞུ་སྟངས་ཞོགས་ཀའི་ཆུ་ཚོད་5དང་སྐར་མ་40ལ་འདུག་ཁ་ཞལ་པར་སྐྱོར་ཞིང་། སོ་སོ་འདྲ་བོ་བྱས་ན་སྐད་ཆ་འདི་ཁོང་བསམ་ན་ཨོ་ཁེ་ཨ་ཡིན་ན་དེ་འདྲའི་བསམ་ཚུལ་སོ་སོ་དེ་འདྲའི་སོ་སོའི་སེམས་ནང་སེམས་འཚབ་དང་དེ་འདྲའི་སྐྱེས་སོང་། ཡིན་ཀྱང་གཅིག་མཐུད་གཉིས་མཐུད་ཀྱི་ཁ་པར་རྒྱག་བསྟན་བརྩོན་འགྲུས་རྒྱག་ཁོང་ཚང་མ་གི་ཞལ་པར་རྒྱག་སོང་། ང་རང་འདྲ་བོ་ཆགས་ན་ཨོ་ད། ལས་འགུལ་དུ་མ་སྤེལ་ནས་འགྲིག་མ་སོང་། ད་ག་རང་ཚོ་ཁ་པར་བཏང་བྱས། ད་ག་རང་འདི་དགོས་ན་དེ་རྡ་རམ་ས་ས་གནས་གཞོན་ནུའི་འགོ་ཁྲིད་བྱས། ང་ཚོས་མར་མེ་གྲུབ་པ་འདུག་གཞི་རྒྱ་ཆེ་བའི་མར་མེ་གྲུབ་པ་འདུག་གཏོང་ཐུབ་པ་བྱུང་སོང་། ད་ག་ནང་བཞིན་གཅིག་གི་མར་མེ་གྲུབ་པ་འདི་ཡང་གཅིག་གི་མི་མང་ཧ་ཅང་མང་པོ་འཛོམས། ད་ག་ནང་བཞིན་གཅིག་2012ད་ལྟ་མར་མེ་གྲུབ་པ་ལ་མི་ཉུང་ཉུང་ཅིག་མ་གཏོགས་ཅིག་མང་པོ་ཅིག་འཛོམས་ཐུབ་ཀྱི་ཡོད་མ་རེད། ད་དེ་རིང་ལོ་ཆ་ཚང་མ་དུས་པ་སླེབས་ཐུབ་པ་མ་རེད། ང་ཚོས་ཀྱི་གཞོན་ནུ་གི་གོ་སྒྲིག་ག་འདྲ་ཞིག་བྱེད་ཀྱི་ཡོད་པ་ཡིན་ནའི་མི་མང་མཉམ་ཞུགས་གནང་ཐུབ་པ་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད། གཞོན་ནུ་ཙམ་མ་ཡིན་པར་ཚོགས་པ་ག་འདྲ་རང་ཞིག་གི་ལས་འགུལ་སྤེལ་བ་ཡིན་ན་དེའི་ཐོག་ལ་མཉམ་ཞུགས་གནང་ཐུབ་པའི་ངེས་པར་དུ་གལ་ཆེན་པོ་ཆགས་ཀྱི་ཡོད། གཅིག་དེ་རེད། གཉིས་པ་དེ་ལ་ཡང་འབོད་སྐུལ་ཞུ་གི་ཡོད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ད་ག་ནང་བཞིན་གྱི་ང་རང་ཚོ་ཡི་བཙན་བྱོལ་བོད་མིའི་སྒྲིག་འཛུགས་བྱུང་། གོང་ས་མཆོག་གསུང་གི་ཡོད་རེད། ང་ག་པར་ཡོད་ན་ངའི་གཞུང་འདི་ལ་ཡོད་དུ་གསུང་གི་ཡོད་རེད། ང་རང་ཚོ་གཞུང་འདི་རིགས་རྡོག་རྡོག་འདི་ག་ལ་ཡོད་རེད། ད་བཙན་བྱོལ་བོད་མིའི་སྒྲིག་འཛུགས་སྲིད་སྐྱོང་གཙོས་པའི་གི་བཀའ་བློན་རྣམ་པ་བདུན། གྲོས་ཚོགས་ཚོགས་གཙོ་གཙོས་པའི་གི་སྤྱི་འཐུས་45། འཇམ་ཞུ་འདོད་ད་ག་འདྲའི་དུས་ཚོད་དེར་བློ་ཕམ་བྱུང་། ཧ་ཅང་གི་བློ་ཕམ་བྱུང་སོང་། ཡིན་ན་ཡང་། ད་ད་ལྟ་སྤྱི་འཐུས་ཁག་དྲུག་བདུན་གྱི་མ་གཏོགས་ཕལ་ཆེ་བ་ཅིག་དགོས་རྒྱུ་ཚོར་གྱི་མི་འདུག་དེ་རིང་ཉི་མ་རང་ལུས་མེར་སྲེག་བཏང་ནས་དེ་རིང་ཉི་མ་ག་ཚོད་འགྲོ་དགོས། ད་ལྟ་བར་དུ་ལ་བོད་མིའི་སྒྲིག་འཛུགས་རེད། སྤྱི་འཐུས་ལྷན་ཚོགས་རེད། བསྟན་སྲིད་ཀྱི་ཐང་དོན་བྱས་མི་མང་སྣེ་ཁྲིད་པའི་དོན་བྱེད་ཐུབ་པ་དེ་སྡིངས་ཆ་གཅིག་ཐོག་ནས་འབོད་སྐུལ་ཞུ་ཡོད། གཞུང་འབྲེལ་མ་ཡིན་པའི་ཚོགས་ཁག་ཡིན་ན་རེད། ཚང་མ་གི་མཉམ་རུབ་ཐོག་ནས་ལས་འགུལ་སྤེལ་དགོས་ཡ་གལ་ཆེན་པོ་རེད། དེ་ཡིན་ན་ཡང་། མཚམས་མཚམས་ལ་སོ་སོ་གི་ཚོགས་པ་གི་ངོས་ནས། སོ་སོ་སོ་སོའི་ཚོགས་པ་ངོས་ནས་ལས་འགུལ་ག་རེ་སྤེལ་དགོས་འདུག་དེ་ཚོ་ལྟ་དགོས་ཀྱི་འདུག་མ་གཏོགས་གཅིག་ཡིན་གཅིག་མིན་གཅིག་ཚོགས་པ་གཅིག་ལ་རྒྱབ་གཉིས་ཀྱི་ཚོགས་པ་གཅིག་མཉམ་རུབ་ཐོག་ཡིན་གཅིག་མིན་མཉམ་རུབ་བྱེད་བྱས་བསྡད་པ་ཡིན་ན། དེ་རྩ་བ་ཏག་ཏག་གཉིས་རྩ་བ་དེ་ཡིན། གང་ཡིན་ཟེར་ན། དེ་རིང་གི་ཁ་སང་ཏ་རིག་18ལས་འགུལ་སྤེལ་བའི་དེ་བར་དུ་ད་ལྟ་བར་དུ་འཇམ་ཐིང་ངེ་ཡོད་མ་རེད། བྱས་ཙང་དེ་རིང་ཚོགས་པ་གཅིག་གིས་ལས་འགུལ་སྤེལ་གྱི་ན་སང་ཉིན་ཚོགས་པ་གཅིག་གིས་ལས་འགུལ་སྤེལ། སང་ཉིན་ཚོགས་པ་གཅིག་གིས་ལས་འགུལ་སྤེལ། གནངས་ཉིན་ཡང་ཚོགས་པ་གཅིག་གིས་ལས་འགུལ་སྤེལ། ང་རང་ཚོའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་ཆེ་ཆུང་རྒྱུན་ལས་ཁང་གི་འོག་ལ་ཡོད་དེ་རིགས་ས་གནས་ཁག་རྒྱ་ཆེ་རང་ཚོ་ཚང་མ་བགོ་བཤའ་རྒྱག་བྱས། དེ་རིང་ལྡི་ལི་གི་ལས་འགུལ་སྤེལ་གྱི་དེ་རིང་སང་ཉིན་རྡ་རམ་ས་ལའི་ལས་འགུལ་སྤེལ། གནངས་ཉིན་ལ་རྒྱང་སྒྲོག་གི་ལས་འགུལ་སྤེལ། འདུག་སེ་ལས་འགུལ་མུ་མཐུད་ནས་རང་ཡང་འདུག་སེ་གནས་སྟངས་ཆགས་ཀྱི་འདུག་གཅིག་པ་གཅིག་རྐྱང་རྡ་རམ་ས་ལའི་ཡུལ་རྡོག་རྡོག་འདི་གང་ལ་ཚོགས་པ་དཔེ་མང་པོ་ཚང་མ་གི་མི་འདུག་ཏ་རིག་18ནས་ད་ལྟ་བར་དུ་མཉམ་འབྲེལ་འདས་དང་ཏ་རིག་18ནས་ཞེ་ཞེ་རུ་སྐད་འབོད་བྱས་རེད། འདི་ག་ཡོད་མ་རེད། བྱས་ཙང་གལ་ཆེ་ཤོས་ནང་གི་ཆེ་ཤོས་འདི། ཚོགས་པ་རེ་རེ་རེ་ནས་འགན་འཁྱེར་ནས་ཚང་མ་ལ་མཉམ་རུབ་ཐོག་ནས་ལས་འགུལ་སྤེལ་རོགས་བྱེད། ངེས་པར་དུ་དེ་གལ་ཆེ་ནང་དུས་མཚུངས་ཆགས་ཀྱི་རེད། ད་ད་ལྟ་སྐབས་ཆ་མཚོན་པ་ནི་ང་ཚོ་གི་ཡིག་ཐོག་ནས་བཏང་རེད། ངག་ཐོག་ནས་སྐད་འབོད་རྒྱག་བྱས་རེད། སྐད་ཡང་ཁ་ས་ཕེ་རོ་ཞིག་རེད། ད་འདི་མི་འདི་གིས་ཕན་ཐོགས་པ་མ་རེད། དེ་ག་ཚོད་པ་རེད་ན་ང་ཚོ་གི་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱི་སྐུ་ལུས་མེར་སྲེག་བཏང་བ་ཆགས་ཡོད་ཀྱི་ད་ཉི་མ་ཁ་ཤས་ཀྱི་ནང་ག་ལེ་ག་ཤི་འགྲོ་རྣམ་པ་འདི་མཐོང་གོ། དེ་ང་ཚོའི་མི་དེ་ཕྱག་འཁྱེར་གྱི་ཕ་ཐག་པ་ཁྱེར་བསྡད་པའི་འགན་དེ་བླངས་དགོས་རེད། ང་རང་ཚོ་གི་ འོ་འདི་མ་གནང་བ་ཐོག་ནས་ང་རང་ཚོ་གནང་རོགས་གནང་ཞེས་འབོད་སྐུལ་ཞུ་གི་ཡོད། འོ་འདི་ཅིག་ཞུ་ཡ་ཡིན། ཨ་ནི་མཐའ་མ་ད་མང་པོ་བཀའ་མ་བཀའ་ཚོས་མཐའ་མ་དེ་ལ་ཨ་ནི་བོད་རང་དབང་རང་བཙན་མྱུར་དུ་ཐོབ་པ་དང་གཞིས་བྱེས་མཉམ་འཛོམས་ཡོང་ཚེ་ཕོ་བྲང་པོ་ཏ་ལ་མདུན་ལ་ང་ཚོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བཏང་ཐུབ་པའི་རེ་བ་དང་སྨོན་ལམ་ཡོད། བོད་རང་བཙན་རྒྱལ་ལོ། སྒྲོལ་དཀར་རྒྱལ་ལོ། དེ་རིང་འདིར་རྡ་རམ་ས་ས་གནས་གཞོན་ནུ་གི་གོ་སྒྲིག་འོག་ལ་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱི་རྗེས་དྲན་དང་བོད་དོན་འཐབ་རྩོད་ཀྱི་མ་འོངས་ཀྱི་ཁ་ཕྱོགས་གླེང་བ་འདི་ལ་ཕེབས་ཏེ་འགྲོ་གི་གཏམ་བཤད་གནང་མཁན་གསུམ་གཙོ་བོ་གྱུར་པའི་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་བཅས་མང་ཚོགས་ག་ལ་གང་འཚམ་ཅིག་ཕེབས་ཤག་རྣམ་པ་ལྷན་རྒྱས་ཚང་མ་ལ་རྡ་རམ་ས་ས་གནས་གཞོན་ནུ་གི་ཚབ་བྱས་ནས་ཕེབས་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ངས་དེ་ནས་མར་དེ་རིང་འདིར་བགྲོ་གླེང་བྱེད་དགོས་ཀྱི་གནད་དོན་བསྐྱར་ཟློས་བྱེད་ཀྱི་མེད། ད་ལྟ་རྡ་རམ་ས་ས་གནས་གཞོན་ནུ་ཚོགས་གཙོ་གིས་གསལ་ཞིང་རྒྱས་པ་ཞིག་དེ་ནས་མར་ཞུས་ཚར་སོང་། དེ་ཡིན་དུས་སོགས་ལ་དེ་རིང་ང་དེ་བགྲོ་གླེང་གི་གཙོ་སྐྱོང་བྱེད་མཁན་ཡིན་དུས་སོགས་པ་ལ་ཐད་ཀར་མར་བགྲོ་གླེང་གི་ངོ་བོ་ལ་མར་འགྲོ་བྱེད་ཀྱི་ཡིན། དེ་ཡིན་དུས་སོགས་པ་ལ་དེ་རིང་འདིར་བགྲོ་གླེང་གི་གཏམ་བཤད་གནང་མཁན་གསུམ་ནང་ལོགས་ནས་དང་པོ་དེ། རྒྱལ་སྤྱིའི་བོད་རང་བཙན་འབྲེལ་མཐུད་ལྷན་ཚོགས་ཀྱི་ཚོགས་གཙོ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཆགས་བསྡད་ཡོད། ད་ལྟའི་གི་བགྲོ་གླེང་འདི་གི་ནང་དོན་འགྲོ་འདི། ཕྱི་ལོ་1959འི་ལོ་ལ་རྒྱ་ནག་དམར་པོའི་གཞུང་གིས་ང་ཚོའི་ཕ་ས་ང་ཚོའི་གི་རྒྱལ་ཁབ་འདི་བཙན་འཛུལ་བྱས་པ་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙོ་བོ་གྱུར་པའི་གི་མང་ཚོགས་མང་པོ་ཞིག་རྒྱ་གར་ནང་ལོགས་ལ་ཕེབས། བཙན་བྱོལ་ལ། ང་ཚོ་བཙན་བྱོལ་ལ་ཕེབས་ནས་མི་རབས་རྒན་པ་རྣམས་ཀྱིས་འཐབ་རྩོད་རིམ་པ་བྱས་ཡོད་རེད། དེའི་རྗེས་ལ་1998ཀྱི་ནང་ལ་རྒྱལ་གཅེས་དཔའ་བོ་ཐུབ་བསྟན་དངོས་གྲུབ་ལགས་ཀྱིས་སོ་སོའི་གི་རྩ་ཆེ་བའི་ལུས་པོ་དེ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་སྐུ་ལུས་མེར་སྲེག་གནང་། དེ་ནས་བོད་ནང་ལོགས་ལ་2009ལ་ནས་ནི་སྐུ་ཞབས་བཀྲ་བྷེ་ལགས་ཀྱིས་གཙོ་བོ་གྱུར་པའི་ཞིག་གིས་བོད་ནང་ལོགས་ཆོལ་ཁ་གསུམ་ནང་ལོགས་ལ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་སྐུ་ལུས་མེར་སྲེག་མང་པོ་ཞིག་གནང་ཡོད་རེད། དེ་ནང་བཞིན་བཙན་བྱོལ་ནང་ལོགས་ལ་གནང་ཡོད་རེད། ཡང་ཉེ་ཆར་ཕྱི་ཟླ་བདུན་པའི་གི་ཚེས་2དེ་ལ་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་སོ་སོའི་གི་རྩ་ཆེ་བའི་གཟུགས་པོ་འདི་ནི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཨ་རི་ལ་ཡོད་པའི་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་གི་མདུན་ཐོག་ལ་ཨ་ནི་སྐུ་ལུས་མེར་སྲེག་གནང་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ང་རང་ཚོའི་རྒྱལ་ཁབ་ཀྱི་འཐབ་རྩོད་འདིའི་ནང་ལོགས་ལ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་གཅིག་གི་བོད་མི་170ལྷག་ཅིག་གིས་ཨ་ནི་བློས་གཏོང་གནང་ཡོད་རེད། སྐུ་ལུས་མེར་སྲེག་གནང་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཁོང་རྣམ་པས་ཀྱི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་བློས་གཏོང་གནང་ཡོང་དུས་ཙམ་པ་ལ་དེའི་གི་འཐབ་རྩོད་ནང་ལོགས་ལ་ང་ཚོ་ལ་གཅིག་གི་ཕན་གནོད་ཤུགས་ཆེ་ལོས་ཤིག་བྱུང་ཡོད་རེད་བྱུང་ཡོད་མ་རེད། དེ་ནང་བཞིན་ཁོང་རྣམ་པ་ཚོ་གི་ཁ་ཆེམས་བཞག་བཞིན་དུ་འདི་ང་ཚོའི་རྒྱལ་སྤྱིའི་སྡིངས་ཆའི་སྒང་ཡོད་རེད་བ། སྔར་ལས་ལྷག་ཅིག་ཚད་མཐོ་རུ་ག་འདྲས་བཏང་དགོས་ཀྱི་རེད། དེ་འདྲའི་གི་གནད་དོན་ཐོག་ལ་ཨ་ནི་སྐར་མ་7ལྷག་ཅིག་ནང་ལོགས་ལ་ཨ་ནི་རྣམ་པ་ཞིག་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དེ་ལྟར་བླ་ཆེན་ཁག་ལ་གུས་བརྩི་ཞུ་ཐོག་ནས་ང་རང་ཚོའི་བོད་བསྟན་པ་ཆབ་སྲིད་རང་དབང་རང་བཙན་ཆེད་དུ་སྲོག་དང་བཅས་པ་བློས་གཏོང་གནང་མཁན་ཚང་མ་ལ་ཨ་ནི་གུས་བརྩི་དང་བཅས་པའི་མྱ་ངན་ཞུ་མི་ཞེས་ཞུ་ཆེད། དེ་ནང་བཞིན་ད་རེས་དེ་གོ་སྒྲིག་གནང་དགོས་ཡ་དེ་བོད་གཞོན་ནུ་ལྷན་ཚོགས་ས་གནས་གཞོན་ནུ་ལྷན་ཚོགས་ངོས་ནས་དེ་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་བློས་གཏོང་སྐུ་ལུས་མེ་མཆོད་ཕུལ་བྱས་ཟླ་བ་གཅིག་ཏག་ཏག་འཁོར་བའི་ཉིན་མོ་དེ་ལ་ང་ཚོ་འཛོམས་བསྡད་ཡོད་རེད། ད་རེས་ང་ཚོ་འདི་འཛོམས་པའི་ཐོག་ནས་ད་དྲི་བ་དེ་གཙོ་བོ་དེ་ང་ཚོ་སྐུ་ལུས་མེ་མཆོད་དང་འབྲེལ་བའི་ཐོག་ནས་སླེབས་ཡོད་རེད། ད་སྤྱིར་བཏང་ནས་ང་རང་ཚོ་སྐུ་ལུས་མེ་མཆོད་དེ་བོད་ཀྱི་འཐབ་རྩོད་དང་འབྲེལ་བྱས་བློས་གཏོང་གི་རིམ་པ་བློས་གཏོང་གི་རྣམ་པ་ཅིག་ཆགས་བསྡད་ཡོད་རེད། ང་རང་ཚོ་1949ནས་ཕྱིན་ནས་འགོ་བཙུགས་བྱས། བོད་རང་དབང་རང་བཙན། འདི་ནང་བཞིན་རྒྱ་ནག་གུང་ཁྲན་ཏང་ལ་ཁ་གཏད་བཅག་བྱས། ང་རང་ཚོའི་གི་བོད་མི་ས་ཡ་མང་པོ་གིས་སྲོག་བློས་བཏང་བྱས་བསྡད་ཡོད་རེད། སྲོག་བློས་བཏང་བྱས་བྱས་གནས་བབ་འདི་ནང་ལོགས་ལ། སོ་སོའི་ངོས་ནས་གསལ་བོ་ཞིག་ག་རེ་ཤེས་དགོས་ཞུ་ན། མི་ཐོག་དེ་ག་ཞིག་འགྲོ་ཡོད་དེ་ཡིན་པས་ནས་བོད་རང་དབང་རང་བཙན་གྱི་འབོད་སྒྲ་དེ་བོད་ཕྱི་ནང་གཉིས་ལ་དྲན་བསྡད་ཡོད་པ་ཅིག་ཁ་གསལ་པོ་ཞེ་པོ་ཅིག་རེད། ད་ད་ལྟའི་ཆ་ལ་ང་རང་ཚོ་གནས་སྟངས་ཅིག་ག་རེ་ཞུ་ན། ང་ཚོ་སྐྱབས་བཅོལ་གྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ང་རང་ཚོ་བཙན་བྱོལ་བོད་གཞུང་གི་སྲིད་བྱུས་དང་འབྲེལ་བྱས་སྤྱི་ཚོགས་ནང་ལོགས་ལ་བཀའ་མོལ་མང་པོ་ཅིག་སླེབས་ཡོང་གི་ཡོད་རེད། དེ་ནང་བཞིན་ སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་འདི་སྨོས་པའི་ཐོག་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་མང་པོ་ཞིག་སླེབས་ཡོང་གི་རེད། ཡིན་པ་ཡིན་ནའི་ང་རང་ཚོ་དངོས་ཡོད་ཐོག་ནས་བོད་ཀྱི་འཐབ་རྩོད་དེ་ལ་དཔྱད་ཞིབ་ཅིག་དང་དོ་སྣང་ཅིག་བྱས་པ་ཡིན་ན། ཁ་ཡོད་ལག་ཡོད་ཐོག་ནས་མིག་ཤེལ་བལྟས་པ་ཡིན་ན། རྒྱ་ནག་གུང་ཁྲན་ཏང་གིས་བོད་འདི་འཛིན་པ་ནས་ཕྱིན་ཆད་བོད་ནང་ལོགས་ལ་གནས་སྟངས་ག་རེ་ཆགས་བསྡད་ཡོད་རེད། ང་རང་ཚོའི་བོད་ནང་ལོགས་ཀྱི་བོད་མི་རེ་རེ་གི་མི་ཚེ་གནས་བབ་ག་རེ་ཆགས་བསྡད་ཡོད་རེད། སྲོག་བཏང་དགོས་པའི་གནས་བབ། སྲོག་ཤོར་དགོས་པའི་གནས་བབ། དེ་ནས་ཞིག་བཙོན་ཁང་ནང་ལོ་མང་མྱངས་དགོས་པའི་གནས་བབ། བཙོན་ཁང་ནང་ལ་འགྲོ་མ་ཁྱབ་པ་ཡིན་ནའི་རེད། ཆབ་སྲིད་ཀྱི་སྨྲ་བརྗོད་རང་དབང་མེད་པའི་གི་གནས་བབ། འགྲོ་སྐྱོད་རང་དབང་མེད་པའི་གནས་བབ། ད་ད་ལྟ་སྐབས་སུ་བབ་པའི་གནས་སྟངས་ག་རེ་ཆགས་ཞུ་ན། ང་རང་ཚོ་མི་ཐོག་བཞི་པ། གསུམ་པ་བཞི་པ་དེ་སླེབས་བསྡད་པའི་ཁོ་རང་ཚོ་ལ་རྒྱ་ནག་གཞུང་གི་སྲིད་བྱུས་ཀྱི་ཐོག་ནས་དམིགས་བྱས་གང་ལྟར་ཁོ་རང་ཚོ་རྩ་མེད་བཟོ་ཡ། བོད་མི་རིགས་ཟེར་རྩ་མེད་བཟོ་བའི་དུས་ཚོད་དེ་ལ་སླེབས་པའི་སྐབས་སུ། ད་ལྟ་སྐབས་སུ་བབ་ང་རང་ཚོ་དཔའ་བོ། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ཁོ་རང་གི་སྲོག་འབེན་ལ་བཙུགས་བྱས། སྐུ་ལུས་མེ་མཆོད་ཕུལ་བའི་གི་དུས་ཚོད་ཆགས་བསྡད་ཡོད་རེད། ད་སྐུ་ལུས་མེ་མཆོད་དང་འབྲེལ་བའི་ཐོག་ནས་ང་རང་ཚོའི་གི་ད་ལྟ་བར་དུ་བོད་ནང་ལོགས་ལ་ང་ཚོ་ཤེས་རྟོགས་ཡོད་པ་འདི་158ལྷག་ཅིག་གི་སྐུ་ལུས་མེ་མཆོད་ཕུལ་བ་རེད། བོད་ཀྱི་ཕྱི་ལོགས་ལ་རང་དབང་ལུང་པའི་ནང་ལོགས་ལ་ང་རང་ཚོའི་གྲངས་འབོར་ཤེས་ཡོང་གི་རེད། ཡིན་པ་ཡིན་ན་ང་རང་ཚོ་ཁ་ཡོད་ལག་ཡོད་ཐོག་ནས་ད་ལྟ་བར་དུ་བཙན་བྱོལ་ལ་བསྡད་བྱས་སོ་སོའི་མིག་མཐོང་ལག་ཟིན་གྱི་སྐུ་ལུས་མེ་མཆོད་ཅིག་ཕུལ་ཡོང་དུས་འདི་གི་འཆར་གཞི་ག་འདྲ་རེད་ཤག་འདི་རྒྱབ་ལོགས་ལ་བློ་སྟོབས་ག་ཚོད་ཞིག་དགོས་འདུག་ཚོར་བ་ག་འདྲ་ཡིན་པའི་ཐོག་ནས་མར་འགྲོ་ཤག་འཆར་གཞི་ག་འདྲ་བསྟེན་པའི་ཐོག་ནས་མར་འགྲོ་ཤག་ཟེར་བྱས་མིག་ལྟ་ཡོང་དུས། ཚོར་བ་སླེབས་དགོས་ཡ་ཅིག་མཐོང་དགོས་ཡ་ཅིག་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ང་ཚོ་དེ་བཟོ་ཐུབ་ཡོད་རེད། འདི་ནང་བཞིན་འདི་མཉམ་པོ་ང་ཚོ་མཁྱེན་དགོས་ཡ་ཅིག་ལ་ཁོ་རང་གི་སྐར་མ་6ལྷག་གི་བཀའ་མོལ་ཅིག་གནང་བའི་ཐོག་ནས། རང་བཙན་འཐབ་རྩོད་ཀྱི་གནད་འགག་ག་ཚོད་ཆགས་ཀྱི་ཡོད་པ་ཅིག་ཁོ་རང་གིས་ཁ་གསལ་པོ་ཞེ་པོ་ཞིག་བཟོས་ཡོད་བསམ་གྱི་འདུག་ང་ཚོ་གཅིག་མཁྱེན་དགོས་ཡ་ག་རེ་ཞུ་བ་ཡིན་ན། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ད་ལྟ་ས་གནས་ཀྱི་གཞོན་ནུ་ཚོགས་གཙོ་ནས་གསུངས་སོང་། ང་རང་ཚོ་འཐབ་གྲོགས་ཆགས་བསྡད་ཡོད་རེད། ད་ལྟ་སྐབས་སུ་བབས་པའི་རྒྱལ་གཅེས་དཔའ་བོ་ཅིག་རེད། ཁོ་རང་ངོ་ཤེས་པའི་ཐོག་ནས་ད་ལྟ་བར་དུ་ག་རེ་ཧ་གོ་དགོས་ཞུ་བ་ཡིན་ན། ལོ་མང་པོ་འདི་ག་སང་བར་ལྷག་བསམ་ཟོལ་མེད་ཀྱི་ཐོག་ནས་བོད་རང་བཙན་འཐབ་རྩོད་ཆེད་དུ་སོ་སོ་དུས་ཚོད་བཏང་དགོས་ཡ། སོ་སོའི་དཔལ་འབྱོར་དང་སོ་སོའི་གི་ལྷོད་ལྷོད་བྱས་འདི་ཕར་བཏང་བྱས་གང་ལྟར་བོད་ཀྱི་རང་བཙན་འཐབ་རྩོད་ཆེད་དུ་མར་ཐོན་ནས་སྐད་ཆ་བཤད། དཀའ་ལས་རྒྱག་མཁན་གང་ཟག་ཆགས་བསྡད་ཡོད་རེད། དེ་ཡིན་པ་ཡིན་ནའི་གང་ཟག་དེ་ཚོ་ཅིག་ལ་ད་ལྟ་བར་དུ་ལོ་མང་པོ་ནང་དཀའ་ངལ་ག་རེ་འཕྲད་བསྡད་ཡོད་རེད། འདི་ང་ཚོ་མཁྱེན་དགོས་པ་གལ་ཆེན་པོ་རེད། ངས་འདི་ཞུ་དགོས་རྒྱུ་མཚན་ག་རེ་ཞུ་བ་ཡིན་ན། རང་བཙན་འཐབ་རྩོད་བོད་རྒྱལ་ཁབ་མི་རིགས་ལ་ཡ་ང་རང་ཚོའི་གི་ལྷག་བསམ་ཟོལ་མེད་ཐོག་ནས་ཅིག་མར་ཐོན་ཡོང་དུས་ང་ཚོ་སྤྱི་ཚོགས་ནང་ཁ་པའི་སྐད་ཆ་ག་རེ་སླེབས་ཡོད་ཞུ་ན། འཚོ་བའི་སྐད་ཆ་རེད་ཟེར་བྱས། ཧ་ལམ་རྒྱལ་ཁབ་མི་རིགས་ཆེད་དུ་འཚོ་བ་འདི་མཐོང་ཆུང་བྱེད་སའི་སྐད་ཆ་ཡིན་པ་འདྲ་པོ་ཅིག་གནད་འགག་མེད་པ་གི་འཚོ་བ་ཅིག་ཡིན་པ་ཅིག་འཚོ་བ་ཆུང་ཆུང་ཅིག་ཡིན་པ་ཅིག་གི་དེ་འདྲའི་གི་འགྲེལ་བཤད་ཅིག་མང་པོ་ཞིག་བརྒྱབ་ཡོང་གི་ཡོད་རེད། ཡིན་པ་ཡིན་ནའི། ད་ལྟའི་ཆ་ལ་དངོས་ཡོད་གནས་སྟངས་ག་རེ་ཆགས་ཞུ་ན། ང་རང་ཚོ་རང་བཙན་འཐབ་རྩོད་ཅིག་སྐད་ཆ་བཤད་ཡོང་དུས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་མར་ཐོན་པའི་ཐོག་ནས་ད་ལྟ་བར་དུ་རང་བཙན་འཐབ་རྩོད་རང་བཙན་འཐབ་རྩོད་པ་ཟེར་བྱས་སྐད་ཆ་བཤད་ཡོང་དུས་འཚོ་བ་གཅིག་པོ་ལ་ཤར་འགྲོ་ངེས། མཐའ་མ། ང་རང་ཚོའི་གི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་མགོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཁ་མ་ཉན་མཁན་མཚན་སྨད་ཞུ་མཁན་དེ་འདྲའི་གི་མིང་འཁྱེར་བྱས་ད་ལྟ་བར་དུ་ང་རང་ཚོའི་གི་རྒྱལ་ཁབ་མི་རིགས་བསམ་བྱས་འཐབ་རྩོད་བྱས་བསྡད་མཁན་ཞིག་ཐ་ན་རྒྱལ་གཅེས་དཔའ་བོ་ཁོ་རང་ཡིན་པ་ཡིན་ན་དེ་མིང་འཁྱེར་བྱས་ད་ལྟ་བར་དུ་བསྡད་པ་རེད། ཡིན་པ་ཡིན་ནའི། ད་ཟླ་བ་གཅིག་སྔོན་ལ་ག་རེ་གསལ་པོ་ཆགས་ཞུས་པ་ཡིན་ན། ཁོ་རང་གི་སྐུ་ལུས་མེ་མཆོད་ཕུལ་དུས་སོ་སོའི་གི་མི་ཚེ་གི་མཐའ་མའི་གི་འབོད་སྒྲ་ཅིག་ང་ཚོའི་མདུན་ལ་བཞག་ཡོང་དུས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་སྨོས་པ་མ་ཟད་དེའི་མཉམ་པོ་རང་བཙན་འཐབ་རྩོད་དེ་གལ་ག་ཚོད་ཆེན་པོ་ཡིན་པ། སྐུ་ལུས་མེ་མཆོད་ཅིག་བཏང་དུས་ཁོ་རང་རང་བཙན་གྱི་འཐབ་རྩོད་ཀྱི་ཚོར་བ་དེ་སེམས་ལ་ཟིན་པའི་ཐོག་ནས་སྐུ་ལུས་མེ་མཆོད་ཕུལ་གྱི་ཡོད་པ། བློས་བཏང་བྱེད་ཀྱི་ཡོད་པ། ལྷག་པར་དུ་བོད་ནང་ལོགས་ཀྱི་གཞིས་བཞུགས་བོད་མི་ཚོ་གི་བློས་བཏང་དེ་ལ་དུས་ནམ་ཡང་བརྗེད་མེད་པའི་ཐོག་ནས་རྒྱ་ནག་གཞུང་གི་དྲག་པོའི་གི་སྲིད་བྱུས་རིམ་པ་འཁྱེར་བྱས་གང་ལྟར་བོད་ནང་ལོགས་བཞུགས་ཀྱི་བོད་མི་ཚོ་ལ་དཀའ་སྡུག་འདི་ག་ཞིག་མྱངས་ཀྱི་འདུག་བོད་ནང་ལོགས་ལ་སྨྲ་བརྗོད་རང་དབང་མི་འདུག་ཆབ་སྲིད་ཀྱི་རང་དབང་མི་འདུག་ཐ་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་བཞག་ཡ་མི་འདུག་ཞེས་དེ་འདྲའི་གི་འབོད་སྒྲ་འཁྱེར་བའི་ཐོག་ནས་ང་རང་ཚོ་ཁོ་རང་གི་སྐུ་ལུས་མེ་མཆོད་ཕུལ་བ་རེད། ངས་འདི་ཞུ་དགོས་རྒྱུ་མཚན་ག་རེ་ཞུ་ན། སྐབས་རེ་ད་ལྟ་སྐབས་སུ་བབས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་ཚོ་སྐུ་ལུས་མེ་མཆོད་ཐོག་ལ་གནད་འགག་ཅིག་དང་རྗེས་སུ་ཡི་རང་ཞུ་བའི་སྐབས་སུ། ང་ཚོ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ལ་རྗེས་སུ་ཡི་རང་ཞུ་བའི་སྐབས་སུ། ཁོ་རང་གི་མཐའ་མའི་འབོད་སྒྲ་དེ་ལས་ཡར་འཐེན་མར་འཐེན་སླ་རུ་བཏང་། དེ་འདྲའི་གི་ཆགས་ཡས་ཀྱི་གནས་སྟངས་ཆགས་བསྡད་ཡོད་རེད། ཡིན་པ་ནས་ཁོ་རང་གིས་བློས་བཏང་བྱེད་དགོས་རྒྱུ་རྐྱེན་དེ་ཁ་གསལ་པོ་ཞེ་པོ་ཅིག་རེད། བོད་རང་བཙན་འཐབ་རྩོད་ཆེད་དུ་ང་རང་ཚོའི་གི་བོད་མི་ཚང་མ་ཆོལ་ཁ་གསུམ་གཅིག་སྒྲིལ་བྱེད་དགོས་ཡོད་གསུང་ཡས་དེ་རེད། བྱས་ཙང་འདི་ང་ཚོ་མཁྱེན་པ་དགོས་རེད། འདི་ནང་བཞིན་འདི་གི་འབོད་སྒྲ་དེ་ང་རང་ཚོ་མི་མང་གཅིག་པུ་ལ་མ་རེད། འདི་འབོད་སྒྲ་དེ་ང་རང་ཚོའི་བོད་གཞུང་། བོད་གཞུང་གི་ཐུགས་འགན་བཞེས་མཁན་དཔལ་ལྡན་སྲིད་སྐྱོང་མཆོག་གཙོས་པའི་སྤྱི་འཐུས་རྣམ་པ། ང་ཚོ་མི་མང་འཐབ་རྩོད་པ་ཚང་མ་ལ་བཞག་པ་རེད། དེ་ང་ཚོ་ལ་དྲན་གསོ་ཅིག་རེད། མཁྱེན་དགོས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ག་ཅི་ཞུ་ན། ངས་དེ་བསྐྱར་དུ་ཞུ་དགོས་རྒྱུ་མཚན་ག་རེ་ཞུ་ན། ང་རང་ཚོའི་ལོ་མང་ནང་མཐོང་བ་རེད། བོད་ནང་ལོགས་ལ། སྐུ་ལུས་མེ་མཆོད་158་ཀེས་ཕུལ་ཡོད་ཤེས་རྟོགས་ཡོད་མེད་ཀྱི་གྲངས་འབོར་དེ་ནང་ལོགས་ལ་དཔེར་ན་ཆ་བཞག་ན། 2012་ཕྱི་ཟླ་7་པའི་ཚེས་1་ལ། སྐུ་ལུས་མེ་མཆོད་ཕུལ་མཁན་དཔའ་མོ། སངས་རྒྱས་སྒྲོལ་མ་ལགས་སྐུ་ལུས་མེ་མཆོད་ཕུལ་བ་རེད། ང་ཚོའི་གི་མིག་མཐོང་ལག་ཟིན་གྱི་ཁོ་རང་གི་སྐུ་པར་བརྗོད་དུས། བོད་རང་བཙན་རྒྱལ་ལོ་ཞེས་བྱས་དེ་འདྲའི་སྐུ་པར་ཡོད་མཁན་ཞིག་རེད། ཡིན་པ་ཡིན་ནའི་ལོ་མང་པོ་རིང་ལ་གནས་སྟངས་ག་རེ་ཆགས་པ་རེད། སྐུ་ལུས་མེ་མཆོད་ཕུལ་མཁན་དེ་ལ་ཡང་། བོད་རང་དབང་རྩོད་དགོས་རེད་ཟེར་བྱས་གང་ལྟར་རང་བཙན་དེ་བརླག་རུ་བཏང་ཡ་རང་བཙན་དེ་མེད་པ་བཟོ་ཡ་གི་འབད་བརྩོན་ཕྱི་ནང་བཞིན་པ་རེད། ངས་འདི་ང་རང་ཚོ་ནང་ལོགས་ནང་འཁྲུག་ལངས་ཡའི་བཀའ་མོལ་གང་ཡང་མ་རེད་ད། ཁ་ཡོད་ལག་ཡོད་ཐོག་ནས་དཔའ་བོ་དཔའ་མོ་གཅིག་གིས་བློས་བཏང་གནང་དུས་དེ་ལ་རྗེས་དྲན་ཞུ་དུས་ང་ཚོས་ཁོང་ཚོའི་འབོད་སྒྲ་དེ་བདག་པོ་རྒྱག་དགོས་ང་ཚོའི་ལས་འགན་རེད། བྱས་ཙང་བསྐྱར་དུ་ང་ཚོ་འདུས་སྡོད་ཀྱི་ང་ཚོའི་འཐུས་ཤོར་འགྲོ་བ་ནང་བཞིན་མ་འགྲོ་བའི་གཅིག་ད་རིང་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ཁ་གསལ་གཏིང་གསལ་ཅིག་བཟོས་བཞག་ཡོད་རེད། དེ་ང་ཚོ་མཁྱེན་དགོས་པ་གལ་ཆེན་པོ་ཞིག་རེད། བྱས་ཙང་དེ་ཚོ་ལ་གཞི་བཞག་གིས། གནས་ཚུལ་གཅིག་ག་རེ་ཞུ་བ་ཡིན་ན། ད་ལྟ་སྐབས་སུ་བབས་པའི་གི་བོད་ནང་ལོགས་ལ་སྐུ་ལུས་མེ་མཆོད་ཕུལ་མཁན། ད་ལོ་མང་ནང་ལོགས་ལ་མེད་པ་ཆགས་བསྡད་ཡོད་རེད། ཤེས་རྟོགས་མེད་པ་ཆགས་བསྡད་ཡོད་རེད། ཡིན་ནའི་དངོས་ཡོད་གནས་ཚུལ་ག་རེ་ཞུས་ན་བསམ་བློ་ཞིག་བཏང་ཡོང་དུས། དངོས་ཡོད་ཀྱི་ཐོག་ནས་བོད་ནང་ལོགས་ལ་སྐུ་ལུས་མེ་མཆོད་ཕུལ་ཡ་མཚམས་བཞག་རེད་པས་མཚམས་བཞག་མ་རེད་པས། ང་ལ་དོགས་པ་ཡོད། ད་ལྟ་སྐབས་སུ་བབས་པའི་སྐུ་ལུས་མེ་མཆོད་ཕུལ་ཡོད་སྲིད་ཀྱི་རེད་དེ་ཡིན་པ་ནས་ང་ཚོ་ཤེས་རྟོགས་བྱེད་ཡ་མེད་པ་ཆགས་འགྲོ་ཡོད་རེད། བྱས་ཙང་དེ་འདྲའི་གི་གནས་སྟངས་སྐབས་སུ། བློས་བཏང་གི་རྣམ་པ་སྐུ་ལུས་མེ་མཆོད་དེ་མེད་པ་ཆགས་པའི་སྐབས་སུ་ང་ཚོས་ཀྱི་ད་བོད་ནང་ལོགས་ལ་ཨོ་ཅིག་མེད་འགྲོ་བསམ་པའི་གི་བསམ་བློ་བཏང་ན་འགྲིག་གི་རེད་པས། ཡང་ན་རང་བཙན་འཐབ་རྩོད་ཀྱི་འབོད་སྒྲ་དེ་ང་ཚོ་བཙན་བྱོལ་ནང་ལ་བརླག་བཅུག་ན་འགྲིག་གི་རེད་པས། ནག་བསུབ་བཏང་ན་འགྲིག་གི་རེད་པས། བརླག་པ་བཏང་ན་འགྲིག་གི་རེད་པས། དེ་ཚོ་དགོངས་པ་བཞེས་དགོས་གལ་ཆེན་པོ་ཞེ་པོ་རེད་ཤག་ད་རིང་ང་རང་ཚོ་སྐུ་ལུས་མེ་མཆོད་སྐོར་ལ་དྲི་བ་སླེབས་པ་དེ་ངས་རང་བཙན་འཐབ་རྩོད་ཐོག་ཞུ་དགོས་ག་རེ་ཞུ་ན། ང་ཚོས་ཀྱི་སྐུ་ལུས་མེ་མཆོད་ཀྱི་འབོད་སྒྲ་ནང་ལོགས་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་དགོས་པའི་སྐོར་ལ་འབོད་སྒྲ་ཡོད་རེད། འདི་མི་གཅིག་གིས་མ་བྱས་པའི་གསུང་ཡོང་གི་རེད། བོད་ནང་ལོགས་ལ་ཆོས་དད་རང་དབང་སྐོར་ལ་ཡོད་རེད་ལབ་མཁན་ཡོད་རེད། ཞིབ་འཇུག་ག་ཞུ་བར་བོད་ཕྱི་ནང་གཉིས་མཉམ་དུ་འཛོམས་དགོས་པའི་སྐོར་ལ་སྐད་ཆ་བཤད་མཁན་ཡོད་རེད། དེའི་བདག་པོ་ལབ་ཀྱི་ཡོད་རེད་དེ་ཡིན་པ་ནས་བོད་རང་བཙན་གྱི་འབོད་སྒྲ་དེ་ད་ལྟ་བར་དུ་ང་རང་ཚོ་བཙན་བྱོལ་ནང་ལོགས་བདག་པོ་རྒྱབ་ཐུབ་ཡོད་མ་རེད། གང་ལྟར་བདག་པོ་རྒྱབ་ཐུབ་མཁན་གྱི་གང་ཟག་ཚོགས་པ་རེ་ཟུང་ཧ་ལམ་རྐང་ཆག་ལག་ཆག་གི་གནས་བབ་ལ་ལྷག་བསྡད་ཡོད་ཆགས་བསྡད་ཡོད་རེད། དུས་ཚོད་གཅིག་ལ་བོད་གཞོན་ནུ་ལྷན་ཚོགས་ལབ་ན་ག་འདྲས་ཅིག་རེད། ད་ལྟ་སྐབས་སུ་བོད་གཞོན་ནུ་ལྷན་ཚོགས་ག་འདྲས་རེད། སུས་བཟོས་པ་རེད། རྒྱ་ནག་གཞུང་ལ་གཅིག་པུར་མཛུབ་གུ་བཙུགས་ན་འགྲིག་གི་རེད་པས། ཡང་ན་དེ་ལ་ཡང་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ཡན་ལག་བཙུགས་ན་འགྲིག་གི་རེད་པས། བོད་པའི་སྤྱི་ཚོགས་ལ་ཡང་མཛུབ་གུ་བཙུགས་པའི་ཐོག་ནས་དེ་ལ་འགན་འཁྱེར་ཅིག་ལབ་དགོས་རེད། བྱས་ཙང་མཁྱེན་དགོས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ངས་ཞུ་དགོས་རྒྱུ་མཚན་དེ། ང་ཚོའི་གི་བོད་ནང་ལོགས་སྐུ་ལུས་མེ་མཆོད་ཕུལ་ནས་ཡིན་ནའི་རེད། རྣམ་པ་འདྲ་མིན་ཐོག་ནས་ང་ཚོ་ཆེད་དུ་བོད་ཕྱི་ནང་གཉིས་ཆེད་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་ང་ཚོ་བོད་མི་མང་ཚང་མ་ཆེད་དུ་བློས་བཏང་བྱས་པ་དེ་ནི་དུས་རྟག་ཏུ་བདག་པོ་རྒྱག་དགོས་གལ་ཆེན་པོ་འདུག་ལ། འདི་མཉམ་པོ་ང་མཐའ་མ་ཞུ་ཡས་གཅིག་ལ། ང་ཚོ་གསལ་པོ་གཅིག་བཟོས་དགོས་གཅིག་ག་རེ་མཐོང་གི་ཞུ་བ་ཡིན་ན། སོ་སོའི་ངོས་ནས་དཔྱད་ཞིབ་བྱེད་ཡས་བཀའ་མོལ་གང་ཡང་མ་རེད་དེ། ཁ་གསལ་ཐོག་ནས་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་གསུངས་ཡོད་རེད། ང་ཚོ་རང་བཙན་འཐབ་རྩོད་ཐོག་ལ་གཅིག་སྒྲིལ་བྱེད་ལབ་དུས་འདི་ནང་ལོགས་ལ་མི་མང་གིས་འོས་འདེམས་བྱུང་བཞག་པའི་གི་བོད་གཞུང་ལ་ཡང་ཁོ་རང་ཚོས་རེ་བ་གནང་ཡོད། ཁོ་རང་གིས་འདི་རྒྱུ་མཚན་ག་རེ་རེད། ཁ་གསལ་པོ་ཞེ་པོ་རེད་བསམ་གྱི་འདུག་ད་ལྟའི་གི་རྒྱ་ནག་གཞུང་གི་སྲིད་བྱུས། རྒྱལ་སྤྱིའི་གི་ཆབ་སྲིད་ཀྱི་གནས་བབ་ཆ་ཚང་གཅིག་ལ་ཡང་དཔྱད་ཞིབ་བྱེད་པའི་སྐབས་སུ་ད་ད་དུང་ཡིན་ནའི་རེད། ང་རང་ཚོའི་གི་དུས་ཚོད་གཅིག་ལ་2008་ལ་སྐད་ཆ་བཤད་ཡོང་དུས་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་ཡོང་འབབ་ཀྱི་བསམ་འཆར་གྱི་བྱས་བྱས་དེ་འདྲས་ཤིག་བཀའ་མོལ་གནང་ཡོང་གི་རེད། དེ་འདྲས་ཤིག་ང་ཚོས་ཡིག་ཆ་ཅིག་ཕུལ་བ་རེད། ད་ཡིག་ཆ་འདི་གི་གནས་བབ་ག་རེ་ཆགས་བསྡད་ཀྱི་རེད། ཡིག་ཆ་དེ་ད་ག་རང་2008་ནང་ང་ཚོ་ཕུལ་བ་ནང་བཞིན་ད་ལྟ་ཕུལ་བ་ཡིན་ན་ལག་ད་ཡ་ཡོད་རེད་པས། དེ་ལ་ཡང་གསལ་བཤད་བྱེད་ས་ཡོད་རེད་པས། དེ་ལ་བཟོ་བཅོས་བཏང་དགོས་མ་རེད་པས། ཡང་ན་ད་ལྟ་སྐབས་སུ་བབས་པའི་གི་དབུ་མའི་ལམ་གྱི་གནས་བབ་ཐོག་ནས་སྐད་ཆ་བཤད་ཡོང་དུས་ག་རེ་ཆགས་བསྡད་ཡོད་རེད། ཁ་ཡོད་ལག་ཡོད་ཐོག་ནས་དགོངས་པ་བཞེས་པ་ཡིན་ན། དབུ་མའི་ལམ་ལ་ཡང་ད་ཤ་སྐྱོན་ཡོད་ན་ཡོད་གསུངས་པ་ཡིན་ནི་རེད། འགྲིག་གི་ཡོད་རེད། དབུ་མའི་ལམ་ལ་ལྷག་མི་འདུག་གསུངས་པ་ཡིན་ནི་འགྲིག་གི་འདུག་ཡིན་པ་ཡིན་ནའི་ཁ་ཡོད་ལག་ཡོད་ཐོག་ནས་དབུ་མའི་ལམ་གྱི་ཆེད་དུ། བོད་རང་སྲིད་རང་སྐྱོང་གི་ག་རེ་ཞུ་བ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་རག་ཐབས་ཀྱི་ཐབས་ལམ་དེ་ཡང་བབས་ཡོང་དུས་གྲོས་མོལ་བྱས་དེར་བབས་ཡོང་དུས་ད་ལྟ་སྐབས་སུ་བབས་པའི་དཔལ་ལྡན་སྲིད་སྐྱོང་མཆོག་གིས་སྐུ་ལུས་མེ་མཆོད་མ་ཕུལ་སྔོན་ལ་ཡང་ག་རེ་གསུངས་ཡོད་རེད། རྣམ་པ་ཚོས་ནི་གསལ་པོ་ཞིག་མཁྱེན་ཡོད་རེད་བསམ་གྱི་འདུག་གསལ་པོ་གསལ་བསྒྲགས་ཤིག་ལ་གསུངས་ཡོད་རེད། འབྲེལ་བ་བྱེད་ས་མེད་པ་ཡིན་ན། ང་ག་པར་སྐད་རྒྱག་ག་འགྲོ་དགོས་རེད། རྒྱ་ནག་གཞུང་གིས་ཡ་མ་བྱས་པ་ཡིན་ན། ང་ག་པར་སྐད་རྒྱག་ག་འགྲོ་དགོས་རེད་གསུངས་ཡོད་རེད། འདི། ཁ་ཡོད་ལག་ཡོད་ཐོག་ནས། ལོ་ཁ་ཤས་སྔོན་ལ་རྒྱ་ནག་གཞུང་ལ་འབྲེལ་བ་བྱེད་ཡ་ཆེད་དུ་གང་ཐུབ་ཐུབ་བྱེད་ཀྱི་ཡིན། ཐབས་ལམ་ཡོད་རེད། ཐབས་ལམ་འདུག་འབྲེལ་བ་བྱེད་ས་ཡོད་རེད་གསུང་མཁན་གཅིག་གིས་མཇུག་སྡོམ་འདི་ཆགས་བསྡད་ཀྱི་ཡོད་རེད་ད། འདི་དང་འབྲེལ་བའི་ཐོག་ནས་ང་ཚོའི་གི་རྒྱལ་གཅེས་དཔའ་བོ་མང་པོ་ངོས་ནས་བཀའ་མོལ་གསུངས་ཡོད་རེད། ད་ལྟ་ང་ཚོ་ཀོ་སི་ཕ་བའི་བཀའ་མོལ་གནང་ཡ་འདི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་སྐོར་ལ་གསུང་གི་ཡོད་རེད། འདི་ནང་བཞིན་བདུན་ཕྲག་གཅིག་སྔོན་ལ། ང་རང་ཚོ་རྒྱལ་གཅེས་དཔའ་བོ་རྒན་ལྷག་བསམ་ཚེ་རིང་ལགས་ཀྱི་ཐོག་ནས་ཡིན་པ་ཡིན་ནའི་རེད། ཞལ་ཞིབ་ཞིབ་པོ་བཏང་ཚར་ཟིན་རེད། འདི་གི་ཁོ་རང་ངོས་ནས་ག་རེ་གསུངས་ཡོད་རེད། ང་ཚོ་རང་བཙན་འཐབ་རྩོད་སྐོར་ལ་ག་རེ་གསུངས་ཡོད་རེད། དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་ག་རེ་གསུངས་ཡོད་རེད། འདི་གི་གྲུབ་འབྲས་ཐོག་ལ་ག་རེ་གསུངས་ཡོད་རེད། ད་ལྟ་ང་ཚོ་མིག་མདུན་མཐོང་ཡ་ཡོད་རེད་བསམ་གྱི་འདུག་ཁོ་རང་གིས་བཀའ་མོལ་གནང་ཡོད་རེད། འདི་གི་གྲུབ་འབྲས་འདི་ང་ཚོའི་ལག་ཏུ་མེད་པའི་ཐོག་ནས། ང་ཚོ་བཙན་བྱོལ་བོད་གཞུང་གི་ཆབ་སྲིད་དབུ་ཁྲིད་ཀྱི་ཞལ་ནས་ཁ་གསལ་པོ་ཞེ་པོ་ཆགས་ཡོད་རེད་བསམ་གྱི་འདུག་སྐད་རྒྱག་ན་ག་པར་རྒྱག་ག་འགྲོ་དགོས་རེད། འབྲེལ་བ་བྱེད་ན་ག་པར་བྱེད་ག་འགྲོ་དགོས་རེད། རྒྱ་ནག་གཞུང་དོན་ལ་ག་འདྲས་འབྲེལ་བ་བྱེད་དགོས་ལབ་ཡ་དེ། ཁ་ཡོད་ལག་ཡོད་ཀྱི་གྲོས་མོལ་གྱི་སྲིད་བྱུས་ཤིག་ཆགས་བསྡད་ཡོད་རེད། བྱས་ཙང་ད་ང་རང་ཚོའི་གི་བོད་ནང་ལོགས་བཞུགས་མཁན་གྱི་རྒྱལ་གཅེས་དཔའ་བོ་ཚོ་གི་བློས་བཏང་གནང་ཡ་ཐོག་ལ་བཀའ་མོལ་གནང་ཡོང་དུས་ད་བསམ་བློ་བཏང་ཡ་དུས་ཚོད་སླེབས་མ་རེད་པས། རྒྱ་ནག་གཞུང་ལ་བསམ་བློ་བཏང་ཡོང་དུས་བསམ་བློ་རྙིང་བ་བཏང་ཡ་དུས་ཚོད་མ་རེད་པས། བྱས་ཙང་འདིའི་ཐོག་ལ་དགོངས་པ་བཞེས་རོགས་གནང་ཞུ། ཏན་ཏན་དྲི་བ་དྲིས་ལན་གླེང་རེད་བསམ་གྱི་འདུག་འདིའི་སྐབས་སུ་དེ་ལྷག་ཞུ་ཞུ་བ་བྱེད། སྐུ་ངོ་ལ་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། ད་ལྟ་རྣམ་པ་ཚོ་ལ་གསལ་བཤད་བྱ་ཡ་གཅིག་དེ། གཏམ་བཤད་གནང་མཁན་གསུམ་གྱིས་གཏམ་བཤད་གནང་ཚར་བའི་རྗེས་ལ་མང་ཚོགས་ལ་དྲི་བ་གཉིས་གསུམ་ཞིག་ལེན་གྱི་ཡིན། དེ་འདི་སོང་ཡང་གཏམ་བཤད་གནང་པའི་སྐབས་སུ་རྣམ་པ་སོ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 ས་དོ་སྣང་བྱས་ཡང་དེ་ལ་དྲི་བ་དེ་འདྲ་བཏང་ཡོད་ཡིན་པས་ན་དེ་འདྲ་ཕུལ་གྱི་ཡིན་ཞུ་ཡ་གཅིག་ཡིན། ད་ལྟ་གཏམ་བཤད་གནང་མཁན་གཉིས་པ་དེ་བོད་མི་མང་སྤྱི་འཐུས་ལས་ཐོག་དབང་འདུས་རྡོ་རྗེ་ལགས་ཆགས་བསྡད་ཡོད། ད་ལྟ་དེ་ཡིན། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་རྩ་ཆེ་བའི་གི་ཁ་ཆེམས་འདིའི་ནང་ལོགས་ལ། བོད་ནང་ལོགས་ལ་ཡོད་བསྡད་མཁན་གྱི་བོད་མི་རྣམ་པ་ཚོ་ལ་གང་ཡང་ལབ་ཡ་མེད། བོད་ནང་ལོགས་ཡོད་བསྡད་མཁན་དེ་ཚོའི་གི་སོ་སོ་སོའི་གི་སྐད་ཡིག་རེད། སོ་སོའི་གི་ནས་ཆོས་རིག་གཞུང་རེད། དེ་ཚོ་ཆ་ཚང་ཅིག་མི་ཉམས་གོང་འཕེལ་ཉམས་པ་སླར་གསོ་བྱེད་ཀྱི་ཡོད་རེད། ཧ་ལས་པ་རེད། དེ་ཚོ་གང་ཡང་ཞུ་ཡ་མེད། ད་བཙན་བྱོལ་ནང་ལོགས་ལ་ཡོད་བསྡད་མཁན་གྱི་མི་མང་རྣམ་པ་ཚོ་ལ་ག་རེ་ཞུ་ཡོད་ལབ་ཡིན་པ་ན། རྒྱ་ནག་དམར་པོའི་གཞུང་གིས་ཆོལ་ཁ་དབྱེ་མེད་པའི་ཐོག་ནས་གང་ལྟར་གདུག་རྩུབ་བྱས་ཡོད་རེད་ད། བོད་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་ཡོད་མ་རེད་ད། སྨྲ་བརྗོད་རང་དབང་ཡོད་མ་རེད་ད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཅིག་གི་བཤམས་ཡག་གི་ཡོད་ལ་ཐོབ་ཐང་ཡོད་མ་རེད། དེ་ཚོ་ཆ་ཚང་ཅིག་མེད་པ་ཆགས་ཡག་རྒྱུ་མཚན་གཙོ་བོ་འདི་བོད་རང་བཙན་མེད་པའི་རྒྱུ་མཚན་དེ་ལ་བརྟེན་ནས་ཡོད་ལ་ཆགས་ཀྱི་ཡོད་རེད་ད། འདི་ཅིག་གསུངས་ཡོད་རེད། དེ་ཡིན་དུས་སུ་བ་ལ་སྐུ་ངོ་ལགས་ཀྱིས་ཞུ་ཡ་འདི་ང་ཚོའི་ངོས་ནས་དོན་དམ་པའི་གི་ཡོད་ར་གཅིག་གཅིག་གི་ལམ་ཡོད་ར་ང་ཚོ་ག་ཚད་ཅིག་ང་ཚོ་འགྲོ་ཐུབ་ཀྱི་རེད་པས། ད་ནང་བཞིན་གཅིག་གི་ད་གོང་དུ་ཞུས་ནང་བཞིན་གྱི་བོད་རང་བཙན་འཐབ་རྩོད་འདི་གཅིག་གི་དོན་དང་ལྡན་པ་གཅིག་དང་རྒྱལ་སྤྱིའི་སྒང་ལ་ནུས་པ་ཚད་མཐོ་རུ་བཏང་ཡ་རེད། ད་ནང་བཞིན་གཅིག་གི་ནུས་པ་ཆེ་རུ་བཏང་ཡ་ལ་ང་ཚོ་གི་ཐབས་ལམ་ག་འདྲ་ཞུས་ནས་འདིའི་སྒང་ལ་ཡོད་ར་ཨ་ནི་བཀའ་མོལ་དོན་ཞིག་གསུང་ཞུ་ན་འདོད་ཅིག་ཞུ་ཡ་ཐུགས་རྗེ་ཆེ། ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་ཆོས་བརྒྱུད་ཆེན་པོ་བཞི། གཡུང་དྲུང་བོན་དང་བཅས་པ་ལྔ་ཡི་བླ་ཆེན་རྣམ་པ་ཡོངས་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ད་དེ་རིང་འདིར་བགྲོ་གླེང་འདི་ལ་མཉམ་ཞུགས་གནང་མཁན་གྱི་རྣམ་པ་གཉིས་རེད། དེ་ནང་བཞིན་གྱི་གོ་སྒྲིག་གནང་མཁན། དེ་ནས་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་ཚོགས་པ་གི་ཚོགས་མི་ཚོ། མི་མང་རྣམ་པ། དམིགས་བསལ་གྱི་དེ་ལ་གསར་འགོད་པ་རྣམ་པ་ཚོ་ཁ་ཤས་ཅིག་ཕེབས་ཤག་དེ་ཚང་མ་ལོག་ལ་འཚམས་འདྲི་དང་སྦྲགས་བྱས་ཏེ། དེ་རིང་གཙོ་བོ་དེ་དང་པོ་ག་རེ་ཞུ་སྙིང་བྲོ་སོང་ལབ་པ་དེ་བྱས་ན། དེ་དེ་རིང་གི་ང་ཚོ་གོ་སྒྲིག་གནང་མཁན་རྡ་ས་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་དེ་རིང་གི་བགྲོ་གླེང་གི་འདི་ཐོག་ཅིག་ལས་འགུལ་ལབ་ན་འདྲ། ལས་གཞི་བརྩམས་པ་དེ་ཧ་ཅང་གི་ཡག་པོ་བྱས་གནང་ཤག་འདི་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། གང་ཡིན་ཟེར་ན། ད་ཅི་གོང་དུ་ང་ཚོ་རྡ་ས་ས་གནས་གཞོན་ནུ་ཚོགས་གཙོ་གིས་གསུངས་པ་ནང་བཞིན་རེད། ང་ཚོ་ད་ལྟ་དུས་ཚོད་འདི་ལ་འཐབ་རྩོད་དང་འབྲེལ་བའི་གི་ཐོག་ནས་ལས་འགུལ་གང་མང་མང་སྤེལ་དགོས་འདུག་ལས་འགུལ་སྤེལ་མཁན་གྱིས་སྤེལ་དགོས་འདུག་འདི་ནང་བཞིན་གྱི་འདི་ལ་མཉམ་ཞུགས་གནང་མཁན། རྒྱབ་སྐྱོར་གནང་མཁན་མི་མང་ཏན་ཏན་དགོས་འདུག་གལ་སྲིད་མི་མང་མེད་པ་འདྲ་ཞིག་ན། ང་ཚོའི་ངོས་ནས་འགན་འཁྱེར་མཁན་ཚོས་ཀྱི་ལས་འགུལ་ག་ཚོད་ཞིག་སྤེལ་བ་འདྲ་ཞིག་ན། ཏོག་ཙམ་ལྟད་མོ་ལྟ་ཡ་འདྲ་ཞིག་ཆགས་འགྲོ་འདུག་འདི་སོང་ཙང་ད་དེ་རིང་བརྒྱུད་ལམ་འདི་བརྒྱུད་བྱས། ང་རང་ཚོ་བོད་པ་ས་གནས་ཚང་མ་ལ་ཡོད་མཁན་ཚང་མའི་གི་ངོས་ནས་ང་ཚོ་ལས་འགུལ་ཆེ་ཆུང་ག་འདྲས་ཞིག་ཡིན་པ་ཡིན་ན། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་ཚོགས་པ་སུ་འདྲ་ཞིག་གིས་སྤེལ་གྱི་ཡོད་ན། འདི་ལ་ངེས་པར་དུ་རྒྱབ་སྐྱོར་རེད། མཉམ་ཞུགས་གནང་དགོས་རེད། གང་ཡིན་ཟེར་ན་འདི་སོ་སོའི་གི་ལས་འགན་རེད་མ་གཏོགས་པའི་ཕྱི་ལོགས་མི་གིས་ ང་རང་ཚོ་ལས་ཀ་རྩ་བ་ཉིད་བྱེད་ཀྱི་ཡོད་མ་རེད་ཟེར་ནས་ཞུ་ཡ་ཡིན། དེ་ནས་འདི་དང་མཉམ་དུ་གཞོན་ནུ་ཚོགས་པ་རང་དང་འབྲེལ་བའི་གི་ཐོག་ནས་ད་དེ་རིང་གོ་སྐབས་འདི་ཟིན་པའི་གི་ཐོག་ནས་ཞུ་ཡ་ཅིག་ག་རེ་བྱུང་སོང་ལབ་པ་འདྲ་བྱས་ན། རྩ་བའི་གཞོན་ནུ་ཚོགས་པ་འདྲ་བོ་བྱས་ན། ཚོགས་པ་འདི་ཕྱག་བསྟར་ནས་བཟུང་བྱས་ད་བར་དུ་ང་རང་ཚོ་རང་བཙན་གཙང་མ་གི་ལངས་ཕྱོགས་སྒང་ལ་ཕེབས་མཁན་ཡིན་པ་ཅིག་ལ། དམིགས་བསལ་གྱིས་སོ་སོ་རང་ཉིད་འདྲ་བོ་ཅིག་ན་སྔོན་མ་མཐོ་སློབ་ལ་འགྲོ་བའི་སྐབས་སུ་ལས་འགུལ་ཁ་ཤས་ཅིག་ནང་ལོགས་སྐད་འབོད་རྒྱག་ཡ་འདྲ་བོ་འགྲོ་མྱོང་ཡོད། དེ་དུས་ཡང་ལས་འགུལ་འགོ་ཁྲིད་མཁན་རྩོམ་མཁན་གཞོན་ནུ་ཚོགས་པ་ཆགས་བསྡད་ཡོད། དེ་སོང་ཙང་ང་ཚོ་གཞོན་སྐྱེས་ཚོ་ལ་དམིགས་བསལ་གྱིས་ང་རང་ཚོ་ག་དུས་ན་ཡང་མ་འོངས་པ་བོད་ཀྱི་སོན་རྩ་གཞོན་ནུ་གཞོན་སྐྱེས་རེད་ཟེར་ནས་ལབ་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་གཞོན་སྐྱེས་ཚོ་ལ་དངོས་གནས་ཀྱི་རྒྱལ་ཞེན་དང་ང་རང་ཚོ་བོད་ཀྱི་འཐབ་རྩོད་དང་འབྲེལ་བའི་གི་ཐོག་ནས་ལས་འགུལ་འགོ་ཁྲིད་མཁན་དེ་ངས་ང་རང་གི་ཉམས་མྱོང་དང་ཚོར་བ་དེ་གཞོན་ནུ་ཚོགས་པ་ཆགས་འགྲོ་གི་འདུག་དེ་སོང་ཙང་དེ་རིང་དུས་ཚོད་འདི་གོ་སྐབས་འདི་ཟིན་པའི་གི་ཐོག་ནས་རྣམ་པ་ཚོ་ལ་བཀའ་དྲིན་ཆེ་དང་མ་འོངས་པ་མུ་མཐུད་ནས་བོད་ཀྱི་བདེན་མཐའ་མ་གསལ་ཅིག་གི་བར་དུ་གཞོན་ནུ་ཚོགས་པ་གིས་སྔོན་མ་ནང་བཞིན་ད་ལྟ་ནང་བཞིན་མུ་མཐུད་ནས་ལས་འགུལ་སྤེལ་རོགས་བྱེད་ཟེར་ནས་ཞུ་ཡ་ཡིན། དེ་ནས་ད་ལྟ་སྐབས་སུ་བབས་པའི་ང་ཚོའི་གི་དེ་རིང་བགྲོ་གླེང་གི་བརྗོད་གཞི། རྒྱལ་གཅེས་དཔའ་བོ་ང་ཚོ་བློ་དགའ་རང་བཙན་ལགས་ལ་རྗེས་དྲན་རེད། འདི་ནང་བཞིན་གྱི་བོད་དོན་འཐབ་རྩོད་ཀྱི་མ་འོངས་གླེང་སློང་ལབ་པ་རེད་ད། འདི་དང་འབྲེལ་བའི་གི་ཐོག་ནས་ད་ལྟ་སྐབས་སུ་བབས་པའི་དྲི་བ་འདི་ཐོག་ལ་ངས་ང་རང་གི་བསམ་ཚུལ་ལ་གཙོ་བོ་འདི་ང་ཚོ་འདི་ག་རེ་ལབ་དགོས། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱིས་བོད་ནང་ལོགས་ང་རང་ཚོ་ཡོད་པའི་དཔའ་བོ་དཔའ་མོ་ཚོ་ལ་ཞུ་ཡ་གལ་མེད་ལབ་གསུང་ཡ་དེ་དངོས་གནས་རེད། གང་ཡིན་ཟེར་ན་ཁོ་རང་ཚོ་དགྲ་བོ་རྒྱ་དམར་གྱི་གདུག་རྩུབ་འོག་ལ་ད་ལྟ་བར་དུ་ཕྱི་ལོ་1949་ནས་བཟུང་བྱས་ད་བར་དུ་སོ་སོའི་གི་སྲོག་དེ་འབེན་ལ་བཙུགས་བྱས་གདོང་ལེན་བྱས་ནས་ཕེབས་བསྡད་ཡོད་རེད། དཔའ་བོ་ས་ཡ་1་ལྷག་ཞིག་གིས་སོ་སོའི་གི་མི་ལུས་རིན་པོ་ཆེ་བློས་བཏང་གནང་ཚར་རེད། ད་ལྟ་ཡིན་པ་ཡིན་ན་ཡང་སོ་སོའི་གི་ཆོས་རིག་གཞུང་སྐད་དང་ཡི་གེ་ཉར་ཚགས། ང་ཚོ་གི་ཁོར་ཡུག་སྲུང་སྐྱོབ་བྱེད་ཀྱི་ཆེད་དུ་བཙོན་ཁང་ནང་ལོགས་ལ་ད་ལྟ་ཡིན་ན་སྡུག་པོ་མྱངས་དང་མྱངས་བཞིན་པ་རེད། ཡིན་པ་ཡིན་ན་བཙན་བྱོལ་ལུང་པ་ལ་ང་རང་ཚོ་བཙན་བྱོལ་ལུང་པ་ལ་སོ་སོ་འདྲ་བོ་བྱས་ན་དེ་རང་སྐྱེས་ཆོས་ཡིན། སྦིར་གཞིས་ཆགས་ལ་སྐྱེས་ཆོས་འཚར་ཆོས་བྱས། ད་ལས་འགུལ་ག་ལ་གང་འཚམ་ཅིག་ནང་ལོགས་མཐོ་སློབ་སློབ་གྲྭ་ནས་བཟུང་བྱས་ད་ལྟ་བར་དུ་ལས་འགུལ་མང་པོ་ཅིག་ནང་ལོགས་མཉམ་ཞུགས་བྱས་མྱོང་ཡོད། ཡིན་པ་ཡིན་ན་ད་ལྟ་སྐབས་སུ་བབས་པའི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱིས་ང་ཚོ་བཙན་བྱོལ་ལ་ཡོད་པའི་བོད་མི་ཚོ་ལ་རེ་བ་རྒྱག་ཡ་འདི་ང་ཚོ་གཅིག་སྒྲིལ་བྱ་དགོས་འདུག་ལབ་ཡ་འདི་རེད། གཅིག་སྒྲིལ་བྱས་བྱས་ང་རང་ཚོ་འཐབ་རྩོད་ཀྱི་ཆེད་དུ་ལས་འགུལ་གང་མང་མང་སྤེལ། ང་ཚོ་བོད་ནང་ལོགས་ལ་རང་དབང་ཡོད་མ་རེད། རང་དབང་སླར་གསོ་བྱེད་ཀྱི་ཆེད་དུ་ང་ཚོ་དགོས་ཡ་འདི་ག་རེ་ན་རང་བཙན་དགོས་ཟེར་ནས་ཁོང་གིས་ཞལ་ཆེམས་ནང་ལོགས་ལ་དཔེ་ཁ་གསལ་པོ་གསུངས་ཡོད་རེད། འདི་སོང་ཙང་ང་ཚོའི་གི་བཙན་བྱོལ་ནང་ལོགས་ལ་དངོས་གནས་ཀྱི་སོ་སོ་ཙམ་མ་ཡིན་པ་བོད་ནང་ལོགས་ལ་ང་རང་ཚོ་བོད་པ་ཚོ་ང་ཚོ་གི་ཆོས་རིག་གཞུང་སྐད་དང་ཡི་གེ་དངོས་གནས་ཀྱི་སྲུང་སྐྱོབ་བྱེད་དགོས་བསམ་གྱི་ཡོད་པ་འདྲ་བྱས་ན་ང་ཚོ་དགོས་ཡ་འདི་ག་རེ་རེད་ན་ང་ཚོ་དམིགས་བསལ་གྱི་ང་ཚོ་བསམ་བློ་ཞུ་ཞུ་བཏང་དགོས་ཡ་གལ་ཡོད་མ་རེད། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱི་སྐར་མ་6་གི་ཞལ་ཆེམས་ནང་ལོགས་ལ་ཁ་ཧ་ལས་པ་གསལ་བོ། མགོ་ནས་མཇུག་བར་དུ་བསམ་བློ་ཡག་པོ་ཅིག་བཏང་དང་དེ་འདྲའི་གི་སྐད་ཆ་ང་ཚོ་སེམས་ལ་དངོས་གནས་ཉར་དགོས་ཡ་དེ་འདྲ་རེད། བླ་མ་གིས་ཆོས་ཅིག་གསུང་གི་ལ་འདི་ནང་བཞིན་ང་ཚོ་འཐབ་རྩོད་པ་ཆེད་དུ་ཁོང་གིས་བཀའ་མོལ་གསུང་རྒྱུ་དེ་བོད་ནང་ལོགས་ལ་བཙན་དབང་བཏང་གི་ཡོད་པ། ང་ཚོ་མི་རིགས་འདི་རྩ་མེད་བཏང་གི་ཡོད་པ། རང་དབང་མེད་པ། རང་དབང་འདི་སླར་གསོ་བྱེད་ཆེད་དུ་རང་བཙན་ལེན་དགོས་ཡོད་པ། དམིགས་བསལ་གྱི་རང་དབང་ལེན་ཆེད་དུ་འགན་འཁྲི་དེ་སུ་ལ་ཡོད་རེད་ན་བཙན་བྱོལ་ལ་ཡོད་པའི་ང་ཚོ་ལ་ཡོད་དེ་རེད། རང་དབང་ལུང་པ་ལ་ཡོད་རེད། ང་ཚོ་ལ་ཚང་མ་ཡོད་རེད། འདི་སོང་ཙང་ང་ཚོ་ཚང་མ་ག་རེ་དགོས་ལ་གཅིག་སྒྲིལ་དགོས་རེད། འདི་སོང་ཙང་ད་ངས་ཞུ་བ་ག་རེ་ཡོད་ལབ་པ་རེད་ན་གཅིག་སྒྲིལ་འདི་ངས་བསམ་ན་ད་ལན་ང་ཚོ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ཁོང་རང་གིས་སོ་སོ་གི་མི་ལུས་རིན་པོ་ཆེ་འདི་བློས་བཏང་གནང་ཚར་བའི་གི་རྗེས་ལ། སྔོན་མ་དང་མ་འདྲ་བར་ལས་འགུལ་ཆེ་ཆུང་མང་པོ་ཅིག་ལ་ས་གནས་ཚང་མ་ནང་ལོགས་ལ་ང་ཚོའི་ཆོལ་ཁ་གསུམ་ཆ་སོ་སོའི་གི་བསམ་ཚུལ་ག་འདྲ་ཡོད་མེད་ལ་མ་ལྟོས་པའི་གི་ལྟ་བ་ལམ་ཕྱོགས་ག་རེ་ཡོད་མེད་ལ་མ་ལྟོས་པའི་གི་ད་ལྟའི་ཆ་ལ་ཨ་རི་ནིའུ་ཡོག་ནས་བཟུང་བྱས་ཁེ་ན་ཌ་རེད། ཡུ་རོབ་རེད། ཨོ་སི་ཀྲེ་ལི་ཡ་རེད། རྒྱ་གར་ས་གནས་ཚང་མ་ལོགས་ལ་ལས་འགུལ་སྤེལ་བ་མ་ཟད་པའི་ལས་འགུལ་ནང་ལོགས་ལ་མཉམ་ཞུགས་གནང་མཁན་ཧ་ཅང་གི་ཡག་པོ་འདུག་མང་པོ་འདུག་ཚང་མ་ལ་ངས་བསམ་ན་ད་ལན་གྱི་ང་ཚོ་རྒྱལ་གཅེས་དཔའ་བོ་ཁོང་རང་གི་ཞལ་ཆེམས་འདི་དཔེ་མ་སྲིད་པ་ཁ་གསལ་བོ་ཚང་མ་གི་སེམས་པ་ལ་ཟུག་བསྡད་ཤག་དེ་རིང་ག་ཅིག་ང་ཚོ་དངོས་གནས་ཀྱི་ཕངས་པོ་ཧ་ཅང་གི་ཕངས་པོ་རེད། ང་ཚོ་ལ་མི་གཅིག་ཡིན་ན་ཡང་ང་ཚོ་ལ་དངོས་གནས་ཀྱི་དཔེ་རིན་ཐང་ཆེན་པོ་རེད། ང་ཚོ་ལ་མི་འབོར་བ་ར་གང་མ་གཏོགས་ཡོད་མ་རེད། ཡིན་པ་ཡིན་ནའང་ཁོང་རང་གི་བློས་བཏང་འདི་གིས་གལ་སྲིད་ང་ཚོ་བཙན་བྱོལ་ལ་ཡོད་པའི་བོད་པ་ཚང་མ་ཁོང་ནང་བཞིན་གྱི་ཆགས་ཐུབ་ཡ་ཡོད་ན། ང་ཚོ་དངོས་གནས་ཀྱི་གྱོང་རག་ཡོད་མ་རེད། འདི་དང་མཉམ་དུ་ཁོང་རང་གིས་བློས་བཏང་གནང་བའི་སྐབས་སུ་བློས་བཏང་གནང་ས་དེ་ཡིན་ན་དངོས་གནས་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་ལ་གནང་ཡོད་རེད། འདི་ཚོ་ང་ཚོ་ག་རེ་བྱེད་དགོས་རེད། གོ་སྐབས་འདྲ་བོ་ཅིག་རེད། གོ་སྐབས་དམ་འཛིན་བྱས་བྱས་ད་ལྟའི་གི་ཆ་ལ་ དང་པོ་ནིའུ་ཡོག་ལ་ཕར་བོད་མི་ཚོ་གིས་ཕར་ཊའིམ་སི་ཀོར་ལ་ལས་འགུལ་ག་འདྲས་ཆེན་པོ་སྤེལ་ཤག་ཧ་ཅང་གི་ལས་འགུལ་ད་ལྟ་བར་དུ་ཕལ་ཆེར་ཨ་རི་རྒྱལ་ཁབ་ནང་ལོགས་ལ་ལས་འགུལ་འདི་འདྲ་སྤེལ་མྱོང་ཡོད་ས་མ་རེད། ད་ཨ་རི་ཡིན་པ་ཡིན་ན་འདྲ་འདུག་ད་རྒྱ་ནག་གི་གཞུང་ཚབ་ཚང་མ་གི་ཕྱི་ལོགས་ལ་ལས་འགུལ་རབ་དང་རིམ་པ་སྤེལ་དང་སྤེལ་བཞིན་པ་རེད་ཤག་འདི་ང་རང་འདྲ་བོ་བྱས་ན་ཚོར་བ་ཆེན་པོ་ག་རེ་ཡོད་ལབ་པ་རེད་ཅེ་ན། ད་ལན་ཁོང་རང་གི་བློས་གཏོང་འདི་གིས་ང་ཚོ་མི་མང་ཚང་མ་ལ་ཅིག་སེམས་ཤུགས་འཕར་མ་འདྲ་བོ་ཞིག་སྐྱེས་བསྡད་བྱས། ཁ་སང་ང་ཚོ་སྦིར་གཞིས་ཆགས་ལ་ང་ཚོ་མར་མེ་ཁྲོམ་སྐོར་ཅིག་འགྲོ་རེད། འདི་ནང་ལོགས་ལ་རྒན་གཞོན་བར་གསུམ་སླེབས་སོང་། རྒན་གོག་ལོ་80་སྒང་ལ། ལོ་ཆུང་ལོ་5་དེ་འདྲས་ལ། དེ་འདྲས་ཀྱི་མི་མང་པོ་སླེབས་ཤག་ལོ་ཆེན་པོ་དེ་ཚོ་ཡིན་ན་དེང་སང་ལས་འགུལ་ནང་ལོགས་ལ་མཉམ་ཞུགས་གནང་མཁན་དཔེ་མང་པོ་འདུག་དེ་འདྲས་སོང་ཙང་ང་ཚོས་མ་འོངས་པ་རང་བཙན་སླར་གསོ་བྱེད་ཀྱི་ཆེད་དུ་རྒྱལ་སྤྱི་གི་སྡིངས་ཆའི་གི་ཐོག་ལ་ལས་འགུལ་སྤེལ་ཕྱོགས་དང་འབྲེལ་བའི་གི་ཐོག་ནས་ཚིག་བསྡུས་བསྡུས་ཅིག་ཞུ་བ་འདྲ་བྱས་ན། གཙོ་བོ་དེ་ད་ཅི་ངས་གོང་དུ་ཞུ་བ་ནང་བཞིན་རེད། ང་ཚོ་དགོས་ཡ་དེ་ག་རེ་ན། ཐོག་མར་དེ་སོ་སོ་གི་ལངས་ཕྱོགས་དབྱེ་བ་མེད་པའི་གི་ཐོག་ནས། ཆོལ་ཁ་དབྱེ་བ་མེད་པའི་གི་ཐོག་ནས། ལྟ་གྲུབ་ག་རེ་ཡིན་པ་ཡིན་མིན་ལ་མ་ལྟོས་པའི་ང་ཚོ་རྒྱལ་ཁབ་ཀྱི་ཆེད་དུ། ང་ཚོ་མི་རིགས་ཀྱི་ཆེད་དུ་ང་ཚོ་ལ་གཅིག་སྒྲིལ་འདི་དགོས་འདུག་གཅིག་སྒྲིལ་ཡོད་ཚར་བའི་གི་རྗེས་ལ་ང་ཚོ་རེ་བ་ཆེན་པོ་ཡོད། འདི་བཞིན་ནི་ང་འདྲ་བོ་ཅིག་ལ་ད་ལྟ་རེ་བ་ཆེན་པོ་ཡོད། རེ་བ་ཆེན་པོ་སྐྱེས་བསྡད་ཤག་ད་རེ་བ་ཆེན་པོ་དེ་ཞག་47་9་རྗེས་ལ་ག་འདྲ་ཆགས་ཀྱི་ཡོད་མེད་ངས་ཏན་ཏན་ཚོད་དཔག་ཐིག་གི་མི་འདུག་དེ་ངས་ཚང་མར་རེ་བ་རེ་སྐུལ་འདི་ག་རང་ཞུ་གི་ཡོད། ང་ཚོ་མུ་མཐུད་ནས་བོད་ཀྱི་བདེན་མཐའ་མ་གསལ་ཅིག་གི་བར་དུ་ང་ཚོ་མུ་མཐུད་ནས་སེམས་ཤུགས་འདི་དགོས་འདུག་གཉིས་པ་འདི་རྒྱལ་སྤྱི་གི་སྡིངས་ཆའི་གི་ཐོག་ལ་ང་ཚོ་བཟོ་དགོས་པ་རེད། དཔེར་ན་དགྲ་བོ་རྒྱ་དམར་གྱིས་སྤྱི་ལོ་1949་ནས་བཟུང་བྱས་ད་བར་དུ་དྲག་པོའི་གི་སྲིད་བྱུས་ཀྱི་འོག་ལ་ང་ཚོ་བོད་མི་རིགས་འདི་རྩ་མེད་བཏང་ཡས་ཀྱི་ཆེད་དུ་དམར་གསོད་བཏང་ཡོད། དགོན་པ་རྩ་མེད་བཏང་ཡོད། ལས་གཞི་རབ་དང་རིམ་པ། དྲག་པོའི་གི་སྲིད་བྱུས་རབ་དང་རིམ་པ་སྤེལ་ཡོད་རེད་དེ། ཡིན་ནའི་ཁོང་ཚོའི་དོན་དག་དེ་འགྲུབ་ཡོད་མ་རེད། ད་ཁོང་ཚོའི་གི་དམིགས་ཡུལ། ཁོང་ཚོའི་གི་དགྲ་དེ་སུ་ཆགས་བསྡད་ཡོད་ལབ་ན། མ་འོངས་པ་ང་ཚོ་བོད་ཀྱི་སོན་རྩ། ལོ་4་བདག་པོ་ཁོང་ཚོ་གི་དགྲ་ཆགས་བསྡད་ཡོད་རེད། ལོ་5་བདག་པོ་ཁོང་ཚོ་གི་དགྲ་ཆགས་བསྡད་ཡོད་རེད། ཁོང་ཚོའི་གི་དེ་འདྲའི་མིག་ལྡིར་ས་དེ་ལོ་ཆུང་དེ་འདྲ་ཆགས་བསྡད་ཡོད་རེད། དེ་དང་གཅིག་པ་གཅིག་རྐྱང་ང་ཚོས་དུས་རྣམ་པ་ཀུན་ཏུ་ཞུས་བསྡད་དང་གསུངས་བསྡད་དེ་འདི་ག་རེ་རེད་ན། ང་ཚོ་བོད་ཀྱི་འཐབ་རྩོད་འདི་འགན་འཁྲི་འདི་མ་འོངས་པ་ང་ཚོ་གཞོན་སྐྱེས་ཚོ་ལ་ཡོད་རེད། འདི་སོང་ཙང་ནམ་ཞག་རྒྱུན་དུ་ནས་གཞོན་ནུ་ཚོགས་པ་གི་མཐོ་སློབ་སློབ་གྲྭ་ལ་འགྲོ་མཁན་ཚོ་ལ་ལས་འགུལ་ནང་ལོགས་ལ་མཉམ་ཞུགས་གནང་ཡ་དང་ལས་འགུལ་སྤེལ་ཡ་དེ་འདྲ་བྱེད་ཀྱི་འདུག་འདི་དང་འདི་འདྲ་བོ་དེ་འདྲ་གི་ང་ཚོའི་གི་མ་འོངས་པ་གཞོན་སྐྱེས་ཚོ་ལ་ང་ཚོས་གྲ་སྒྲིག་བྱ་དགོས་འདུག་དམིགས་བསལ་གྱི་སློབ་གྲྭ་ཁག་ལ་ང་ཚོ་ཤེས་ཡོན་སྲིད་བྱུས་འགྱུར་བ་ཞིག་བཏང་དགོས་འདུག་ངས་གྲོས་ཚོགས་ནང་ལོགས་ལ་ཡང་ཞུ་ཡ་བྱུང་སོང་། ང་ཚོ་ཤེས་ཡོན་སྲིད་བྱུས་ནང་ལོགས་ལ་ང་ཚོ་དཔའ་བོ་དཔའ་མོ་ཚོའི་གི་ལོ་རྒྱུས་དེ་ཡིན་གཅིག་མིན་གཅིག་ཀློག་དགོས་འདུག་དཔེར་ན་རྒྱ་གར་འདྲ་བོ་ཅིག་ཡིན་ན། ང་འདྲ་བོ་ཅིག་ན་རྒྱ་གར་གྱི་དཔའ་བོ་དཔའ་མོ་མང་པོ་ཅིག་གི་མིང་ཤེས་ཀྱི་ཡོད། ཅན་དར་ཤེ་ཁར་ཨ་ཛཱད། བྷ་ག་སིང་། རཱ་ནི་ལག་ཤི་མི་བཱི། ཡིན་པ་ཡིན་ནའི་ང་ཚོ་ད་ལྟའི་གི་ཆ་ལ་བཙན་བྱོལ་ལུང་པ་ལ་ང་ཚོ་བོད་ཀྱི་དཔའ་བོ་དམིགས་བསལ་གྱི་སྤྱི་ལོ་1958་ལ་ཆུ་བཞི་སྒང་དྲུག་ཕྱག་བསྟར་མཁན་འགོ་ཁྲིད་མཁན་དམག་སྤྱི་ཨ་འབྲུག་མགོན་པོ་བཀྲ་ཤིས་འདྲ་བོ་བྱས་ན། དམག་སྤྱི་ཟ་ས་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱི་མིང་ང་ཚོ་གཞོན་སྐྱེས་ག་ཚོད་ཅིག་གིས་ཧ་གོ་གི་རེད། འདི་ནང་བཞིན་གྱི་ད་དེ་རིང་འདྲ་བོ་བྱས་ན་ང་ཚོ་གི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱི་མིང་འདི་ཡོངས་གྲགས་ཆགས་བསྡད་ཡོད་རེད། ཡིན་ནའི་ད་ལྟ་བར་དུ་དཔའ་བོ་དཔའ་མོ་170་ལྷག་ཞིག་སོ་སོའི་གི་མི་ལུས་རིན་པོ་ཆེ་དེ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་བློས་བཏང་མཁན་ཁོང་རྣམ་པ་ཚོའི་མིང་ལོ་རྒྱུས་ང་ཚོ་གཞོན་སྐྱེས་ག་ཚོད་ཞིག་གིས་ཧ་གོ་གི་རེད། འདི་སོང་ཙང་ངས་ཞུ་ཡ་གཉིས་པ་འདི་ག་རང་ཡིན། ང་ཚོ་གཞོན་སྐྱེས་དེ་ཚོ་ཆེད་དུ། གཞོན་སྐྱེས་ཚོ་མ་འོངས་པ་ཆེད་དུ་ང་ཚོ་གྲ་སྒྲིག་བྱེད་དགོས། ང་ཚོ་དམག་རྒྱག་ནི་ང་ཚོ་རང་བཙན་ལེན་དགོས་མ་རེད་དེ། ཡིན་ནའི་ང་ཚོ་ཐབས་ཇུས་ཁྱད་པར་གྱི་ཐོག་ནས་མ་འོངས་པ་ང་ཚོ་སོན་རྩ་དེ་ཚོ་གྲ་སྒྲིག་བྱས་རྗེས་ང་ཚོ་བོད་ཀྱི་རྒྱལ་རབས་ལོ་རྒྱུས། དགྲ་བོ་རྒྱ་དམར་གྱི་རྒྱལ་རབས་ལོ་རྒྱུས། རྒྱལ་སྤྱིའི་གི་ཆབ་སྲིད་ཀྱི་གནས་བབ་གནས་སྟངས་ད་འགྱུར་བ་ཆེན་པོ་ཞེ་པོ་ཅིག་འགྲོ་ཚར། 59་སྐབས་སུ་དགྲ་བོ་རྒྱ་དམར་ལ་རྒྱབ་སྐྱོར་བྱེད་མཁན། ཚོང་འབྲེལ་གྱི་ཐོག་ནས་རྒྱབ་སྐྱོར་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད། ད་ལྟའི་གི་ཆ་ལ་རྒྱལ་སྤྱིའི་གི་ཆབ་སྲིད་འགྱུར་ལྡོག་འགྲོ་དང་མ་འགྲོ། དགྲ་བོ་རྒྱ་དམར་ལ་སྔོན་མ་ཚོང་གི་ཐོག་ནས་རྒྱབ་སྐྱོར་རོགས་པ་བྱེད་བསྡད་མཁན་མང་པོ་ཅིག་ཚོང་འབྲེལ་གྱི་ཐོག་ནས་དགྲ་ཆགས་བསྡད་མཁན་མང་པོ་ཅིག་ཆགས་བསྡད་ཡོད་རེད། ང་ཚོ་ཨེ་ཤ་ཡ་ལུང་པ་ལ་ཡིན་ན་སའུ་ཐི་ག་རེ་གོ། སའུ་ཅའི་ན་སི། ཧྥི་ལི་པིན་སི་མཉམ་དུ་ལ་དགྲ་ཆགས་བསྡད་ཡོད་རེད། ཐེ་ཝན་ལ་དགྲ་ཆགས་བསྡད་ཡོད་རེད། ཨོ་སི་ཀྲི་ལི་ཡ་ཁ་གཏད་ཆགས་བསྡད་ཀྱི་ཡོད་རེད། རྒྱ་གར་ཡིན་ན་ས་མཚམས་ཀྱི་རྙོག་དྲ་འགྲོ་བསྡད་ཡོད། ཨ་རི་རྙོག་དྲ་ཆགས་བསྡད་ཀྱི་ཡོད་རེད། འདི་ནང་བཞིན་གྱི་ཡུ་རོབ། འདི་སོང་ཙང་ད་ལྟའི་ཆ་ལ་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་འགྱུར་ལྡོག་ཆེན་པོ་ཅིག་འགྲོ་བཞག་འདུག་བསམ་པ་ལ། ང་ཚོ་གཞོན་སྐྱེས་ཚོ་ལ་འདི་ཚོ་གི་ཐོག་ནས་གྲ་སྒྲིག་བྱས་རྗེས་མ་འོངས་པ་རྒྱལ་སྤྱི་གི་སྡིངས་ཆ་ལ་སླེབས་པའི་སྐབས་སུ། ཤེས་ཡོན་དང་ལྡན། ཤེས་ཡོན་ལྡན་པ། ཉམས་མྱོང་ལྡན་པ། གང་ཅི་གི་ཐོག་ནས་བཤད་དགོས་བསམ་ན་བཤད་ཐུབ་མཁན་ཅིག་ང་ཚོ་ལ་མི་ཧྲ་ཏག་ཏག་དེ་འདྲས་ང་ཚོ་བཟོ་དགོས་འདུག་ཟེར་ནས་ཞུ་ཡ་ཡིན། དེ་གསུམ་པ་དེ། རྒྱལ་སྤྱི་གི་སྡིངས་ཆའི་གི་ཐོག་ལ་ང་ཚོའི་གི་ཞུ་གཏུག་གི་ལས་འགུལ། ད་ལྟ་ང་ཚོའི་བོད་མིའི་སྒྲིག་འཛུགས་རེད། སྤྱི་འཐུས་ལྷན་ཁང་རེད། འདི་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པ་ཚོགས་པ་མང་པོ་ཞིག་གིས་ ཞུ་གཏུག་གི་ལས་འགུལ་རབ་དང་རིམ་པ་སྤེལ་དང་སྤེལ་བཞིན་པ་རེད། ཡིན་པ་ཡིན་ན་ཡང་ད་ལྟ་ད་དེ་རིང་འདྲ་བོ་བྱས་ན་ང་ཚོ་དངོས་གནས་ཀྱི་ཧ་ཅང་གི་ཛ་དྲག་པོ་གི་གནས་སྟངས་སླེབས་ཚར་རེད། སྤྱི་ཟླ་7་པའི་གི་ཚེས་1་ལ་ཀྲའོ་ཅང་ཝར་གྱིས་དྲག་པོའི་གི་ད་ཁྲིམས་ཡིག་ལག་བསྟར་བྱས་ཚར་རེད། སྤྱི་ཟླ་3་པའི་གི་ཚེས་12་ལ་ཁོང་ཚོས་ཀྱི་ཁྲིམས་ཡིག་གཏན་འབེབས་བྱས་ཀྱི་གསལ་བསྒྲགས་བྱས་པ་ད་ང་ཚོ་གི་གྲོས་ཚོགས་ནང་ལོགས་ལ་གླེང་སློང་མང་པོ་བྱུང་བ་འདི་ཐོག་ལ། མང་པོ་བྱུང་རེད། ད་འདི་ལ་ང་ཚོ་གི་གདོང་ལེན་བྱེད་དགོས་འདུག་ཟེར་ནས་སྐད་ཆ་མང་པོ་བྱུང་རེད། འདི་ནང་བཞིན་གྱི་ད་ཁོང་ཚོས་ཀྱི་ཁྲིམས་ཡིག་དེ་ལག་བསྟར་བྱས་པ་མ་ཟད་པའི་ང་ཚོའི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ཁོང་རིགས་ཀྱི་ད་ལྟ་གི་ཁྲིམས་ཡིག་གཅིག་པོ་མ་ཡིན་པ་ད་བར་དུ་རྒྱ་ནག་གིས་ང་ཚོ་མི་རིགས་རྩ་མེད་བཟོ་ཡས་ཀྱི་ཆེད་དུ་ཁྲིམས་ཡིག་རབ་དང་རིམ་པ་སྤེལ་བྱས་འདི་ཚོ་ལ་ད་གདོང་ལེན་བྱེད་དགོས། ད་ང་ཚོ་གིས་འདི་སོང་ཙང་ང་ཚོའི་གི་ངོས་ནས་རྒྱལ་སྤྱི་གི་སྡིངས་ཆའི་གི་ཐོག་ལ་ཞུ་གཏུག་གི་ལས་འགུལ་སྔར་ལས་ལྷག་དཔེ་བཞག་ན་ད་ལྟ་འདྲ་བོ་བྱས་ན་སྤྱི་ཟླ་7་པ་ནང་ལོགས་ལ་ང་ཚོ་ཞག་49་འགྲོ་དང་འགྲོ་བཞིན་པ་ཡིན་པ་ཡིན་ན་འདི་མཉམ་ང་ཚོས་ལས་འགུལ་མང་པོ་ཅིག་སྤེལ་དགོས། ལས་འགུལ་མཉམ་དུ་ལ་ལས་འགུལ་གལ་ཆེ་ཤོས་ཅིག་ག་རེ་ལབ་ན་ང་ཚོ་གི་ཞུ་གཏུག་གི་ལས་འགུལ་དེ་རེད། རྒྱལ་ཁབ་མང་པོ་ཅིག་ལ་ང་ཚོ་གི་ཞུ་གཏུག་རྒྱག་དགོས་རེད། སོ་སོ་རང་ཉིད་འདྲ་བོ་ཅིག་ཡིན་ན་ཡང་ད་ལྟའི་ཆ་ལ་རྒྱ་གར་གྱི་དཔོན་རིགས་ཧི་མ་ཅལ་མངའ་སྡེ་གི་དཔོན་རིགས་ཁག་འགྲམ་ལ་འགྲོ་བྱས་ཞུ་གཏུག་བྱས་དང་བྱེད་བཞིན་པ་ཡིན། ད་མ་འོངས་པ་མུ་མཐུད་ནས་བྱེད་ཡ་གི་སོ་སོ་གི་དམིགས་ཡུལ་གང་ཡིན་ཟེར་ན་ང་ཚོ་གི་འཐབ་རྩོད་ཀྱི་ཆེད་དུ་གལ་ཆེ་ཤོས་ནང་ཆེ་ཤོས་གཅིག་དེ་ང་ཚོ་ཞུ་གཏུག་ཆགས་ཀྱི་ཡོད་རེད། དེ་སོང་ཙང་ང་ཚོ་དེ་རིང་བགྲོ་གླེང་འདི་ཡི་བརྒྱུད་རིམ་གྱི་ཐོག་ནས་ངས་ཞུ་ཡ་འདི་ག་རང་ཡིན། ང་ཚོ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་ཚོགས་པ་ཡིན་ན་འདྲ་མི་རེ་རེ་ངོ་རེ་གི་ངོས་ནས་སོ་སོ་གི་རྣམ་དཔྱོད་བེད་སྤྱོད་བཏང་བྱས་ཞུ་གཏུག་ལབ་དུས་ཙམ་པ་ཡིན་གཅིག་མིན་གཅིག་ང་ཚོ་སྲིད་སྐྱོང་དང་བཀའ་བློན་དང་སྤྱི་འཐུས་འདི་འདྲ་ཡིན་དགོས་ཀྱི་ཡོད་མ་རེད། སོ་སོ་གི་ཉེ་འགྲམ་ལ་ཡོད་པའི་གི་དཔོན་པོ། སོ་སོ་སྒེར་གྱི་འབྲེལ་བ་ཡོད་མཁན་གྱི་རྒྱ་གར་གྲོགས་པོ་ཕྱི་རྒྱལ་གྱི་གྲོགས་པོ། འདི་ནང་བཞིན་གྱི་ཞུ་གཏུག་མཉམ་དུ་ལ་ང་ཚོ་གསར་འགྱུར་བརྒྱུད་ལམ་ཁག་འདི་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་ཡོད། ངས་ནང་ཆ་རྒྱུན་དུ་ནས་གྲོས་ཚོགས་ནང་ལོགས་ལ་ཡང་ཞུ་མྱོང་ཡོད། གསར་ཁང་འདི་ང་ཚོའི་གི་ལས་འགུལ་ཆེ་ཆུང་ག་འདྲས་ཅིག་སྤེལ་བ་འདྲ་ཞིག་ན་འདི་དྲིལ་བསྒྲགས་བྱས་ཏེ། ང་ཚོའི་གི་རྒྱ་དཔོན་རིགས་ཁག་གཞུང་དེ་ཚོ་ལ་ང་ཚོའི་གི་ངོས་ནས་ཞུ་གཏུག་གི་ཡིག་བཏང་གི་ཡོད་རེད་དེ་ཡིན་ནའི་མི་མང་དེ་ཚོ་ལ་ཞུ་གཏུག་གི་ཡིག་དེ་ཚོ་སླེབས་ཀྱི་ཡོད་མ་རེད། ང་ཚོའི་ལས་འགུལ་དེ་ཚོ་ཁྱབ་བསྒྲགས་ཆེན་པོ་བཏང་ཡ་ཆེད་དུ་ང་ཚོ་ངེས་པར་དུ་གསར་འགྱུར་བརྒྱུད་ལམ་ཁག་དེ་ནས་འདི་ནང་བཞིན་གྱི་ད་ལྟའི་གི་ཆ་ལ་དྲ་རྒྱ་གི་དུས་ཚོད་ཡིན་ཙང་ཚང་མས་ཀྱི་མི་རེ་རེ་ངོ་རེ་གི་ལག་པ་ལ་ལག་ཐོགས་ཁ་པར་ཡོད་རེད། དྲ་རྒྱ་གི་བརྒྱུད་བྱས་ང་ཚོ་གསལ་བསྒྲགས་དང་ཁྱབ་བསྒྲགས་དེ་རྒྱ་གྲགས་བོད་གྲགས་བྱེད་དགོས་དེ་ཧ་ཅང་གི་གལ་ཆེན་པོ་རེད་ཟེར་ནས་ཞུ་ཡ་ཡིན། དེ་མཐའ་མ་དེ་ལ་ངས་ཞུ་ཡ་དེ་ག་རེ་ཡོད་ལབ་པ་རེད་ཅེ་ན། ང་ཚོའི་གི་ད་ལྟའི་གི་ཆ་ལ་ང་ཚོའི་ལས་འགུལ་ཡིན་ན་འདྲ་ང་ཚོ་བོད་རང་བཙན་ལེན་དགོས་ཀྱི་གནད་འགག་ཆེན་པོ་དེ་ཐུག་བསྡད་ཡོད་རེད། ད་ལྟའི་གནས་སྟངས་དེ་འདྲའི་གི་ཛ་དྲག་ལ་ག་རེ་དགོས་ཟེར་ན། ཞག་49་གཅིག་པུ་དེ་མ་ཡིན་པ། མུ་མཐུད་ནས་ང་ཚོ་འགན་དེ་ང་ཚོ་ཚང་མ་ལ་ཡོད། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ཁོང་རིགས་ཀྱི་ལས་འགུལ་ཆེ་ཤོས་དེ་བརྩམས་ཚར་རེད། ཁོང་རིགས་ཀྱིས་འདི་ལས་ལྷག་བྱས་ཡོད་མ་རེད། ད་ང་ཚོས་ཀྱི་ཐུགས་རྗེ་གནང་ཟེར་ནས་ཞུ་ན་ཡང་ཞུ་ས་ཡོད་མ་རེད་ཁོང་ལ། ཡིན་པ་ཡིན་ན་ཡང་ཁོང་དང་ཁོང་འདྲ་བོ་གི་དཔའ་བོ་དཔའ་མོ་མང་པོ་ཅིག་གིས་སོ་སོའི་གི་མི་ལུས་རིན་པོ་ཆེ་ང་ཚོའི་ཆེད་དུ་བློས་བཏང་ཡོད། ང་ཚོའི་ཆེད་དུ་བློས་བཏང་ཚར་བའི་རྗེས་ལ་ང་ཚོའི་གི་ལས་འགན་འགན་འཁྲི་ག་རེ་རེད་ཟེར་ལབ་པ་འདྲ་བྱས་ན། མུ་མཐུད་ནས་བོད་ཀྱི་བདེན་མཐའ་མ་གསལ་གྱི་བར་དུ་མུ་མཐུད་ནས་ལས་འགུལ་སྤེལ། ང་ཚོའི་གི་དགྲ་དེ་ངོ་ཤེས་པའི་གི་ཐོག་ནས། ང་ཚོ་མི་སྦ་ར་གང་མ་གཏོགས་ཡོད་མ་རེད་དེ། ང་ཚོ་སྦ་ར་གང་དེ་མུག་ཚོགས་ཅིག་བཟོས་བྱས། ཚང་མ་རྡོག་རྩ་གཅིག་སྒྲིལ་བྱས་བྱས་ང་ཚོ་ལས་འགུལ་སྤེལ་འཐབ་རྩོད་ཆེད་དུ་ལས་ཀ་བྱས་ཏེ་ང་ཚོ་གི་འགན་ཆེ་ཤོས་དེའང་ཆེ་ཤོས་རེད་བསམ་གྱི་ཡོད། ལགས་སོ། སྔོན་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། གཏམ་བཤད་གནང་མཁན་གསུམ་པ་འདི་ད་ལྟ་འབུམ་རམས་པ་བསོད་ནམས་སྟོབས་རྒྱལ་ལགས་ཆགས་བསྡད་ཡོད། ང་རང་ཚོའི་གི་འཐབ་རྩོད་ནང་ལོགས་ལ། བོད་ཀྱི་འཐབ་རྩོད་ནང་ལོགས་ལ་རྒྱ་ནག་དམར་པོའི་གཞུང་གི་སྲིད་བྱུས་འདྲ་མིན་གྱི་ཐོག་ལ་ང་ཚོའི་ཆོས་རིག་གཞུང་སྐད་ཡིག་རྩ་མེད་བཟོ་ཡ་གི་ལག་བསྟར་མང་པོ་ཞིག་བྱས་ཟིན་པ་རེད། རིག་གནས་གསར་བརྗེ་ལ་སོགས་དཔལ་འབྱོར་གྱི་བསླུ་བྲིད་བྱེད་ཡ་འགྲོ། མི་རིགས་འདྲེས་མེད་བྱེད་ཡ་ལ་སོགས་པའི་ཁོང་ཚོ་གི་ཐབས་ཇུས་འདྲ་མིན་བྱས་ནས་ང་ཚོ་བོད་རིགས་རྩ་མེད་བཟོ་ཡ། ཆོས་རིག་གཞུང་རྩ་མེད་བཟོ་ཡ་གི་ཁོང་ཚོས་སྲིད་ཇུས་ཤིག་ལག་བསྟར་བྱས་པ་རེད། ཡིན་ནའི་ཁོང་ཚོའི་གི་ཐོག་མའི་གི་བསམ་བློའི་འཆར་གཞི་ཡོད་པ་ནང་བཞིན་ཅིག་ཁོང་ཚོས་དེ་འདྲ་འགྲུབ་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ད་ཉེ་ཆར་རྒྱ་ནག་དམར་པོའི་གཞུང་གིས་མི་རིགས་མཐུན་སྒྲིལ་ཡར་ཐོན་ཁྲིམས་འཆར་ཞིག་ཁོང་ཚོས་གི་གཏན་འབེབས་བྱས། གཏན་འབེབས་བྱས་ནས་ཁོང་ཚོའི་གི་ངོ་བོ་འདི་འཁྱེར་ཡོང་ཡ་གི་མ་གཏོགས་ཅིག་གི་ཁོང་ཚོའི་གི་ཕུགས་ནང་ལོགས་ལ་བོད་ཀྱི་སྐད་ཡིག་དང་བོད་མི་རིགས་རྩ་མེད་བཟོ་ཡ་གི་གནས་སྟངས་འདི་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་གནས་སྟངས་འདི་དང་ཁྲིམས་ཡིག་འདིའི་གི་འོག་ལ་མི་རིགས་རྩ་མེད་བཟོ་ཡ་དང་ཆོས་དང་རིག་གཞུང་རྩ་མེད་བཟོ་ཡ་གི་གནོད་སྐྱོན་ག་ཚད་ཅིག་བྱེད་ཐུབ་ཀྱི་རེད་པས། དེ་ཡོད་རོགས་ང་ཚོའི་ངོས་ནས་གདོང་ལེན་ག་ཚད་བྱེད་ཐུབ་ཀྱི་རེད། འདི་སོགས་ལ་ཨ་ནི་བཀའ་མོལ་རྒྱུན་ལས་མང་ཉུང་ཞིག་གསུང་བཤད་གནང་རོགས་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་ལ་གོ་སྒྲིག་ཞུ་མཁན་དང་ནི་གཏམ་བཤད་པ་ནི་གཞན་པ་གསར་འགོད་པ་ནི་མི་མང་ཕེབས་བསྡད་ཡོད་དང་ཚོགས་སྡེ་ཁག་གི་མི་ཁ་ཤས་འདུག་ཚང་མ་ལ་ཐུགས་རྗེ་གནང་། ནི་ད་རེས་ང་གྲ་སྒྲིག་བྱས་ཏེ་ད་གཙོ་བོ་ད་ད་ལྟ་དེ་སྤེན་པ་ལགས་གསུངས་པ་ནང་བཞིན་རེད། ང་ཚོ་བོད་ཀྱི་མ་འོངས་ཀྱི་ད་འཐབ་རྩོད་ཀྱི་ཁ་ཕྱོགས་དེ་ག་འདྲས་འགྲོ་གི་རེད། དེ་ཐོག་ལ་སོ་སོས་ཏོག་ཙམ་གྲ་སྒྲིག་འདྲ་བོ་ཅིག་ད་ག་རེ་ཟེར་སོ་སོ་གི་ད་སྐད་ཆ་བཤད་འདོད་པ་དེ་འདི་གང་བྱུང་སོང་། ད་གཙོ་བོ་དེ་ཉེ་ཆར་ད་གཅིག་ད་ད་ལྟ་ཁྲིམས་ཡིག་གསར་པ་དེ་ད་མངོན་གསལ་དོད་པོ་སླེབས་བསྡད་ཡོད་རེད། མ་གཞི་ནས་ད་ལྟ་ལོ་10་15་ནང་ལོགས་ང་ཚོ་དངོས་གནས་བྱས་ནས་ད་བོད་ཕྱི་ནང་གཉིས་ཆ་ནང་ལ་འགྱུར་བ་ཤུགས་ཆེ་ཤོས་འགྲོ་ས་ཅིག་དང་། ལྷག་པར་དུ་ད་ཤུགས་རྐྱེན་ཡོང་ས་དེ་ཡོང་ས་གཙོ་བོ་དེ་ད་བསམ་བློ་གི་རིམ་པ་ཐོག་ནས་སློབ་གསོ་གི་རིམ་པ་ཐོག་ནས་དམིགས་བསལ་གྱི་བོད་ནང་ལོགས་འགྲོ་བཞིན་ན་ད་ད་ལྟ་མི་རིགས་སྲིད་བྱུས་གསར་བ་གི་གཙོ་བོ་དམིགས་གཏད་ས་དེ་སློབ་གྲྭ་རེད་པ། སློབ་གྲྭ་གི་ནང་ནས་ལོ་གཞོན་པ་དང་ལོ་གཞོན་པ་གི་ནང་ལོགས་གཙོ་བོ་རིག་གནས་ཀྱི་བསམ་བློ་དང་མི་རིགས་གཅིག་གནས་མ་གནས་ཀྱི་ད་ཁོར་ཡུག་ལྷག་ས་གཅིག་གི་ནི་དེ་ལ་དེར་བྱས་ནས་ད་དམིགས་ཡོང་དགོས་རེད་པ། དེ་ཡིན་དུས་སོ་སོ་གི་ད་དཔེ་ཆ་བཞག་ན་ངས་ཉེ་ཆར་རེད་པ་ད་ལོ་ཁ་ཤས་ནང་ལོགས་ལ་ད་ལྟ་བོད་ནས་ཡིན་པ། བོད་ནང་ལོགས་ནས་ཡིན་པ་ཉམས་ཞིབ་པ་དེ་འདྲའི་མཁན་པ་ཁ་ཤས་ཀྱིས་ནི་དེབ་དེ་འདྲའི་ཀློག་དུས་ཁོ་ཚོས་ད་འདི་ད་ལྟ་སྲིད་བྱུས་འདི་ཁོ་ཚོ་སྐད་ཆ་བཤད་དུས་ད་ལྟའི་གི་སྲིད་བྱུས་ཐོག་ནས་བཤད་ཡོད་མ་རེད། ད་འདི་གི་སྔོན་ལ་ད་གཞུང་གི་དམིགས་ཡུལ་ག་འདྲས་ཟིན་སློབ་གསོ་རྒྱག་ཡ་དང་སློབ་གྲྭ་ནང་སློབ་གསོ་སྤེལ་བའི་སྐབས་ལ་དམིགས་ཡུལ་ག་འདྲས་ཟིན་དཔེ་ཆ་བཞག་ན་ད་བསྟན་འཛིན་སྦྱིན་པ་ལགས་ནས་ཟིན་ཁོ་རང་གི་ཁོ་རང་རྒྱལ་རོང་ནས་རེད། བྱས་ཙང་ཁོ་རང་གི་ད་ལྟ་དེབ་ཅིག་བྲིས་རྒྱུ་འདི་ནང་ལ་ཁོ་རང་ག་རེ་བཤད་ཡོད་ལབ་ན། སྤྱིར་བཏང་ང་སློབ་གྲྭ་འགྲོ་ས་དེ་རྒྱལ་རོང་ད་དམིགས་བསལ་གྱི་ད་ཨིན་ཇི་ནང་ནས་སྐྱོར་ན་ཁོ་རང་འདི་རེད་ཅེས་རེད། At the age of 6, I left my village for predominantly Han countryside of བཙན་ལྷ། བཙན་ལྷ་རྫོང་རེད་པ། དེ་ནི part of རྒྱལ་རོང་རེད་པ། རྒྱལ་རོང་ས་ཁུལ་བྱས། ལོ་10་དེ་ཡིན་ཟེར། འདི་ཁོ་རང་གི་ག་རེ་བསམ་ཁོ་རང་གི་ག་རེ་བྲིས་ཡོད་ལབ་ན། My entire family was frequently referred as a barbarian. ད་ང་ཚོ་རྗེས་ལུས་རེད་ཟེར་ཡ་སྦྱོར་བ་རྒྱ་མི་གི་ཚིག་དེ་འདི་རེད་ཤག་བསམ་བློ་གཏོང་ཐུབ་ངས་ཏོག་ཀློག་སྟངས་ཤེས་མ་སོང་། ཡིན་ན་གང་ལྟར། I was made to believe both consciously and unconsciously that the label of Tibetan or Zangzu, officially ད་ང་ཚོ་བོད་པ་ལ་ཚིག་བོད་དེ is equivalent to barbarian. ད་བོད་པ་ཟེར་འདི་རྗེས་ལུས་རེད་ཟེར་ཡ་ཅིག་དང་། ཨ་ནི་ཁོ་རང་གི my school education is closely related to this. From primary school to high school, local school use standardized Chinese textbook identical to those used in Han Chinese region རེད་པ། I received zero Tibetan language education and learned little about Tibetan history at school. The only official history that we learned about the Tibet was that without CCP and their great savior, Tibetan would have remained in a state of horrendous and barbaric serfdom. བྱས་ཙང་གཅིག་འདི་རེད། ད་ཡང་རྩོམ་ཉམས་ཞིབ་པ་གཞན་པ་གཅིག་གིས་བྲིས་རྒྱུ་ནང་ག་རེ་སྤྱིར་བཏང་ཁོ་རང་འབྲོག་ཁུལ་ནས་རེད། འབྲོག་ཁུལ་ནས་སློབ་གྲྭ་ནང་འགྲོ་དགོས་རེད། ད་བོད་ནང་ལོགས་ལ་ཉེ་ཆར་ནང་ལོགས་འགྱུར་བ་ཤུགས་ཆེ་ཤོས་འདི་ད་མི་ལི་ཡོན་ས་ཡ་གཅིག་གཉིས་འབྲོག་པ་གནས་སྤོས་བྱས་དེ་རེད་པ། འབྲོག་པ་གནས་སྤོས་བྱས་པའི་སྒང་ལ་འབྲོག་ས་ནས་ཨ་ནི་ད་གྲོང་སྡེ་གྲོང་ཁྱེར་གྲོང་གསེབ་ནས་གྲོང་ཁྱེར་སྤོས་དེ་རེད་པ། བྱས་ཙང་ས་ཡ་གཅིག་གཉིས་ནས་གནས་སྤོས་བྱེད་རྒྱུ་ནང་ལ་ཤུགས་ཆེ་ཤོས་དེ་སློབ་གསོ་སྤྲད་སྟངས་དེ་རེད། ད་ཁོང་ཚོས་ག་རེ་ལབ་ལབ་ན་ཁྱེད་རང་ཚོ་ཕ་མ་དེ་ཚོ་རྗེས་ལུས་རེད། ཁྱེད་རང་ཚོ་རིག་གནས་གང་ཡང་ཡོད་མ་རེད། ད་རྒྱ་ནག་སློབ་གྲྭ་ནང་ལོགས་ལ་འགྲོ་དགོས་ན་ད་གཙོ་བོ་དེ་རྒྱ་ནག་གི་ད་ལྟ་གི་སྲིད་བྱུས་དང་སྔོན་མ་གི་ད་ལྟ་བྱེད་སྡོད་རྒྱུ་ནང་ལོགས་ག་རེ་གསལ་པོ་རེད་ལབ་ན། བོད་པ་གི་སེམས་པ་ནང་ལོགས་ལ་སོ་སོ་གི་རིག་གནས་དང་སྐད་དང་ཡི་གེ་དང་འདི་ལ་མ་དགའ་བཟོ་ཡ། དེ་གནད་འགག་མེད་པ་མཐོང་ཡ། དེ་ཚོ་ད་ཐག་རིང་པོ་བཟོ་ཡ། ད་ལྟ་མི་སེམས་འགྱུར་བཅུག་ཡ་དང་ད་འདི་འདྲ་གི་སློབ་གསོ་གི་དམིགས་ཡུལ་འདྲ་བོ་ཞིག་ད་རྡོག་རྡོག་བཤད་ན། བསམ་བློ་གི་ཐོག་ནས་རིག་གནས་ཀྱི་ཐོག་ནས་བོད་པ་དང་བོད་པ་ཟེར་དུས་ངོ་ཤེས་མེད་པའི་བཟོ་ཡ་ཅིག་དང་ཐག་རིང་པོ་བཟོ་ཡ་ཅིག་བྱས་ན། བོད་ནང་ལོགས་ནས་ད་འདི་ཤུགས་ཆེ་རུ་འགྲོ་ཡ་དང་ད་ཅིག་འདི་མངོན་སུམ་དེ་བོ་རེད་པ། ད་ལྟ་སྲིད་བྱུས་ཐོག་ནས་ད་ལྟ་སྲིད་བྱུས་ཐོག་ནས་སླེབས་པ་རེད་མ་གཏོགས་ཀྱི་སྤྱིར་བཏང་འདི་ལག་ལེན་ས་ཆ་མང་པོ་ལ་འགྲོ་བསྡད་ཡོད་བོད་ནང་། དེ་ནང་བཞིན་གྱི་བཙན་བྱོལ་ནང་ལོགས་ལ་ཡང་ཉེན་ཁ་ཅིག་ག་རེ་མཐོང་གི་འདུག་ལབ་ན། ང་རང་ཚོ་ཡང་བཙན་བྱོལ་ནང་ལ་སློབ་གསོ་རྒྱག་སྟངས་བྱས་ཡོད་རེད་པ། བོད་ཟེར་འདི་རང་བཙན་ཐོབ་གི་མ་རེད། ཅིག་ཡོང་གི་མ་རེད། ཧ་ལམ་རྒྱལ་ཁབ་གཞན་པ་གི་རྒྱབ་སྐྱོར་མེད་ན་ད་ཧ་ལམ་ང་ཚོ་ད་རང་བཙན་དང་ག་རེ་ཡིན་རྩོད་མ་དགོས་ས་རེད། ད་ཅིག་གི་ལས་འགུལ་སྤེལ་ན་རྣམ་པ་རིམ་པ་རོགས་ཀྱི་ཅིག་རྒྱབ་སྐྱོར་སློང་ཡ་སོ་འགྲོ་ཟེར་དེ་མ་གཏོགས་ང་རང་ཚོ་བོད་པ་གི་ཕྲུ་གུ་དང་གཞོན་སྐྱེས་ནང་ལོགས་ལ་བོད་པའི་རིག་གནས་དང་འདུ་ཤེས་འཛིན་སྟངས་དང་ད་ཅིག་རིག་གནས་ཀྱི་སློབ་གསོ་དང་སྐད་ཡིག་གི་སློབ་གསོ་དང་དེ་འདྲའི་ཐོག་ནས་ཉམས་ཆག་ཤུགས་ཆེན་པོ་འགྲོ་རྒྱུ་རེད། ང་རང་འགྲོ་ན་སེམས་ཁྲལ་ཆེ་ཤོས་དེ་ཕྱོགས་ཡོངས་ནས་ལྟ་ཡོང་དུས་ཨོ་བོད་པའི་གི་བྱུང་བ་ ང་ཚོ་ལ་གོ་སྐབས་བྱུང་སོང་། བོད་པ་མི་ཚང་མ་གི་སེམས་པ་ནས་བོད་པ་ཡལ་ཚར་བས་ན། བོད་པའི་རིག་གནས་ལ་བརྩི་སྟངས་དང་བོད་པའི་གི་འཐབ་རྩོད་ལ་འདུ་ཤེས་དང་དེ་ཚོ་ཡལ་ཚར་བས་ན། ང་ཚོ་རྒྱལ་ཁབ་རང་བཙན་གྱི་གོ་སྐབས་དང་རྒྱལ་སྤྱིའི་གི་གནས་སྟངས་ཤིག་ཐོག་ནས་གོ་སྐབས་བྱུང་ན་རེད། ཆབ་སྲིད་ཀྱི་འགྱུར་བ་ཞིག་འགྲོ་བའི་སྐབས་ལ་ང་རང་ཚོ་མི་འདི་ནང་ལོགས་ནས་རང་བཙན་འཐབ་རྩོད་དང་འཐབ་རྩོད་ཀྱི་བསམ་བློ་དེ་ཤི་ཚར་བས་ན་བེད་སྤྱོད་མེད། ད་ལྟ་དུས་ཚོད་ཐོག་ནས་བལྟ་ཡོང་དུས་དངོས་གནས་ང་ཚོ་མ་འོངས་ཁ་ཕྱོགས་ག་འདྲ་ཅིག་ལ་འགྲོ་དགོས་ཟེར་ན། གང་ལྟར་འཛམ་གླིང་གི་གཅིག་གང་ང་ཚོ་ག་རེ་ཧ་གོ་ལབ་ན། འཛམ་གླིང་གི་ཆབ་སྲིད་འགྱུར་ལྡོག་ག་འདྲ་ཅིག་ནས་རེད་བ། སུ་གཅིག་ཚོད་དཔག་ཐིག་གི་མ་རེད་བ། གཅིག་ནི་སུ་གཅིག་གིས་ད་ལྟ་ཀོ་བིད་ཚོད་དཔག་བྱེད་ཐུབ་ཡོད་མ་རེད་ལ། ད་ལོ་འདྲ་བོ་ཞིག་ན་ཨ་རི་དང་ཨི་རན་གྱི་དམག་འཁྲུག་དེ་ཚོ་ཚོད་དཔག་བྱེད་ཐུབ་ཀྱི་མ་རེད། འཛམ་གླིང་གི་ཆབ་སྲིད་འགྱུར་ལྡོག་དེ་ཤུགས་ཁྱད་མཚར་པོ་ཡོད་རེད་བ། ཡིན་ནའི་ང་ཚོ་ལ་གོ་སྐབས་ཅིག་ཡོང་སྲིད་ཡ་ཡོད་ཟེར་ན། འཛམ་གླིང་རྒྱལ་ཁབ་འཐབ་རྩོད་མང་པོ་ནང་ལ་ཡོད་བྱུང་ཡོད་རེད་བ། ཡིན་ནའི་ང་ཚོ་འདི་འདྲའི་གོ་སྐབས་མ་རག་ཉིན་ནས་ང་རང་ཚོ་སློབ་གསོ་ནང་ལོགས་ལ་ཅིག་ཡོང་གི་མ་རེད། རང་བཙན་ད་དྲང་པོ་བཤད་ན་ད་ངས་འདི་མི་གཞན་པ་སྐད་ཆ་སྐད་མ་ད་ང་རང་ལ་ཡང་འདི་འདྲའི་ད་སོ་སོ་ལས་འགུལ་སྤེལ་ནས་ལོ་ག་རུ་འགྲོ་རེད། འདི་ནང་ལོགས་ལ་དེ་འདྲའི་མང་པོ་མཐོང་སོང་། ཁོང་ཚོས་ཅིག་གི་རང་བཙན་ཐོབ་ཀྱི་མ་རེད་ཟེར་འགྲོ་དེ། ཨ་ནི་ཅིག་གི་འདི་ལས་སྡུག་ག་འགྲོ་ན་ད་རྦད་དེ། ད་རང་བཙན་རྩོད་ན་ནི་ཅིག་གི་རྒྱལ་བ་རིན་པོ་ཆེ་བཀའ་འགེལ་གི་རེད་དོན་དུ། ད་སོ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 ་གི་རྒྱལ་ཁབ་ལ་མི་རིགས་ལ་སྐད་བསམ་བློ་འཛིན་སྟངས་དང་མི་སོ་སོ་གི་ངོས་འཛིན་བྱེད་སྟངས་ཡོད་རེད། ད་དཔེ་བྱས་ན་སྔོན་མ་བོད་རང་བཙན་ཤོར་བའི་སྐབས་ལ་བོད་པ་སོ་སོ་གི་བོད་པའི་གནས་སྟངས་ལ་ནི་དཔེ་བོད་ཀྱི་དང་ལེན་བྱས་ཡོད་རེད། ད་ཁ་ཤས་ཀྱིས་དམག་གཏོང་བྱས་ཡོད་རེད། དེ་རྒྱལ་བ་རིན་པོ་ཆེ་བཀའ་དེ་འགེལ་དགོས་སམ་འགེལ་གི་ཡོད་རེད་མ་རེད་ཀྱི་སྐད་ཆ་མ་རེད། ད་ཡིན་ནའི་བཙན་བྱོལ་ནང་ལོགས་ལ་སྡུག་ཤོས་དེ་ད་མི་ཐོག་རྒན་པ་མ་རེད། ད་དེ་ཆུང་བ་ད་ང་ཚོ་ལས་གཞོན་པ་དེ་ཚོ་གི་མི་ཐོག་ནང་ལོགས་ཁོ་ཚོ་གི་ནང་ལོགས་ལ་བོད་པའི་འཐབ་རྩོད་ལ་འདུ་ཤེས་འཛིན་སྟངས་དེ་བརླག་སོང་ན། སོ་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 གི་ཐོག་ནས་རིག་གནས་ངོ་ཤེས་པ་དང་སྐད་ཡིག་དང་རིག་གནས་ད་དུང་ཚང་མས་ཀྱི་རིན་ཐང་ངོ་ཤེས་པའི་ཐོག་ནས་གཅིག་གི་འཐབ་རྩོད་ལ་ལྟ་བ་འཛིན་སྟངས་བརླག་སོང་ན་དེ་ད་ལྟའི་ཐོག་ནས་བྱས་ན། ད་ལྟ་བློ་དགའ་རང་བཙན་ལགས་ཀྱིས་ད་རང་ལུས་མེར་སྲེག་དང་བཅས་པའི་གནས་སྟངས་ཀྱི་ཐོག་ནས་གནས་སྟངས་གཅིག་གི་རྐྱེན་པས་དེ་ནི་ད་ལྟ་སྤྱི་ཡོངས་ཀྱི་ད་བསྐྱར་གསོ་བྱུང་བ་འདྲ་བོ་ཅིག་སོ་སོ་ཚོར་བ་བྱུང་སོང་མ་གཏོགས། བར་སྐབས་ཅིག་ལ་དྲང་པོ་བཤད་ན་ལོ་ཁ་ཤས་ནང་ལོགས་ལ་དངོས་གནས་ད་ང་ཚོ་ལས་འགུལ་སྤེལ་ན་མི་ཁ་ཤས་ཅིག་ངོ་ཤེས་བསྡད་རྒྱུ་འདྲ་བོ་ཅིག་དང་ད་དེ་འདྲ་གི་ཐོག་ནས་སྤྱི་ཚོགས་འདི་ཞེ་པོ་ཉམས་སོང་བསམ་བསམ་འདུག་རང་བཙན་བློ་དགའ་གི་རང་ལུས་མེར་སྲེག་དེ་དུས་ཚོད་ག་འདྲ་ཅིག་བྱུང་འདུག་གཅིག་ད་བོད་ནང་ལ་སྲིད་བྱུས་རེད། གཉིས་ནི་བཙན་བྱོལ་ནང་ལོགས་ལ་ལས་འགུལ་ཧང་སང་ཡ་ཉམས་པའི་སྐབས། བོད་པ་གི་བོད་པ་མི་གཅིག་ན་དངོས་གནས་ཁོ་རེ་ད་དྲང་པོ་བཤད་ན་ལས་འགུལ་མཉམ་ཞུགས་བྱེད་མཁན་ལ་ལྟད་མོ་ལྟ་མཁན་མང་བ་སྐབས་ཡིན་པ། ང་ཚོ་དྲང་པོ་བཤད་ན་དེ་འདྲའི་སྐབས་ལ་བྱུང་ཡོང་དུས་སོ་སོ་གི་བྱས་ཙང་ད་རིང་ད་ང་ཚོ་མ་འོངས་ཀྱི་ཁ་ཕྱོགས་ཐོག་ནས་སྐད་ཆ་བཤད་ན། ཨ་ནི་སོ་སོ་གི་བོད་པའི་གི་གཞོན་སྐྱེས་དང་བོད་པའི་གི་གཞོན་སྐྱེས་ནང་ལོགས་ལ་ད་སྐད་ཆ་འདི་ཚོ་གླེང་དགོས་འདུག་བསམ་བསམ། སོ་སོ་གི་རིང་ད་རྒྱ་ནག་གི་སྲིད་བྱུས་ནས་རེད། སོ་སོ་ངོས་ནས་ད་ཅིག་ག་རེ་བྱེད་དགོས་པ་དེ་སྒོ་ནས་ག་ང་ཚོ་ད་བགྲོ་གླེང་འདྲ་བོ་ཞིག་གོ་ཡ་གལ་ཆེན་པོ་མཐོང་སོང་བ། གཉིས་ནས་རེད་བ། རང་བཙན་རྩོད་དུས་ད་ཁོ་ཚོ་བཤད་སྟངས་མང་པོ་ཞིག་འདུག་རེད་བ། ང་རང་འདྲ་བོ་ཞིག་ན་ལོ་མང་པོ་དང་དེ་ང་ཚོ་ཅིག་སྐད་ཆ་བཤད་དགོས་ཀྱི་རེད་བསམ་བསམ་འདུག་ག་རེ་ཡིན་ན་རང་བཙན་རྩོད་ན་དང་པོ་འགྲོ་གི་མ་རེད་ལབ་འདུག་རེད་བ། ཨ་ནི་གཉིས་པ་རྒྱལ་བ་རིན་པོ་ཆེ་བཀའ་འགེལ་རེད་ལབ་འདུག་ངས་ག་རེ་ཚོར་དགོས་ལབ་ན། འཛམ་གླིང་གི་འགྲོ་བ་མི་གི་ད་དཔལ་ཡོན་སི་བི་ལའི་ཛེ་ཤན་ལབ་ཡོད་རེད། ག་བ་ཅིག་ལྟ་བ་ན་ག་རེ་གསལ་པོ་ལབ་ན་ཀོ་ལོ་ནའི་ཛེ་ཤན་ལབ་ཡོད་རེད། ང་ཚོ་ག་ཅིག་གནས་སྟངས་འདི་རྒྱ་ནག་དབང་སྒྱུར་བྱེད་རྒྱུ་གི་མི་རིགས་ཅིག་རེད་མ་གཏོགས་རེད་པ། ང་ཚོ་འདི་འདྲའི་གི་རྒྱལ་ཁབ་ཅིག་དང་འདི་འདྲའི་གི་ཆབ་སྲིད་ཁོར་ཡུག་ནང་ལོགས་ལ་འདི་གི་མངའ་འོག་བསྡུས་བཞག་རྒྱུ། མི་ལ་འཇམ་པོ་བྱེད་རྒྱུ་དང་སྐད་ཆ་བཤད་ནས་འགྲིག་རྒྱུ། འཐབ་རྩོད་ཐོབ་རྩོད་རྒྱུ་ལོ་རྒྱུས་ཡོད་མ་རེད། དྲང་པོ་བཤད་ན་རིག་གནས་ཀྱི་ཐོག་ནས་འདི་འདྲའི་སྐད་ཆ་ཅིག་བཤད་ཐུབ་ས་ཡོད་མ་རེད། རང་བཙན་རྩོད་ཟེར་དེ་ང་ཚོ་མི་ཐོག་ལ་མ་བྱུང་ན་ང་ཚོ་བྱུང་ན་མི་ཐོག་གིས་བྱེད་ཀྱི་རེད། ག་ལབ་ན་རྒྱ་གར་ད་ལྟ་རང་བཙན་ཐོབ་ཚར་བའི་རྗེས་ལ་ཇེན་ཛི་ཉེ་ཚེ་ད་ལྟ་ངོ་རྒོལ་རྒྱག་སོང་། སྤྱི་ཚོགས་ནང་ག་བ་དྲང་པོ་མ་བྱས་ན་འདི་སྐབས་ཀྱི་མི་གིས་ངོ་རྒོལ་རྒྱག་གི་རེད། འགྲིག་གི་མེད་ན་ངོ་རྒོལ་བྱེད་ཀྱི་རེད། རྩོད་ཀྱི་རེད་མ་གཏོགས་རང་དབང་ཟེར་དེ་ཚོ་མི་གི་བསམ་བློ་ནང་ལ་ཡོང་གི་མ་རེད། ད་ཚོང་རྒྱག་པ་ནང་བཞིན་ཅིག་ནང་འགྲིག་དང་ཟེར་དེ་འདྲ་གི་ཐོག་ནས་བཀག་ཐུབ་ཡ་དེ་འདྲ་མ་རེད། ག་ལབ་ན་གཞི་རྩའི་མི་གི་རང་བཙན་ཟེར་ཡ་དང་རང་དབང་ཟེར་ཡ་དེ་ཚོ་མི་གི་གཞི་རྩ་དང་འབྲེལ་བ་ཡོད་རེད་པ། འདི་ཚོ་ཁོ་ཚོ་དྲང་བདེན་དང་འདྲ་མཉམ་ཟེར་འདི་འདྲའི་གི་ལྟ་བ་དང་འབྲེལ་བ་རེད་མ་གཏོགས་དེ་དེ་འདྲའི་ཅིག་གི་བྱས་ཙང་ངས་མཚམས་མཚམས་འདི་བསམ་གྱི་འདུག་ང་ཚོ་ད་ལྟ་སློབ་གསོ་ཐོག་ནས་བཤད་པ་ཡིན་ན་རང་བཙན་གྱི་ཐོག་ལ་དངོས་གནས་སློབ་གསོ་དགོས་ཡ་གལ་ཆེན་པོ་རེད། ད་ང་ཚོ་སུ་གཅིག་གིས་ང་ཚོ་མི་ཐོག་ཡིན་ན་རེད། མི་ཐོག་གོང་མ་ཡིན་ན་རེད། བྱུང་མ་ཡིན་ན་རྒྱ་མི་གིས་ང་ཚོ་ལ་ཡག་པོ་བྱམས་པོ་བྱེད་ཀྱི་རེད་བསམ་དང་ཡག་པོ་བྱེད་ཀྱི་རེད་བསམ་དང་རེ་བ་ཅིག་ངས་ནི་མཐོང་གི་མེད་ལ་མཐོང་སྲིད་ཀྱི་མ་རེད་ཡ། བྱས་ཙང་། བྱས་ཙང་ང་ཚོ་ད་དངོས་གནས་ག་རེ་ཟེར་བ་རེད། སོ་སོ་གི་ཐོག་ནས་ད་ལྟའི་དུས་ཚོད་འདི་ང་ཚོ་ལ་འགོ་ནས་འདི་འདྲའི་སྐད་ཆ་བཤད་ཡ་གལ་ཆེན་པོ་ཡིན་པ་དང་། འགོ་ནས་ཨ་ནི་ལོ་གཞོན་པ་ལྷག་པར་ལོ་གཞོན་པ་ནང་ལ་ང་དངོས་གནས་ངའི་སེམས་ཁྲལ་བྱུང་སོང་། ག་ལ་ནི་2017ལ་ངས་དྲང་པོ་བཤད་ན་གངས་སྐྱིད་ཁུལ་ལས་བྱེད་ཅིག་རེད། ད་སོ་སོ་གྲོགས་པོ་ཡིན་རེད་བ། ང་ཚོ་ཁ་ལག་ཟ་དུས་སྐད་ཅིག་བཏང་ནས་ང་ལ་ག་རེ་ལབ་ཟེར་ན། ཨེས་ཏི་ཁྱེད་རང་ཚོ་ཨེ་འདྲ་ལས་འགུལ་སྤེལ་ཨེ་འདྲ་གང་གུ་སོག་པོ་མ་བྱེད་ཟེར། རང་བཙན་འགྲོ་དུས་ཡོང་ཡ་ཡོད་མ་རེད་ཟེར། བོད་ནང་རང་ལུས་མེར་སྲེག་བཏང་མཁན་དེ་ཚོ་ཁོ་རང་ནང་མི་གེགས་དཀའ་ངལ་ཡོད་ད་ཟེར། ཁོ་ཚོས་ངས་འདི་སྐད་ཆ་དེ་གོ་དུས་རེད་བ། ང་ཚོ་སློབ་གསོ་གི་རིམ་པ་དེ་ག་ཚོད་ཐིམ་ནས་འཛུལ་གི་ཡོད། རྒྱ་མིའི་སློབ་གསོ་དེ་ང་རང་ཚོ་སྤྱི་ཚོགས་ནང་ཐིམ་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ དབུ་མའི་ལམ་ཟེར་ཡོང་དུས་སྲིད་བྱུས་རིམ་པ་ཟེར་ན་དཀའ་ངལ་ཡོད་མ་རེད། ད་དེ་ལྟར་དད་པ་དང་རིག་པ་མང་པོ་ཅིག་བཏོན་ནས་ཨ་ནི་ཅིག་རྒྱུ་མཚན་ཞིབ་པོ་ཡོད་དོན་དུ་ད་ཨ་ནི་གང་བྱུང་མང་བྱུང་བཤད་བྱས་ནས་རེད་བ། ཨ་ནི་འདི་མི་རེ་རེ་གི་གཏིང་ལ་ཐིམ་ནས་ད་དེ་རིང་དངོས་གནས་རེད། ད་ད་ལྟ་བློ་དགའ་རང་བཙན་གྱི་གནས་ཚུལ་དེ་མ་བྱུང་སྔོན་ལ་རོ་བཙན་བྱོལ་ནང་ལོགས་ལ་ངས་ནི་སྐད་ཆ་དེ་ག་འདྲ་བཤད་ཤེས་ཀྱི་ཡོད་ན་བསམ་གྱི་འདུག་ད་རེད་བ། ག་རེ་ན་ང་ཚོ་མི་རིགས་སྲིད་བྱུས་ཀྱི་ད་སྲིད་བྱུས་འདི་འདྲའི་སླེབས་སྐོར་ལ་2014་ལ་ད་ལྟ་མི་རིགས་སྲིད་བྱུས་མི་རིགས་མཐུན་སྒྲིལ་སྲིད་བྱུས་ཡར་ཐོན་ཟེར་ནས་ད་བོད་པ་དང་རྒྱ་མི་ཆང་ས་རྒྱག་ཡ་ད་གཞུང་གིས་དེ་འདྲའི་གསར་གཏོད་མང་པོ་བྱས་ཡོད། ད་ང་ཚོ་རིམ་པ་མང་པོ་ཐོག་ལ་སྲིད་བྱུས་མང་པོ་སླེབས་རེད། ལོ་10་15་ཅིག་དངོས་གནས་ཁུ་སིམ་པོ་འདྲ་བོ་ཆགས་རྒྱུ་འདྲ་བོ་མཐོང་སོང་། སོ་སོ་ངོས་ནས་རེད་བ། ཨ་ནི་ལྷག་པར་དུ་གོ་རྒྱུ་སོང་ཚོགས་པ་མང་པོ་ཡོད་ཉམས་སོང་། ག་ལ་ནི་སྤྱི་ཚོགས་ནང་སྐད་ཆ་བཤད་སྟངས་མི་འདྲ་འདྲ་མི་འདྲ་བཤད་བྱས་ནས་ཨ་ནི། དེ་གའི་མི་མང་པོ་ཅིག་ཚོགས་པ་འདྲ་མི་འདྲ་བཟོས་ཨ་ནི་ཚོགས་པ་གང་ས་ཉམས་མྱོང་ཉམས་མེད་བཏང་རེད་བ། ཨ་ནི་གང་ལྟར་སོ་སོ་ངོས་འདི་ག་ལ་ཚོར་བ་ག་རེ་སྐྱེས་སོང་ལ། ཨོ་ད་ངས་དབུ་མའི་ལམ་ཟེར་དེ་སྤྱིར་བཏང་གི་སྲིད་བྱུས་རིམ་པ་ཅིག་ཡིན་སྲིད་ཀྱི་རེད་དེ། ཕྱོགས་གཅིག་ནས་བཤད་ན་རྒྱ་ནག་གི་གྲུང་པོ་དྲག་པ་བཟོ་འདྲ་བོ་ཞིག་རྒྱ་ནག་ངོས་ནས་བཤད་ན་ད་ག་རེ་ཟེར་བ་འདུག་ས་ནས་ཟེར་ན་ང་ཚོ་ནང་ལོགས་ལ་ད་ཅིག་ཁ་གཏད་བཅག་ཡ་ལ་རིག་པ་ལ་བེད་སྤྱོད་ཡོད་པ་བཟོ་འདྲ་བོ་ཅིག་མ་གཏོགས་ཀྱི་རྒྱ་ནག་ལ་གལ་འབྲེལ་བ་མེད་རྒྱུ་ཆགས་རྒྱུ་འདུག་ང་རྒྱ་ནག་ངོས་ནས་དངོས་གནས་ཀྱི་སྐད་ཆ་བཤད་བྱས་ནས་འདི་འདྲའི་རེ་བ་ཅིག་ཡོད་ང་སྔོན་མ་ནས་ཚོར་གི་མེད། ད་ལྟ་ཚོར་གི་མེད། ད་མི་སུ་ཡིན་ན་ཚང་མས་ཧ་གོ་གི་རེད་བ། ཡ་དྲང་པོ་བཤད་ན་ཆབ་སྲིད་ཀྱི་སློབ་སྦྱོང་བྱེད་མྱོང་རྒྱུ་བྱས་ན་ཕལ་ཆེར་ཧ་གོ་གི་རེད། ང་ཚོས་ཁོ་ལོ་ནའི་ཛི་བྱེད་བྱ་རྒྱུ་གི་ཁོ་ལོ་ནའི་ཛར་གྱིས་ཁོ་ལོ་ནའི་ཛི་པི་པུལ་ལ་དེ་འདྲ་ཡག་པོ་བྱེད་རྒྱུ་དེ་ཅིག་སྐད་ཆ་བཤད་ནས་འགྲིག་རྒྱུ་ཨེ་འདྲ་ལོ་རྒྱུས་ཡོད་མ་རེད། དྲང་པོ་བཤད་ན་རེད། ང་ཚོ་དེ་ང་རང་ཚོ་གི་འཐབ་རྩོད་དེ་ངོས་འཛིན་བྱེད་སྟངས་དེ་ཏག་ཏག་མ་བསྟན་ན་ཨ་ནི། ང་ཚོ་འཐབ་རྩོད་སྐོར་ངོས་འཛིན་བྱེད་སྟངས་མ་ཤེས་ཆགས་ཡོད། དེ་ལྟར་ཨ་ནི། འདི་ཡིན་དུས་རེད་བ། ད་ལྟ་གི་ད་དུས་ཚོད་ཐུང་ཐུང་ཟེར། ཨ་ནི་ད་ག་རང་ཡིན། ད་རྡོག་རྡོག་ང་ཚོ་འགོ་ནས་གྲོས་གླེང་བྱས་དང་། རང་བཙན་གྱི་ལས་འགུལ་འདི་ད་དངོས་གནས་བྱས་ན་གཞུང་ཡིན་ནི་རེད། ད་མི་མང་ནས་ཚང་མས་དངོས་གནས་ཁ་གསལ་བོ་དང་གཏིང་གསལ་བོ་ཐོག་ནས་རང་བཙན་གྱི་ལས་འགུལ་ཐོག་ལ་འགྲོ་ཡ་དང་། ད་ང་ཚོ་ནང་ཆོས་གཅིག་ཅན་འགྲོ་དང་དངོས་གནས་མཐུན་སྒྲིལ་ཟེར་ཡ་དེ་ད་རང་བཞིན་གྱི་ཡོང་ཡ་དེ་འདྲ་རེད། དེ་ཡིན་དུས་ད་ལྟ་དུས་ཚོད་ལ་དེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་རྗེས་ལ་དྲི་བ་ཡོད་ན་རྗེས་ལ་ལན་འདེབས་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ་ཞུ་ཡ་ཡིན། དེའི་རྗེས་ལ་དྲི་བ་གི་ལས་རིམ་འདི་ཆགས་བསྡད་ཡོད། ཏིག་ཏིག་ཅིག་སྐད་དེ་ཆུང་བཏང་རོགས་བྱེད་དང་། ཨོ། ཐུགས་རྗེ་ཆེ། ད་ལྟ་དྲི་བ་དང་པོ་དེ་སྐུ་ངོ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་མ་ལ་ཆགས་བསྡད་ཡོད། དེ་ནི་རྒྱལ་ཁབ་ཅིག་གི་འཐབ་རྩོད་ནང་ལོགས་ལ་སྐུ་ལུས་མེར་སྲེག་གནང་དུས་སུ་བ་ལ་ད་ལས་འགུལ་ནང་ལོགས་ནས་ཚད་མཐོ་ཤོས་རེ་ཞིག་སོ་སོའི་ངོས་ནས་ངོས་འཛིན་བྱས་བསྡད་ཀྱི་ཡོད། དེ་ཡིན་དུས་སུ་བ་ལ་ང་ཚོའི་བོད་རྒྱལ་ཁབ་དང་མི་རིགས་འཐབ་རྩོད་འདི་འདིའི་ནང་ལོགས་ལ་བོད་མི་170་ལྷག་ཅིག་གིས་སོ་སོའི་གི་རྩ་ཆེ་བའི་གཟུགས་པོ་འདི་ནི་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་ཆེད་དུ་སྐུ་ལུས་མེར་སྲེག་གནང་ཡོད་རེད། དེ་གནང་ཡོང་དུས་སུ་བ་ལ་ང་ཚོའི་གི་དགྲ་བོ་རྒྱ་དམར་གྱི་ཅིག་གི་དེ་ལ་འབྲི་ཀློག་མང་པོ་ཞེ་པོ་ཅིག་གནང་བསྡད་ཀྱི་ཡོད་རེད། དེ་ཡིན་དུས་སུ་བ་ལ་ཁོང་ཚོས་སྐུ་ལུས་མེར་སྲེག་གནང་བསྡད་ཀྱི་དུས་ཚོད་དེ་དུས་ཚོད་ཅིག་གི་སོ་སོའི་གི་སེམས་ཁམས་དེ་ནི་བདེ་བོ་མེད་པ་རེད། ད་ག་ནང་བཞིན་གཅིག་གི་ནང་མི་ནང་ཁུལ་ལ་ར་འཆམ་མཐུན་མེད་པ། གཅིག་གི་སོ་སོའི་གི་མ་འོངས་ཕུགས་རྒྱང་གི་བསམ་བློའི་རིགས་དེ་ཚོ་ལ་མ་འགྲུབ་པའི་རྐྱེན་གྱིས་ཡོད་ལ། སོ་སོའི་གི་ད་གཅིག་གི་དེ་འདྲའི་གི་ཐོག་ནས་ཨ་ནི་ཕྱོགས་ཞེན་བྱེད་བསྡད་ཡ་རེད། ད་ག་ནང་བཞིན་ང་རང་ཚོའི་གི་ལོ་རྒྱུས་ལ་ཕྱོགས་ཞེན་བྱེད་ཡ་རེད། ད་ཉེ་ཆར་རྣམ་པ་ཚང་མས་ཧ་གོ་བསྡད་ཡོད་རེད། རྒྱལ་གཅེས་དཔའ་བོ་ཨ་ནི་བློ་དགའ་རང་བཙན་ལགས་ཀྱིས་སྐུ་ལུས་མེར་སྲེག་བཏང་ཡོང་དུས་སུ་བ་ལ་ཁོ་ཚོའི་གི་སྐུ་ལུས་མེར་སྲེག་བཏང་ཡོང་གི་འཐབ་རྩོད་འདི་ནང་ལོགས་ལ་ཁོ་ཚོའི་གི་ཁ་ཕྱོགས་བསྒྱུར་ཡ་ཆེད་དུ་ཡོད་ལ་ཅིག་གི་གནས་ཚུལ་འདྲ་མིན་ཅིག་ཁོ་ཚོས་སྤེལ་ཡོད་རེད། དེ་ཡིན་དུས་སུ་བ་ལ་སྐུ་ངོ་ལགས་ཀྱིས་ཅིག་གི་འཐབ་རྩོད་འདི་ནང་ལོགས་རང་ཚོའི་གི་གདོང་ལེན་ག་འདྲས་བྱེད་དགོས་ཀྱི་རེད། གཞུང་གི་ངོས་ནས་ག་འདྲས་བྱེད་དགོས་ཀྱི་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པའི་ངོས་ནས་ག་འདྲས་བྱེད་དགོས་ཀྱི་རེད། ད་ག་ནང་བཞིན་མང་ཚོགས་ཀྱིས་སོ་སོའི་ངོས་ནས་འགན་ཞིག་ཡོད་རེད། དེ་ཚོ་ལ་གདོང་ལེན་ག་འདྲས་བྱེད་དགོས་ཀྱི་རེད། དེའི་ཐོག་ལ་ཡོད་ལ་ཨ་ནི་གསུང་རོགས་ཞེས་ཞུ་ཡ་ཡིན། ལགས་སོ། ད་སྐུ་ལུས་མེ་མཆོད་དང་འབྲེལ་བའི་ཐོག་ནས་རྒྱ་ནག་གཞུང་གིས་ཡིན་ནའི་རེད། རྒྱ་ནག་གཞུང་གི་རྒྱུག་ཁྱི་ཞུ་ནའི་རེད། ད་ཁོ་རང་ཚོའི་གི་ག་རེ་ཞུ་དགོས་རེད། སྙོབ་ས་ཡོད་ཡས་ཀྱི་སྒྲིག་འཛུགས་དེ་ཚོ་ངོས་ནས་ད་ལྟ་བར་དུ་འབད་བརྩོན་ཅིག་ག་རེ་ཞུ་ན། སྐུ་ལུས་མེ་མཆོད་དཔའ་བོ་སྟག་འཕེལ་ལགས་ཀྱིས་ཕུལ་བ་ནས་བྱས་བྱས། ཁོང་ཚོའི་གི་དུས་རྟག་ཏུ་བྱས་ཤིག་ཁ་ཆེ་ཞུ་བ་ཡིན་ན། སྐུ་ལུས་མེ་མཆོད་ཕུལ་མཁན་ཚོ་ལ་མཚན་ཤས་བཟོ་ཡས་ཀྱི་འབད་བརྩོན་རབ་དང་རིམ་པ་བྱས་ཡོད་རེད། འདི་ད་ལྟ་བར་དུ་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཤེས་རྟོགས་ཡོད་པ་ཅིག་རེད། ཁོ་རང་ཚོའི་གི་གསར་འགྱུར་གསལ་བསྒྲགས་ནང་ལོགས་ལ་ཁྱིམ་ཚང་སྒེར་གྱི་དཀའ་ངལ་ཡོད་པ་དང་། ཐ་ན་སེམས་ཁམས་བདེ་བོ་མེད་པའི་གི་དེ་འདྲའི་གི་མ་ཉེས་ཁ་གཡོགས་ཀྱི་ཡན་ལག་བཙུགས་པ་ཅིག་རེད། འདི་ད་ལྟ་བར་དུ་ང་རང་ཚོའི་གི་རྒྱ་ནག་གཞུང་གི་གཞིས་བཞུགས་བོད་མིས་སྐུ་ལུས་མེ་མཆོད་ཕུལ་མཁན་དཔའ་བོ་དཔའ་མོ་ཚོའི་སྐོར་ལ་ཤེས་ཀྱི་ཡོད་པ་ཅིག་ང་ཚོ་མཐོང་བ་རེད། དེ་ཡིན་པ་ནས་ད་ལྟ་སྐབས་སུ་བབས་པའི་གི་ང་རང་ཚོའི་གི་མིག་མཐོང་ལག་ཟིན་གྱི་གནས་སྟངས་ཅིག་ག་རེ་ཞིག་ཞུ་བ་ན། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་དང་འབྲེལ་བའི་ཐོག་ནས་སྐུ་ལུས་མེ་མཆོད་ཀྱི་གནས་སྟངས་ཆགས་པ་དང་། ཨ་རི་ལ་ཡོད་དེ་གའི་ཚགས་པར་ཅིག་གིས། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ལ་ཚིག་ག་རེ་བེད་སྤྱོད་བཏང་བ། ཨིན་ཇི་ནང་ལོགས་ནས་ལུ་ན་ཊིག་ཅེས་ལབ་པ་རེད། སྨྱོན་པ་ལབ་དགོས་རེད། དེ་འདྲའི་ཚིག་བེད་སྤྱོད་བཏང་ཡོད་རེད། དེ་འདྲའི་གི་ཚིག་འདི་ག་འདྲས་ཅིག་གི་གསར་འགྱུར་གསར་ཁང་ཅིག་ནང་ལ་སླེབས་དགོས་པའི་ཚིག་འདི། མི་སྨྱོན་པ་ཅིག་གིས་རྒྱ་ནག་གཞུང་ལ་སྐད་འབོད་བྱས་རྗེས་གཟུགས་པོ་མེ་དྲག་བཏང་ནས་བྱས་རྗེས་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒོ་མདུན་ལ་དེ་འདྲའི་གི་འགྲེལ་བརྗོད་ཀྱི་ཚིག་སླེབས་ཡོང་གི་རེད། གསར་ཁང་ཅིག་སླེབས་ཡོང་གི་རེད། བྱས་ཙང་དེ་འདྲ་ལབ་དུས་འདི་ཡི་རང་བཞིན་གྱིས་རྒྱ་ནག་གཞུང་གིས་ཁོ་རང་ཚོའི་རྙོག་དྲ་ལམ་ཁ་འདྲ་མིན་ཐོག་ནས་གང་ལྟར་བློས་བཏང་རྒྱལ་ཁབ་མི་རིགས་དང་བཅས་པའི་ཐོག་ནས་བློས་བཏང་གཙོ་བོ་དེ་རྒྱ་ནག་གཞུང་ལ་ཁ་གཏད་བཅག་པ་དང་འདི་དང་འབྲེལ་བྱས་ཁོ་ཚོའི་གི་སྐད་ཆ་ག་རེ་བཀྲམ་གྱི་ཡོད་པ་ང་ཚོ་ལ་གསལ་པོ་ཞིག་ཆགས་པ་རེད། ད་གསར་ཁང་དེ་ལ་གསལ་བཤད་གནང་མཁན་གྱིས་གནང་རྗེས་གང་ལྟར་ཁོ་རང་ཚོའི་ལམ་སང་ཚིག་དེ་འགྱུར་བ་བཏང་བ་རེད། བོད་མི་སྐད་འབོད་བྱེད་མཁན་ཟེར་བྱས་པོ་ཊེ་སི་ཊར་ཟེར་བྱས་འགྱུར་བ་བཏང་བ་རེད། ཡིན་པ་ཡིན་ནའི་དེ་འདྲའི་གནས་སྟངས་ཆགས་ཡོད་རེད། ངས་ག་རེ་བསམ་གྱི་འདུག་ཞུ་བ་ཡིན་ན། ང་རང་ཚོས་ཀྱི་ད་ལྟ་བར་དུ་བོད་ནང་ལོགས་ལ་བོད་ཕྱི་ནང་གཉིས་ནང་ལོགས་ལ་སྐུ་ལུས་མེ་མཆོད་ཕུལ་མཁན་ཚོ་གིས་འབོད་སྒྲ་དྲག་པོ་རྒྱག་ཡས་འདི་ང་ཚོའི་གི་ཐབས་ལམ་ཡག་ཤོས་དེ་རེད་བསམ་གྱི་འདུག་རྒྱ་ནག་གཞུང་གིས་བཤད་དགོས་བཤད་ཀྱི་རེད། ཁོ་རང་ཚོ་རྒྱུག་གི་ལབ་དགོས་ལབ་ཀྱི་རེད། ང་རང་ཚོ་ནང་ལ་དཀྲུག་དགོས་དཀྲུག་གི་རེད། ཐ་ན་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་རྡ་རམ་ས་ལ་གཞིས་བཞུགས་ནང་ལོགས་ནས་དེ་འདྲའི་བསམ་ཚུལ་ཡོད་པ། དེ་སྔ་སྐུ་ལུས་མེ་མཆོད་ཕུལ་མཁན་སྐོར་ལ་སེམས་ཁམས་མ་བདེ་སྐད་ཆ་དེ་འདྲ་གོ་ཡོང་དུས་དངོས་གནས་བློ་ཕམ་བྱུང་། ལྷག་པར་དུ་དེ་འདྲའི་གི་སྐད་ཆ་བཤད་མཁན་གཅིག་ང་རང་ཚོའི་གི་བཙན་བྱོལ་ནང་ལ་ཡོད་མཁན་བོད་མི་ཚོའི་གི་ཕུལ་བཞག་པའི་དཔྱ་ཁྲལ། ཕྱི་རྒྱལ་གྱི་རྒྱལ་ཁབ་ཁག་འདྲ་མིན་ཐོག་ནས་ང་རང་ཚོ་ལ་སྤྲད་བཞག་པའི་གི་དཔལ་འབྱོར་གྱི་རྒྱབ་སྐྱོར་དེ་ཚོ་ཟ་བསྡད་བྱས་གལ་ཏེ་ཁ་ནས་ཐོན་ཡ་ང་ཚོའི་རྒྱལ་གཅེས་དཔའ་བོ་དཔའ་མོ་སྐོར་ལ་སེམས་ཁམས་ནད་པ་དང་ཁྱིམ་ཚང་སྒེར་གྱི་དཀའ་ངལ་ལབ་ཡིན་ན་ཐུག་ཐུག་རེད། ངོ་ཚ་ཡ་རེད། ལས་འབྲས་འཁོར་ཡ་ན་འཁོར་དགོས་ཡ་ཅིག་འདི་ཚོ་ལ། བྱས་ཙང་དེ་འདྲའི་གི་གནས་སྟངས་འདི་དངོས་གནས་རྒྱ་ནག་གཞུང་ལ་དགོས་ཡའི་སྐད་ཆ་ཆགས་བསྡད་ཡོད། བྱས་ཙང་ང་ཚོའི་ངོས་ནས་བྱེད་དགོས་ཡ་བྱེད་ཐུབ་ཡ་དེ་ག་རེ་ཞུ་ན། ད་ཆ་ངས་ལས་ཞུས་པ་ཡིན། ད་ལྟ་ང་རང་ཚོ་དཔའ་བོ་དཔའ་མོ་ཚོ་ཡི་གི་འབོད་སྒྲ་དྲག་པོ་རྒྱག་ཡ་དེ་རེད། འབོད་སྒྲ་དེ་ལ་ང་རང་ཚོའི་གི་ཐལ་མོ་མ་ཐལ་ཆ་མ་བཟོས་ཡ་དེ་ཆགས་བསྡད་ཡོད་རེད། ང་རང་ཚོའི་ཁ་ཡོད་ལག་ཡོད་ཟླ་བ་གཅིག་གཉིས་ལ་གོ་བསྡད་ཡ་གི་རྒྱལ་གཅེས་དཔའ་བོ་བློ་དགའ་ཁོ་རང་གི་འབོད་སྒྲ་ག་རེ་ཡིན་པ་གསལ་པོ་ཞིག་ཆགས་པ་རེད། འབོད་སྐུལ་ག་རེ་ཡིན་པ་གསལ་པོ་ཞིག་ཆགས་པ་རེད། འབོད་སྐུལ་སུ་ལ་ཞུ་དགོས་རེད། བོད་ནང་ལོགས་བཞུགས་མཁན་ཚོ་ལ་ཐུགས་རྗེ་ཆེ་ཞུ་དགོས་རེད། ཞུ་དགོས་ཡ་མི་འདུག་ཞུ་དགོས་རེད། རྒྱ་ནག་གཞུང་ལ་གདོང་ལེན་བྱེད་ཆེད་བོད་ནང་ལོགས་ལ་ཁ་གཏད་བཅག་སོ་སོ་མི་རིགས་སྲུང་སྐྱོབ་བྱེད་ཟེར་བྱས་བསྡད་ཡོད་རེད། ཡིན་པ་ཡིན་ན་ང་རང་ཚོ་བཙན་བྱོལ་ནང་ལོགས་བཞུགས་མཁན་ཚོ་ལ་ང་ཚོར་འབོད་སྐུལ་ཞིག་ཞུ་ཡོད་རེད། ནང་འཛིང་གི་ཐོག་ལ་ང་ཚོ་འཁྲུག་པོ་འདུག་བ་ཟེར་བྱས་ཁོ་རང་གིས་གསུངས་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་ཡོད་རེད། རྒྱལ་བ་རིན་པོ་ཆེ་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་པ་ནང་བཞིན་དགོངས་པ་བཞེས་སྟངས་དེ་སུ་ལ་ཡིན་པ་ནི་གཅིག་མཚུངས་ཟེར་བའི་ཐོག་བྱས་སྲིད་བྱུས་དེ་འདྲ་གནང་བྱས་ད་ག་རང་བཀའ་མོལ་གསུང་གི་རེད་བ། ཡིན་པ་ཡིན་ན་ང་རང་ཚོ་མི་དཀྱུས་མ་རེད་བ་ཟེར་བྱས་ཁོ་རང་བཀའ་མོལ་གསུངས་ཡོད་རེད། དེ་ང་ཚོ་སུ་གང་ཅིག་བརྗེད་ཐབས་ཡོད་མ་རེད་བསམ་གྱི་འདུག་དེ་ང་རང་ཚོ་ལ་བརྡ་ལན་གསལ་པོ་ཅིག་རེད། ད་བྱས་ཙང་རྒྱ་ནག་གཞུང་གིས་ཚིག་དེ་སླ་པོ་བཟོ་བ་དང་མེད་པ་བཟོ་བ་དང་། ནག་པོ་བཟོ་གི་ཡོད་པ་ཡིན་ན་དཔའ་བོ་དཔའ་མོ་ཚོ་ང་རང་ཚོའི་སྐད་ཆ་དེ་ལ་འགྱུར་བ་བཏང་ཡ་འདི་ཡས། འདི་དང་མ་འདྲ་བ་ཞིག་ལ་ཁྱད་མ་རེད། བྱས་ཙང་དེ་འདྲ་ལབ་དུས་ཁོ་རང་གིས་བཀའ་མོལ་ག་རེ་གསུངས་ཤག་ཁོ་རང་གིས་འབོད་སྐུལ་ག་རེ་ཞུས་ཤག་ང་རང་ཚོ་ལ་ལས་འགུལ་སྤེལ་རོགས་བྱེད་ཞུ་ཡས་འདི་ང་ཚོ་དཔེ་གལ་ཆེན་པོ་རེད། ང་ཚོའི་ངོས་ནས་ཆོལ་ཁ་གསུམ་གཅིག་སྒྲིལ་བྱེད་རོགས་བྱེད་ག་རེ་ཆེད་དུ། བོད་ཀྱི་འཐབ་རྩོད་ཆེད་དུ་ལས་འགུལ་སྤེལ་ཡ་རང་བཙན་རྩོད་པའི་ཐོག་ལ། ང་ཚོའི་མི་རིགས་དེ་ད་ལྟ་བར་དུ་དཀའ་ངལ་འཕྲད་དགོས་རྒྱུ་མཚན་དེ་ག་རེ་རེད། རྒྱལ་ཁབ་རང་བཙན་ཤོར་ཚར་རེད་ད། རང་བཙན་རག་པ་ཡིན་ན། ང་ཚོས་ཀྱི་དཀའ་ངལ་དེ་ཚོ་སེལ་གྱི་ཡོད་རེད་ཟེར་འདི་གི་ཐབས་ལམ་ཅིག་སྟོན་ཡོད་པ་ཁོ་རང་གིས་དཔེ་གསལ་པོ་རེད། སྐད་ཆ་དེ་ལ་འགྱུར་བ་གཏང་དགོས་ཡོད་མ་རེད། གཏང་མཁན་བྱུང་བ་ཡིན་ན་ཧམ་པ་ཆེན་པོ་རེད། བྱས་ཙང་དེ་འདྲ་ལབ་དུས་ངས་ག་རེ་བསམ་གྱི་འདུག་ཞུ་བ་ཡིན་ན། དེ་ཚོ་ཡང་ཐུགས་སྣང་གནང་དགོས་གལ་ཆེན་པོ་ཞིག་རེད་ཤག་འདི་ལ་གཞི་བཞག་གིས་ང་རང་ཚོ་གི་སྒང་ལ་འགན་འཁྱེར་མཁན་སྤྱི་འཐུས་45ཡོད་རེད། ཁོ་རང་ཚོ་ཕྱག་ལ་གནང་ཐུབ་ཡས་གཅིག་དེ་གནང་དགོས་ཡས་གཅིག་དེ་སྲིད་བྱུས་འགྱུར་བ་གཏང་ཡས་ཐོག་ལ་དགོངས་པ་བཞེས་ཡས་ཅིག་རེད། ད་ལྟ་སྐབས་སུ་བབས་པའི་ད་ཆ་ཞུ་བ་ཡིན། ང་རང་ཚོའི་གོ་བདེ་ཡ་དཔའ་བོ། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱི་རྒྱུད་སྐུལ་དེ་རང་བཙན་འཐབ་རྩོད་ཐོག་ལ་རང་བཙན་གྱི་ཐབས་ལམ་ཅིག་བབས་ཡོད་རེད། ད་རང་བཙན་ཐབས་ལམ་དེ་ལ་ཡང་དཀའ་ངལ་གཅིག་གི་ག་རེ་ཞུ་ཡིན་ན་ང་རང་ཚོ་བཙན་བྱོལ་ནང་ལོགས་ལ། སྤྱི་མོས་ཀྱི་སྲིད་བྱུས་རེད་ཟེར་བྱས་དེའི་གཞི་བཞག་གི་རང་བཙན་གྱི་འབོད་སྒྲ་དེ་ལ་མེད་པ་ཅིག་ནང་བཞིན། གྲངས་ཉུང་མི་རིགས་ཀྱི་ཚིག་དེ་ང་དགའ་གི་མེད་དེ་ཡིན་པ་ནས་བཙན་བྱོལ་ནང་ལ་ཡོད་བསྡད་མཁན་རང་བཙན་འཐབ་རྩོད་ཀྱི་ཟིན་བསྡད་མཁན་གྲངས་ཉུང་ཅིག་ཆགས་བསྡད་ཡོད་དེ་དེའི་གི་འབོད་སྒྲ་དེ་འབོད་སྒྲ་མེད་པ་འདྲ་བོ་ཞིག་བྱས་གང་ལྟར་ང་ཚོས་སྤྱི་མོས་རེད་ཟེར་བྱས་སྲིད་བྱུས་ཅིག་ཟིན་བསྡད་པ་རེད། ད་ད་ལྟ་ཡི་སྐབས་སུ་བབས་པའི་གནས་སྟངས་དེ་ལ་ད་ལྟ་ང་ཚོ་ཚིག་ཚང་མ་ད་ག་རང་བེད་སྤྱོད་གཏོང་དགོས་རེད། མི་རིགས་མཐུན་སྒྲིལ་གྱི་ཡར་ཐོན་བསྐྱར་ཐོན་སྲིད་བྱུས་ཟེར་སྐད་བཤད་ཡོང་གི་རེད། འདི་གི་འོག་ལ་ང་ཚོ་ལ་གོ་སྐབས་ག་ཚོད་ཅིག་ཡོད་རེད། དུས་ཚོད་གཅིག་ལ་རྒྱ་ནག་གི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་ལ། ང་རང་ཚོའི་གི་ཐུན་མོང་མ་ཡིན་པའི་གི་མི་རིགས་སྲུང་སྐྱོབ་བྱེད་ཡ་མི་རིགས་ཀྱི་ངོ་བོ་སྟོན་ཐུབ་ཡ་ཐོག་ལ་ཐབས་ལམ་ཡོད་པའི་བཀའ་མོལ་གནང་ཡོད་སྐོར་ཡོད་རེད། རྩོད་ན་ཐབས་ལམ་ཞིག་ཡོད་རེད། རེ་བ་ཡོད་རེད་པས། ཚོད་དཔག་ཐིག་གི་མེད། ཐབས་ལམ་ཅིག་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་སྐབས་སུ་བབས་པའི་རྒྱ་ནག་གཞུང་གི་སྲིད་བྱུས་ལག་བསྟར་འདྲ་མིན་ཐོག་ད་ལྟ་བར་ཕྱིན་བསྡད་ཡོད། ད་ང་ཚོ་མི་རིགས་རྩ་མེད་བཟོས་ཡིན་པ་ཡིན་ནའི་ད་འདས་ལ་ངོ་གདོང་ཅིག་འཁྱེར་སླེབས་ཚར་ཡོད་རེད། ཁྲིམས་འཆར་ཅིག་འཁྱེར་སླེབས་ཡོད་རེད། ད་ཁྲིམས་འཆར་འདི་གི་བརྒྱུད་ནས་ང་ཚོའི་ངོས་ནས་རྒྱ་ནག་གཞུང་ལ་ག་ཚོད་ཅིག་ཡིག་ཆ་ཕུལ་ཡོད་དོ། ང་ཚོས་ཕུལ་ཏེ་2008ལ་ཕུལ་ཏེ་ཡིག་ཆ་འདི་ད་ལྟ་ལག་རྒྱག་གི་རེད། འདི་གཞི་བཞག་གིས་ད་ག་རེ་བྱེད་ཡས་དོ། དགོངས་པ་བཞེས་དགོས་དུས་ཚོད་སླེབས་བསམ་གྱི་འདུག་རྒྱ་ནག་རྩ་ཁྲིམས་ཀྱི་འོག་ལ་བུད་མེད་ཡིན་པ་ཅིག་ང་ཚོ་སྲུང་སྐྱོབ་བྱེད་མ་ཐུབ་པ་ཡིན་ན། ག་རེ་རྩོད་ཡས་ཡོད་ད། ག་རེ་སྐད་ཆ་བཤད་ཡས་ཡོད་རེད། སྒྲོམ་གཞི་ག་རེ་འོག་ལ་ང་ཚོ་འགྲོ་ཡས་ཡོད་རེད། བྱས་ཙང་དེ་ཚོ་དགོངས་པ་བཞེས་དགོས་པ་བྱས་རེད་ཤག་ད་ལྟའི་གི་གནས་བབ་དེ་ལ་ང་ཚོ་བུད་མེད་ཡིན་པ་མདུན་ལ་སྟོན་ཡ་ཕར་བཞག་རྒྱ་ནག་གཞུང་གི་དམིགས་ཡུལ་འདི་ཁྲིམས་འཆར་དེ་འདྲ་འཁྱེར་སླེབས་བྱས། ཁ་གསལ་པོ་ཅིག་ག་རེ་ཞུ་དགོས་ན། ང་རང་ཚོ་རྒྱ་ནག་གི་གཞུང་གི་སྲིད་གཞུང་གི་དྲག་གནོན་འོག་ལ་ཡིད་བསྡད་མཁན་ཁོ་རང་ཚོ་མི་རིགས་ཡིན་ནའི་རེད། ང་རང་ཚོ་བུད་མེད་ཡིན་ནའི་རེད། བཙན་འཛུལ་འོག་ལ་སུ་ཡིན་པ་ཡིན་ནའི་ང་ཚོ་ཚང་མ་རྒྱ་བཟོ་ཡས་ཀྱི་དམིགས་ཡུལ་ཅིག་འཁྱེར་བསྡད་ཡོད་རེད། ནམ་རྒྱུན་ང་ཚོ་ཚང་མས་དེ་འདྲ་ཁ་ནས་བཤད་དགོས་པ་རེད། གཏམ་བཤད་བྱེད་པའི་སྐབས་སུ་ཡིན་ནའི་འདི་གི་ཉེན་ཁ་དེ་ང་ཚོ་ཞིག་མཐོང་གི་འདུག་ད་དེ་འདྲའི་གི་ཉེན་ཁ་ཞིག་ཡོད་པའི་སྐབས་སུ། ཁ་ཡོད་ལག་ཡོད་ཀྱི་ད་ལྟ་བར་དུ་ཁྲིམས་དེ་འདྲའི་འགྲོ་བསྡད་ཡོད། ལག་བསྟར་དེ་འདྲའི་བྱེད་བསྡད་ཡོད་ལབ་དགོས་རེད་དེ། ད་ཁྲིམས་འཆར་དེ་འདྲའི་གི་ངོ་གདོང་ཁྱེར་ང་ཚོ་ཁྲིམས་འཆར་དེ་མེད་དྲག་བཏང་བསྡད་པའི་སྐབས་སུ། ཁྲིམས་འཆར་དེ་འདྲའི་ཅིག་གི་སྒང་ལ་ཡོད་བསྡད་མཁན་གྱི་རྩ་ཁྲིམས་ཅིག་འོག་ལ་ང་ཚོ་འགྲོ་ཐུབ་ཀྱི་རེད་པས། དེ་འདྲའི་ཅིག་འོག་ལ་ང་ཚོ་ཁྱེད་རྩོད་ཡས་ཀྱི་རེ་བ་ཡོད་རེད་པས། འདིའི་སྒང་ལ་སྐད་ཆ་བཤད་ས་ཡོད་མ་རེད་ཅེས་གསལ་པོ་ཆགས་པ་རེད། རྒྱ་ནག་གཞུང་གིས་ཡར་བྱེད་ཀྱི་མི་འདུག་ཅེས་གསལ་པོ་ཆགས་པ་རེད། ག་རེ་རྩོད་དགོས་རེད། ག་རེ་སྒུག་བསྡད་ཡོད་རེད། ག་རེ་རེ་བ་བྱེད་དགོས་རེད། བྱས་ཙང་དེ་འདྲའི་ལབ་དུས་ངས་ཞུ་ཡས་གསལ་པོ་ཞིག་ཡིན། དཔའ་བོ་ཚོ་གི་བློས་བཏང་གནང་ཡ་འདི། རྒྱ་ནག་དྲག་གནོན་གྱི་སྲིད་བྱུས། རྒྱ་ནག་གི་བཙན་འཛུལ་དེ་ལ་གདོང་ལེན་གནང་ཡ་ཆགས་བསྡད་ཡོད་རེད། རྒྱ་ནག་གཞུང་ལ་འདོད་པ་མེད་པ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲའི་འདོད་པ་མེད་པའི་སྲིད་བྱུས་ཅིག་བོད་ཕྱི་ནང་གཉིས་ནས་འབོད་སྒྲ་དེ་འདྲ་ཐོན་ཡོང་དུས། ད་ང་ཚོ་བོད་གཞིས་བཞུགས་བོད་མི་ཚོ་ཡི་སྐུ་ཚབ་ཡིན་པ་ཡིན་ན། ཁོ་རང་ཚོའི་གི་འབོད་སྒྲ་དེ་བདག་པོ་རྒྱག་ཡའི་དུས་ཚོད་དེ་མ་རེད་པས། ང་ཚོའི་གི་གྲོས་ཚོགས་ཡིན་པ་ཡིན་ནའི་རེད། དཔལ་ལྡན་སྲིད་སྐྱོང་མཆོག་ཡིན་པ་ཡིན་ནའི་རེད། འདི་ལ་དགོངས་པ་བཞེས་ཡའི་དུས་ཚོད་དེ་མ་རེད་པས། ད་རིང་ང་བསྐྱར་དུ་ཞུ་གི་ཡིན། ག་རེ་ཞུ་གི་ཡིན་ན། འདིའི་གི་ག་རེ་ཞུ་དགོས་རེད། ང་ཚོའི་གི་དཔའ་བོ་དཔའ་མོ་ཚོ་གི་འབོད་སྒྲ་སྐོར་ལ་བཀའ་མོལ་གནང་ཡོང་གི་རེད། ད་ལྟ་བར་དུ་འབོད་སྒྲ་འདྲ་མི་འདྲ་ང་ཚོས་བདག་པོ་རྒྱག་ཡོད་རེད། ཚང་མ་གལ་ཆེན་པོ་ཞེ་པོ་རེད་དེ། ཡིན་ནའི་རང་བཙན་གྱི་འབོད་སྒྲ་བདག་པོ་རྒྱག་ཐུབ་མི་འདུག་ངའི་ངོས་ནས་དཔའ་བོ་བློ་དགའ་ལགས་ཀྱིས་སྐར་མ་6གི་བཀའ་མོལ་གནང་བའི་སྐོར་ལ་བཀའ་མོལ་ཞུ་གི་ཡོད་རེད་དེ། ཡིན་པ་ཡིན་ནའི་དཔའ་བོ་བློ་དགའ་རང་བཙན་འདྲ་བོ་ཆ་བཞག་ན། ཁོ་རང་གི་སྐར་མ་6གི་བཀའ་མོལ་བཞག་པ་ལས་ལྷག་ཙམ་དེ་ནས་འཆམ་པོ་ཡིན་ངེས་གང་ཟག་ཅིག་ཁོ་རང་བསམ་བློ་བཏང་ན་ག་རེ་ཡིན་པ་ཤེས་ཀྱི་ཡོད། བཙན་བྱོལ་བོད་གཞུང་ནས་རེ་བ་ག་རེ་བྱེད་ཀྱི་ཡོད་ཤེས་ཀྱི་ཡོད། གྲོས་ཚོགས་ནས་རེ་བ་ག་རེ་བྱེད་ཀྱི་ཡོད་ཤེས་ཀྱི་ཡོད། བཀའ་ཤག་ནས་རེ་བ་ག་རེ་བྱེད་ཀྱི་ཡོད་ཤེས་ཀྱི་ཡོད། བྱས་ཙང་འདིར་ཡང་ང་ཚོས་དགོངས་པ་བཞེས་དགོས་དུས་ཚོད་ཆགས་མ་རེད་ཟེར་བཞིན་ད་རིང་ང་ཞུ་དགོས་ཡས་འདི། ད་དྲ་རྒྱ་གི་བརྒྱུད་རིམ་ཐོག་ནས་ད་ལྟ་སྐབས་སུ་བབས་པའི་བཀའ་མོལ་འབྱོར་ས་ལ་འབྱོར་བསྡད་དགོས་རེད། སླེབས་ས་སླེབས་བསྡད་དགོས་རེད། གོ་ངེས་ཅིག་གོ་བསྡད་དགོས་རེད། གོ་ཡའི་དུས་ཚོད་སླེབས་ཤག་ཞུ་ཡས་ཡིན། བསམ་བློ་བཏང་ཡའི་དུས་ཚོད་སླེབས་ཤག་གཉིད་སད་ཡའི་དུས་ཚོད་སླེབས་ཤག་ཞུ་ཡས་ཡིན། གལ་ཏེ་འདི་བྱེད་མ་ཐུབ་པ་ན་ད་ལྟ་བར་དུ་ང་ཚོ་བློས་བཏང་བྱས་བཞག་པ། འཚེ་མེད་ཞི་བའི་ཐོག་ནས་ཚད་མཐོ་ཤོས་ཀྱི་བློས་བཏང་རེད་ཟེར་བྱས་ང་ཚོས་སྐུ་ལུས་མེ་མཆོད་བརྩི་གི་ཡོད་རེད། སྲོག་བླུ་གི་ཡིན་ཟེར་བྱས་ཐག་གཅོད་བྱེད་མཁན་ཅིག་གང་ཟག་ཡིན་པ་ཡིན་ན། རྒྱ་ནག་གཞུང་གི་དཔོན་པོ་བསད་བྱས་འགྲོ་བ་ཡིན་ན་འགྲོ་ཆོག་གི་ཡོད་རེད་དེ། ཡིན་པ་ཡིན་ན་འདི་བཞག་བྱས། སོ་སོའི་ལུས་ལ་གནོད་འཚེ་སྐྱེལ་བྱས་མདུན་སྐྱོད་བྱེད་མཁན་གྱི་གང་ཟག་ཚད་མཐོ་ཤོས་ཀྱི་བློས་བཏང་བྱེད་མཁན། རྒྱལ་ཁབ་མི་རིགས་ཆེད་དུ། བོད་བསྟན་པ་ཆབ་སྲིད་ཆེད་དུ། བོད་རང་དབང་རང་བཙན་ཆེད་དུ་དེ་འདྲ་བྱེད་མཁན་ཅིག་སྐད་ཆ་ག་རེ་བཤད་འདུག་ང་ཚོ་བོད་གཞུང་གི་བདག་པོ་རྒྱག་དུས་ཚོད་སླེབས་རེད་སླེབས་མ་རེད། ད་དུང་ཡིན་པ་ནི་རེད། སོ་སོའི་གི་མཁྲེགས་འཛིན་གྱི་བསམ་བློ་ཟིན་བྱས། ང་སྲིད་བྱུས་ད་ག་རང་ལ་ཤར་བསྐྱོད་བྱེད་མཁན་ཡིན། འདི་མ་གཏོགས་གཞན་པ་བསམ་བློ་གཏོང་མེད་ཞེས་གསུངས་བསྡད་པ་ནི་འགྲིག་གི་རེད་འགྲིག་གི་མ་རེད། བྱས་ཙང་འདིའི་བསམ་བློ་གཏོང་དུས་ཚོད་སླེབས་བཞག་ཟེར་བྱས་ངའི་ངོས་ནས་དཔལ་ལྡན་སྲིད་སྐྱོང་མཆོག་ལ་འབོད་སྐུལ་ཞུ་གི་ཡོད། བཀུར་འོས་སྤྱི་འཐུས་45ཚང་མ་ལ་འབོད་སྐུལ་ཞུ་གི་ཡོད། བཅའ་ཁྲིམས་དེ་ལག་པ་ང་ཚོར་ཡོད་རེད། ང་ཚོས་དེ་ནས་འབོད་སྐུལ་ཞུ་ཡོང་གི་ཡོད་རེད། རྒྱ་ནག་གཞུང་གིས་ཁྲིམས་འཆར་དེ་འགྱུར་བ་བཏང་རོགས་བྱེད་ལབ་ཀྱི་ཡོད་རེད། ག་རེ་བྱས་ཉན་གྱི་རེད་ང་རང་ཚོ་ལ། ང་ཚོའི་ལབ་ས་ཡོད་རེད་པས། ཁྲིམས་འཆར་འགྱུར་བ་བཏང་རོགས་བྱེད་ནས་ལབ་ས་ཁོང་ཚོ་རེད་པས། ཁོང་ཚོས་ཉན་གྱི་རེད་པས། དོ་སྣང་བྱེད་ཀྱི་རེད་པས། གད་མོ་ཤོར་གྱི་རེད། ཡིན་ནའི་ང་ཚོའི་གི་ལབ་ས་སུ་ཡོད་རེད། སོ་སོ་བཙན་བྱོལ་བོད་གཞུང་ཡོད་རེད། ང་རང་ཚོའི་འགོ་ཁྲིད་དེ་ཚོ་ཡོད་རེད། ང་ཚོས་ཁོང་ཚོ་ལ་ཞུ་དགོས་རེད། དེ་ནང་བཞིན་འགོ་ཁྲིད་ཚོ་གིས་ཉན་དགོས་རེད། དེ་འདྲ་མ་ཉན་པ་ཡིན་ན། ང་ཚོ་འཐབ་རྩོད་མདུན་སྐྱོད་ག་འདྲ་བྱེད་ཐུབ་རེད། བྱས་ཙང་འདིའི་དགོངས་པ་བཞེས་དུས་ཚོད་སླེབས་འདུག་ཞུ་ཡས་ཡིན། དུས་ཚོད་གཅིག་ལ་ཡང་ང་ཚོ་ག་རེ་བཤད་པ་ཡིན་ན་ལ་དང་པོ་རེད། ཐ་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་སེང་གེ་གཟིམ་བསྡད་བྱས་ཁེ་ཕན་སྒྲུབ་བསྡད་ནས་བཀའ་མོལ་འདྲ་མི་འདྲ་གསུང་གི་ཡོད་རེད་དེ། ཁ་ཡོད་ལག་ཡོད་ཀྱི་ད་ལྟ་གནས་སྟངས་ག་རེ་ཞུ་བ་ཡིན་ན། རང་བཙན་འཐབ་རྩོད་བྱེད་བྱས་རྒྱ་ནག་གུང་ཁྲན་བ་ལ་བདེ་སྐྱིད་མེད་ཅེས་མ་ལབ་ཡིན་མ་ཐོབ། མ་ལབ་བར་དུ་ང་རང་ཚོ་ཐར་ས་ཡོད་མ་རེད། ང་རང་ཚོ་འགྲོ་ས་ཡོད་མ་རེད། བྱས་ བྱས་ཙང་དེ་འདྲ་ཡིན་དུས་དེའི་ཐོག་ལ་དགོངས་པ་བཞེས་ཅིག་དུས་ཚོད་སླེབས་ཤག་དཔའ་བོའི་གི་ཁ་ཆེམས་དམ་བཅའ་དུས་ཚོད་སླེབས་ཤག་ཁ་གསལ་ཐོག་ནས་དཔའ་བོའི་ཁ་ཆེམས་དེ་བོད་རང་བཙན་གཙང་མ་རེད། བྱས་ཙང་འདི་གལ་ཏེ་བདག་པོ་རྒྱག་མ་ཐུབ་པ་ཡིན་ན། དཔལ་ལྡན་སྲིད་སྐྱོང་མཆོག་གཙོས་པའི་ང་ཚོའི་གི་སྤྱི་འཐུས་ལྷན་ཚོགས་ཀྱིས་དཔའ་བོའི་གི་ཁ་ཆེམས་སྒྲུབ་ཐུབ་ཡོད་མ་རེད། མི་མང་གི་རེ་བ་སྒྲུབ་ཐུབ་ཡོད་མ་རེད། དཔའ་བོ་ཚོའི་གི་རེ་འདུན་སྲོག་བློས་བཏང་བྱས་པ། བདེ་སྡུག་བློས་བཏང་བྱས་པ་ཆ་ཚང་ཅིག་ད་ལྟ་བར་དུ་ས་ཡ་1་ལྷག་གི་བློས་བཏང་བྱས་གསུང་སྐོར་དེ་ཚོ་ཚང་མ་སོ་སོའི་གི་གཞུང་གི་འཕྲོ་བརླག་བཏང་བ་ཅིག་ཆགས་བསྡད་པའི་ཉིན་མོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་འདི་ད་ནི་ངས་ཀྱི་སྡིངས་ཆ་འདིའི་སྒང་ནས་ཞུ་འདོད་བྱུང་སོང་། ཏན་ཏན་མ་འོངས་པ་གི་སྡིངས་ཆ་འདྲ་མིན་རག་རེད་བསམ་གྱི་འདུག་སོ་སོའི་ནང་ནས་ཞུ་ས་ལ་ཞུ་གི་ཡིན། དེ་འདྲའི་གི་གནས་བབ་ཀྱི་ཐག་གཅོད་ཅིག་མ་སླེབས་བར་དུ་ང་ཚོ་སྲོག་བློས་བཏང་ད་ལྟ་བར་དུ་འགྲོ་བ་ཚང་མ་སོ་སོའི་གི་འཕྲོ་བརླག་བཏང་བ་རེད། སོ་སོའི་གཞུང་གི་འཕྲོ་བརླག་བཏང་བ་རེད། བྱས་ཙང་འདི་ད་ནི་ངས་སྡིངས་ཆ་འདི་བརྒྱུད་ནས་ཞུ་འདོད་བྱུང་སོང་། ག་རེ་ཞུ་དགོས་རེད། ད་མཐའ་མཇུག་ཞུ་ཡས་ད་ག་ནང་དོན་ཅིག་ཡིན། ཨ་ནི་གལ་ཏེ་ང་རང་ཚོའི་གི་འབྲེལ་བ་བྱེད་ས་མེད་པ་ཡིན་ན། ཡ་བྱེད་ཀྱི་མེད་པ་ཡིན་ན། འདི་གཡུག་བྱས་ཐབས་ལམ་གཞན་པ་ཅིག་ཐོག་མའི་གི་དམིགས་ཡུལ་གྱི་ཐབས་ལམ་བོད་རང་བཙན་གཙང་མ་ཅིག་ལ་ལོག་ཡ་ཅིག་བདག་པོ་རྒྱག་དུས་ཚོད་མ་སླེབས་མ་རེད་པས་ཞུ་ཡས་དེ་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལྟ་དྲི་བ་གཉིས་པ་འདི་འབུམ་རམས་པ་བསོད་ནམས་དབང་རྒྱལ་ལགས་ཆགས་བསྡད་ཡོད། ང་ཚོ་འཐབ་རྩོད་ནང་ལོགས་ལ་བོད་རང་བཙན་འཐབ་རྩོད་བྱས་ནས་རང་བཙན་གྱི་དངོས་དོན་སྒྲུབ་ཡ་ལ་རེ་བ་ག་ཚད་ཅིག་མཐོང་གི་ཡོད་ལ། འདི་དང་ནས་ང་རང་ཚོའི་གི་མང་གཙོའི་སྤྱི་ཚོགས་ནང་ལོགས་ལ་རང་བཙན་རྩོད་ཡོང་དུས་སུ་བ་ལ་དཀའ་ངལ་ག་རེ་འཕྲད་བསྡད་ཀྱི་རེད་པས། འདི་གཅིག་ཡིན། གལ་སྲིད་ང་ཚོའི་གི་རང་བཙན་འཐབ་རྩོད་རྩོད་ནས་རང་བཙན་ང་ཚོ་ལ་ཐོབ་ཡིན་པ་ཡིན་ན། མ་འོངས་པ་ལ་ང་ཚོའི་གི་འཛིན་སྐྱོང་རེད། མ་འོངས་པ་ལས་དོན་བྱེད་ཕྱོགས་ལ་ང་ཚོའི་ངོས་ནས་ཨ་ནི་ག་ལབ་དགོས་རེད། གདེང་ཚོད་འདྲ་བོ་དང་ཚགས་ཚུད་པོ་ག་ཙམ་ཞིག་ཡོང་གི་རེད། འདི་ནང་ན་ལན་འདེབས་གནང་རོགས་ཞེས་ཞུ་ཡ་ཡིན། དྲི་བ་འདི་ཡིན། ང་ཚོ་རང་བཙན་འཐབ་རྩོད་བྱས་ཡོང་དུས་སུ་བ་ལ་རང་བཙན་གྱི་དངོས་དོན་སྒྲུབ་ཡ་ལ་རེ་བ་ག་ཚད་ཅིག་མཐོང་གི་ཡོད། གལ་སྲིད་རང་བཙན་རྩོད་ཡོང་དུས་སུ་བ་ལ་མང་གཙོའི་སྤྱི་ཚོགས་ནང་ལོགས་ལ་ང་ཚོ་ལ་དཀའ་ངལ་ག་འདྲ་འཕྲད་བསྡད་ཀྱི་རེད་པས། གལ་སྲིད་ང་ཚོ་རང་བཙན་སྒྲུབ་ཡིན་པ་ཡིན་ན་མ་འོངས་པ་ལ་འཛིན་སྐྱོང་དང་ལས་དོན་བྱེད་ཕྱོགས་ལ་ང་ཚོ་ཚགས་ཚུད་པོ་ག་ཚད་ཞིག་ཡོང་གི་རེད། ལགས་སོ། ཐུགས་རྗེ་གནང་། ད་དྲི་བ་ཁག་པོ་ཞེ་པོ་ཞིག་རེད་ཤག་རེད། ག་ལབ་ན། རང་བཙན་རྩོད་ཟེར་དེ་ཐོབ་ཀྱི་རེད་ཟེར་ནས་དེ་འདྲ་ཅིག་གི་ཐོག་ནས་ད་མི་སུ་བྱས་དང་པོ་འགྲིག་གི་མི་འདུག་ལབ་ཡ་ཟེར་བ་རེད། ང་ཚོ་གཉའ་གནོན་དང་ཐུབ་ཚོད་ཟེར་དེ་འགྲིག་གི་མ་རེད་ཟེར་མི་སུ་ཡིན་ན་དཔེ་ཆ་ན་རེད་པ། ད་ད་གི་འཛམ་གླིང་ནང་ལ་ཡོངས་གྲགས་རེད། བུད་མེད་ཐོབ་ཐང་ཐོག་ནས་སྔོན་མ་དང་ཕྱི་ན་ཞེ་དྲག་ཡག་འགྲོ་ཚར་རེད་པ། འགྲོའི་རྒྱུ་མཚན་ག་ལབ་ན་མི་ཐོག་འདི་གི་རྩོད་པའི་སྐབས་ལ་ང་ཚོ་འདི་ཐོབ་ཀྱི་རེད་བསམ། འདི་གམ་ཅིག་རག་གི་རེད། ཨ་འདི་རེ་བ་འདུག་ཟེར་ན་མི་འདུག་རེ་བ་ཡོད་ནི་མེད་ནི་རྩོད་དགོས། ག་ལབ་ན་ད་འགྲིག་གི་མེད་པ་འདི་འགྲིག་གི་མེད་པ་དང་དེ་ལ་རྩོད་དགོས་ཡོད་ཙང་རྩོད་ནི་ཨ་ཁོ་མི་ཐོག་མི་ཐོག་ཅིག་རྩོད་ཡོང་དུས་ཁོ་གྲུབ་འབྲས་ཡོང་གི་རེད། འདི་གྲུབ་འབྲས་མེད་པ་ཡོང་གི་ཡོད་མ་རེད་འཛམ་གླིང་ནང་ལ། གང་ལྟར་ང་ཚོ་ད་ལྟ་བཙན་བྱོལ་ནང་ལོགས་ལ་རེ་བ་ཡོད་མ་རེད། ད་ཕྱོགས་གཅིག་ནས་དབུ་མའི་ལམ་ལ་རེ་བ་ཡོད་རེད་ལབ་དུས་ངས་ཁྱད་མཚར་པོ་མཐོང་གི་འདུག་ད་ག་ལབ་ན་རེ་བ་རྒྱག་ས་མེད་རྒྱུ་ཅིག་ལ་རེ་བ་རྒྱག་ནས་རེ་བ་ཡོད་རྒྱུ་འགྲོ་སྲོལ་རེད་པ། དངོས་གནས་ཀྱི་སོ་སོ་མི་ཐོག་མི་ཐོག་ཅིག་རྩོད་ཅིག་ནས་རག་ཡ་ཡོད་རྒྱུ་ཅིག་ལ་རག་ཡ་ཡོད་མ་རེད་ལབ་ནས་ག་རེ་བཤད་འོ། ད་ང་ཚོ་འཛམ་གླིང་ནང་ལོགས་འགྱུར་ལྡོག་ག་ཚོད་སྔོན་མ་དུས་ཚོད་དུས་རབས་ལ་གནམ་ལ་འཕུར་གྱི་ཡོད་ངོ་ཤེས་ཀྱི་ཡོད་སྲིད་ཀྱི་མ་རེད་དེ། ད་ལྟ་དུས་ཚོད་ལ་འཕུར་ཐུབ་པ་དང་ང་ཚང་མ་འགྲོ་ཡོད་པ་དང་ང་ཚང་མ་འགྲོ་བ་རེད་པ། གང་ལྟར་མི་གི་མངོན་འདོད་ཟེར་དེ་རང་དབང་དང་དྲང་བདེན་གལ་ཆེན་གཉིས་ཡིན། ལ་སྐྱོར་ནས་ཞིག་རེད། རང་དབང་དང་དྲང་བདེན་འདྲ་མཉམ་ཟེར་ཡ་དེ་ཚོ་མིའི་མངོན་འདོད་དང་མི་གི་ལྷན་སྐྱེས་ཀྱི་རང་བཞིན་རེད་མ་གཏོགས། འདི་ལ་རེ་བ་འདུག་ཨ་ནི་ང་རྩོད་ཀྱི་ཡིན། རེ་བ་མི་འདུག་ང་རྩོད་ཀྱི་མེད་ཟེར་ཡ་དེ་འདྲ་ཡོད་མ་རེད། ད་འདི་ང་ཚོ་ལྷག་པར་བོད་ནང་ལོགས་ཀྱི་གནས་སྟངས་དང་། ད་ལྟ་བོད་པའི་འཐབ་རྩོད་ཐོག་ནས་བཤད་ན་རྒྱ་མི་གི་ཕྱི་སྐྱོད་དུ་འགྲིག་གི་ཡོད་མ་རེད། ང་ཚོ་འགྲིག་གི་མ་རེད་ཟེར་ནས་རྩོད་དགོས་པ་རེད། འདི་ངེས་པར་དུ་རྩོད་དགོས་པ་རེད་མ་གཏོགས། འདི་ང་ཚོ་ལ་གདམ་ག་ནང་བཞིན་གྱི་ད་མ་རྩོད་དགོས། ང་ཚོ་ཕར་འགྲོ་བཞིན་ནས་ཨ་ནི་མི་སེར་གཞན་པ་ལེན་བསྡད་དགོས་ཟེར་དེ་འདྲ་ཡོད་མ་རེད། དྲང་པོ་བཤད་ན་ད། བྱས་ཙང་། ངས་ནི་ཧང་སང་ཡག་དྲང་པོ་བཤད་ན་དབུ་མའི་ལམ་ནས་ལྷག་གི་རེ་བ་ཡོད་ན་རྩོད་ན་ང་ཚོ་འགྲུབ་ཀྱི་ཡོད་པ་དེ་ང་ཤེས་ཀྱི་ཡོད་རེད་བ། ཡ་འཐབ་རྩོད་ག་འདྲ་ཞིག་ནས་རེད། འཛམ་གླིང་གི་འཐབ་རྩོད་རྒྱལ་ཁབ་མང་པོ་གི་འཐབ་རྩོད་ནང་དེ་འདྲའི་མངོན་སུམ་ལྡན་པོ་རེད། བྱས་ཙང་། འགྲུབ་ཡ་ཡོད་རེད་ཟེར་ན་ཡོད་རེད་རེད་བ། ད་དེ་ག་དུས་འགྲུབ་ཀྱི་རེད། ང་ཚོ་ངང་བསྟུན་བསྟུན་བྱེད་ཀྱི་ནས་ཨོ་ངའི་མི་ཐོག་ན་འགྲུབ་ཀྱི་རེད་ཟེར་ན་ཁག་པོ་རེད་རེད་བ། ང་ཚོ་མི་ཐོག་མི་ཐོག་བྱས་ནས་འཐབ་རྩོད་གསོ་སྐྱོང་བྱེད་སྟངས་ད་ག་རང་། ང་ད་ཅི་ངས་སྐད་ཆ་དང་པོ་འགོ་བཙུགས་དུས་ང་ཚོ་མི་ཐོག་གོང་མ་གིས་རྩོད་ཡོད་རེད། ཆབ་སྲིད་གནས་སྟངས་གཅིག་གི་ཐོག་ནས་བསམ་བློ་འགྱུར་བ་འགྲོ་ནས་ད་གང་ལྟར་གོ་སྐབས་གཞན་པ་ཅིག་ལ་རྩོད་ཡོད་རེད་དེ། ད་ལྟའི་གནས་སྟངས་ཐོག་ནས་གསལ་པོ་ག་རེ་ན་ལོ་40་50་ཅིག་ལ་དབུ་མའི་ལམ་རྩོད་ཞིག་གང་ལྟར་རྒྱ་ནག་ལ་རེ་བ་རྒྱག་ས་མེད་པ་བྱས་ཏེ་རྒྱ་ནག་གི་ཐོག་ནས་ང་ཚོ་ལ་ཡག་པོ་བྱེད་ཀྱི་རེད་བསམ་བསམ་ཅིག་ད་ཡོད་མ་རེད། དང་པོ་བྱས་ན་ང་ཚོ་རྨི་ལམ་བཏང་པ་འདི་ད་རྨི་ལམ་ཅིག་གི་ནང་ལོགས་ནས་མཇུག་བསྡུ་དགོས། ད་གང་ལྟར་དངོས་གནས་ཀྱི་ཐོག་ནས་བཤད་ན་རེད་བ། ང་ཚོ་གི་སྐབས་ལ་མ་བྱུང་ན་ང་ཚོས་རྩོད་དགོས་རེད། ང་ཚོ་གི་བྱུང་ན་མི་ཐོག་གི་ནི་ མ་རག་བར་དུ་རྩོད་དགོས། དེ་འཐབ་རྩོད་ཟེར་རྒྱུན་འཁྱོངས་བྱེད་སྟངས་རེད་མ་གཏོགས་དེ། གོ་སྐབས་ཡོད་ན་རྩོད་ཀྱི་ཡིན། གོ་སྐབས་མེད་ན་རྩོད་ཀྱི་མེད་ཟེར་དེ་འདྲའི་གདམ་ག་ཡོད་རྒྱུ་མ་རེད་བསམ་གྱི་འདུག་ར། གལ་སྲིད་ཡོད་ར་བ། ང་ཚོ་ལ་རང་བཙན་ཐོབ་ཡོད་ན་ང་ཚོ་འཛིན་སྐྱོང་བྱས་དང་གདེང་ཚོད་ཡོང་གི་རེད་ཟེར་ན་ཡོང་གི་རེད། ང་ཚོ་ལ་ང་རང་ཚོ་གི་སྔོན་མ་འཆར་གཞི་ཡིན་རྒྱུ་ད་རྒྱལ་ཁབ་བྷུ་ཊན་སུ་འགྲོ་དང་དེ་ཚོ་བལ་ཡུལ་འབྲུག་ད་ལྟ་མང་པོ་ཅིག་ང་རང་ཚོ་དང་འབྲེལ་བ་ཡོད་རྒྱུ་གི་རིག་གནས་གཅིག་པ་ཡིན་རྒྱུ་གི་ས་ཁུལ་མང་པོ་ཅིག་ལ་ཁོ་རང་ཚོ་འཛིན་སྐྱོང་བྱེད་ཐུབ་པའི་ནུས་པ་ཡོད། ཁོ་ཚོ་ལས་ད་ང་ཚོ་ལྷག་ཞིག་ཡོད། ད་དེ་ལོ་རྒྱུས་ནས་ཧ་གོ་གི་རེད། བྱས་ཙང་ངས་ཐུབ་ཀྱི་རེད་བསམ་གྱི་འདུག་འོ་དེ་འདྲ་ཞིག་ཐུགས་རྗེ་གནང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལྟ་དུས་ཚོད་ཐུང་ཐུང་ཡིན་དོན་མེད། ཡིན་དུས་སུ་བ་ལ་མང་ཚོགས་ལག་པ་ནས་དྲི་བ་གཉིས་ཤིག་གླེང་གི་ཡིན། འདིའི་རྗེས་ལ་དྲི་བ་ཞིག་བཏང་ནས་ད་ལྟ་ཆུ་ཚོད་5་པའི་གི་གཡས་གཡོན་དུ་བ་ལ་ཡང་དེ་གཞུང་འབྲེལ་མིན་ཚོགས་པ་ཁག་ལྔའི་གི་ཡང་མང་མོས་བྱུང་སྐོར་དུ་འདི་ཡིན་དུས་སུ་བ་ལ། མང་ཚོགས་ནས་དྲི་བ་དང་པོ་དེ་བོད་རྒྱལ་ཡོངས་མང་གཙོ་ཚོགས་པའི་ཚོགས་གཙོ་དགེ་འདུན་ཆོས་འཕེལ་ལགས་ཀྱིས་གནང་རོགས་ཞེས་ཞུ་ཡ་ཡིན། ད་ངེད་ཀྱི་དྲི་བ་དེ་ད་ལྟ་སྐུ་ངོ་ཀུན་རྡོ་རྗེ་ལགས་ལ་ཡིན། ད་ང་ཚོ་འཐབ་ཕྱོགས་གཅིག་པ་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་སྐུ་ལུས་མཆོད་མེ་བར་བོད་རྒྱ་གར་དང་མི་རིགས་ཀྱི་འཐབ་རྩོད་ཀྱི་ཆེད་དུ་ལ་སྤངས་ནས་ད་ཟླ་བ་གཅིག་དང་ཉི་མ་གཉིས་འཁོར་བའི་གི་དུས་ཚོད་ཅིག་སླེབས་ཡོད་རེད། ད་དེ་ནང་ལོགས་ལ་ཨ་རི་ནང་དུ་ཡོད་པ་ཡིན་ན་རེད། ནམ་གནས་ཚུལ་ཅིག་ཕ་གི་ལ། ཁོང་རྣམ་པ་གིས་ཨ་ནི་གདུང་སེམས་མཉམ་སྐྱེད་ཅིག་དེ་ཡོད་རེད། ད་ག་ནང་བཞིན་གྱི་ཇ་པ་ལས་ག་ས་ག་ལས་རྡ་རམ་ས་ལ་ཡིན་པའི་དབུས་གཞོན་ནུ་ལྷན་ཚོགས་ཀྱི་འགོ་ཁྲིད་པའི་འོག་ནས་ད་ལྟ་ནམ་གནས་ཚུལ་ཅིག་ཕ་གི་ལ་ཟས་བཅད་ངོ་རྒོལ་བསྡད་དུ་ཡོད་རེད། ང་ཚོ་ཚང་མ་གིས་ད་སྐུ་ངོ་བཀའ་བློན་དེ་ཡག་པོ་གསུངས་སོང་། སྙན་པོ་གསུངས་སོང་། ད་ངེད་ཀྱི་དྲི་བ་དེ་ག་རེ་ཡིན་ལབ་ན་གཙོ་ཆེ་ཡ། ད་བཀའ་སྤྱི་གཉིས་དེ་ཨ་ནི་ག་དུས་གཉིད་སད་ཀྱི་རེད་ཟེར་ངས་དེ་ཞུ་ཡ་ཡིན། ཨ་ནི་ད་ད་ལྟ་བར་དུ་ལ་སྲིད་སྐྱོང་ཡིན་ན་རེད། ཚོགས་གཙོ་ཡིན་ན་རེད། རྒྱལ་གཅེས་དཔའ་བོ་ཁོང་འདས་གྲོངས་ཕྱིན་ཟེར་གི་ས་ཆ་དེར་ག་ཅི་ནས་ཕེབས་ཡོད་མ་རེད། ལྷག་པར་དུ་ཁ་ཚོན་པ་ར་ཆེ་ལ་སྲུང་བ་ཤོར་འགྲོ་རེད། སྲུང་བ་བཀའ་སྤྱི་གཉིས་ལ་ག་རེ་ཤོར་འགྲོ་ཡ་ཡོད་རེད། ས་ཤོར་ཚར་བ་རེད། མི་ཚེ་སྲོག་ཤོར་ཚར་བ་རེད། མི་ས་ཡ་མང་པོ་ཚེ་སྲོག་ཤོར་ཚར་བ་རེད། བོད་ས་ཡོངས་སུ་རྫོགས་པ་ཤོར་ཚར་བ་རེད། ད་ད་ལྟ་སྐད་རིགས་པ་ཤུགས་དྲག་བྱེད་ཀྱི་ཡོད་རེད། དེ་དུས་ཛ་དྲག་པོ་གནད་དོན་ཆེ་དོ་རེད། ད་ལྟ་མུ་མཐུད་ནས་ཚེ་སྲོག་མང་པོ་ཤོར་སྲིད་ཀྱི་རེད། ད་ལྟ་བར་དུ་ལ་ཉི་མ་ཞིག་གཅིག་32་ནང་ལོགས་ལ་རྣམ་པ་ཚོ་གིས་ལས་འགུལ་ག་འདྲ་འདྲ་ཅིག་སྤེལ་ཡོད་རེད། འཆར་གཞི་ག་འདྲ་འདྲ་ཅིག་ཡོད་རེད། ཨ་ནི་ག་རེ་བྱས་ནས་སྤེལ་མེད། ང་ཚོ་མི་མང་ལ་སེམས་ཤུགས་ཡོད། རྣམ་པ་ཚོ་ད་42་དེ་ད་གཅིག་བྱས་ན་ད་ལོ་གཅིག་གི་སྲིད་བྱུས་དང་ཇུས་འདོན་ལངས་ནས་ད་ཆུ་ཆུ་མང་པོ་འགྲོ་སྐྱོན་འདྲ་བྱས་ཏེ་དཀའ་ལས་ཁག་ཡིན་ཟེར། ད་གཉིད་ག་དུས་སད་ཀྱི་རེད། རྣམ་པ་ཚོ་གི་འཆར་གཞི་ག་རེ་ཡོད། ང་ཚོ་མི་མང་དེ་གནས་ག་དུས་ཁྲིད་རོགས་བྱེད་ཀྱི་ཡིན། རྣམ་པ་ཚོ་ཆོལ་གསུམ་གཅིག་སྒྲིལ་བྱེད་ཀྱི་ཡིན་ལབ་ཡོད། དེ་གནས་ག་དུས་ཁྲིད་ནས་ལས་འགུལ་གཞི་རྒྱ་ཆེ་བའི་ལས་འགུལ་ཅིག་བཀའ་སྤྱི་གཉིས་ཀྱིས་ག་དུས་སྤེལ་ཐུབ་རེད་ཟེར་ཞུས་ཡོད། དེ་འདྲ་གི་འཆར་གཞི་ཅིག་ཡོད་རེད་ཡོད་མ་རེད། ཁྱེད་རང་ཚོ་ནང་ལོགས་ལ་ཅིག་གོ་བསྡུར་ཅིག་བྱུང་ཡོད་རེད་བྱུང་ཡོད་མ་རེད། ད་ལྟ་བར་དུ་ཁོང་གི་ཚེ་སྲོག་རྩ་ཆེན་པོ་འདི་འདྲ་ཤོར་འགྲོ་བ་དེ་ལ་ཟླ་བ་གཅིག་དང་ཉི་མ་གཉིས་ཀྱི་ནང་ལོགས་ལ་ཁྱེད་རང་ཚོ་ཚོགས་འདུ་ག་ཚོད་ཙམ་ཚོགས་ཡོད་རེད། དེ་འདྲ་ཚོགས་འདུ་ཚོགས་ཡོད་རེད་ཚོགས་ཡོད་མ་རེད། དེ་ང་ལན་གསལ་བོ་ཅིག་གནང་རོགས་གནང་། དེ་དང་ཨ་ནི་ཅིག་གལ་སྲིད་དེ་འདྲ་བྱུང་མེད་པ་ཡིན་ན། མ་འོངས་པ་ལ་ངས་འདིའི་ངོས་ནས་རེ་བ་ཞིག་འབོད་སྐུལ་ཞུ་གི་ཡོད། ལག་གཉིས་ཐལ་མོ་བཞག་ཡོད། བཀའ་སྤྱི་གཉིས་ཀྱི་སྣེ་ཁྲིད་པའི་འོག་ནས་ང་ཚོ་མི་མང་ག་པར་འགྲོ་དགོས་ཀྱི་ཡོད་ན། ལམ་ཉི་ཚེ་ག་འདྲ་ཅིག་བཅད་དགོས་ཀྱི་ཡོད་ན། ལས་འགུལ་ག་འདྲ་ཅིག་སྤེལ་དགོས་ན། ང་ཚོ་རྒྱ་ཆེའི་མི་མང་གཉིད་སད་དུ་ཡོད། བརྒྱ་ཆ་20་དེ་བཀའ་སྤྱི་གཉིས་གཉིད་སད་ཡོད། བརྒྱ་ཆ་100་ཐམ་པ་དེ་གཉིད་སད་བཞག་དེ་ག་དུས་གཉིད་སད་ཀྱི་རེད། དེ་ངས་རེ་བ་དེ་ཞུ་ཡ། ད་ང་ཚོ་བསམ་ཚུལ་ཅིག་ཞུ་ན་བསམ་སོང་། ང་ཚོ་དེ་སྤྱི་གཏོང་དེ་ཞུ་མི་དགོས་ཡག་པོ་རེད། དེ་པོ་སི་ཊིབ་སྒང་ལ་དེ་སྒང་ལ་ང་ཚོ་ག་དུས་ཡིན་ན་ང་རང་བསམ་ཚུལ་ཡིན་ན། བློ་དགའ་རང་བཙན་མ་རྒྱལ་གཅེས་དཔའ་བོ་རང་བཙན་ལབ་ལབ་དགོས་དེ་ངས་གལ་ཆེན་པོ་ཞིག་ང་ག་དུས་ཡིན་ན་མཐོང་གི་འདུག་འདི་ང་རང་བསམ་ཚུལ་ཅིག་ཡིན། ཐུགས་རྗེ་གནང་། ད་ལྟ་བཀའ་སྤྱི་གཉིས་དང་འབྲེལ་བའི་ཐོག་ནས་དྲི་བ་ཅིག་ཕེབས་རེད། སོ་སོ་རང་ཉིད་འདྲ་བོ་ཅིག་ཡིན་ན། བཀའ་ཤག་གི་ཚབ་བྱས་བྱས་ད་ངས་ལན་ཕུལ་ཐུབ་མ་རེད། ཡིན་པ་ཡིན་ན་ཡང་སྤྱི་འཐུས་ལྷན་ཁང་དང་འབྲེལ་བའི་གི་ཐོག་ནས་ང་ཚོ་དྲ་རྒྱ་ནང་ལོགས་ལ་མཐོང་ཡ་འདི་རེད། ད་ཅི་ངས་གོང་དུ་ཞུ་བ་ནང་བཞིན་རེད། ང་ཚོ་ད་ལྟའི་གི་ཆ་ལ་ཛ་དྲག་གནས་སྟངས་སྐབས་སུ་ང་ཚོའི་ངོས་ནས་ལས་འགུལ་མང་པོ་ཞེ་ཅིག་སྤེལ་དགོས་ཀྱི་ཡོད་རེད། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལས་འགུལ་ཆེ་ཆུང་མང་པོ་ཞིག་སྤེལ་དགོས་རེད། མི་མང་གི་ངོས་ནས་ད་ལྟའི་གི་ཆ་ལ་ས་གནས་ས་ཐོག་ཚང་མ་ལ་ལས་འགུལ་སྤེལ་དགོས་རེད། དེ་ནས་ང་རང་ཚོ་འགན་འཁྱེར་མཁན་ཚོ་གི་ངོས་ནས་ཀྱང་ལས་འགུལ་སྤེལ་དགོས་རེད། དེ་ནས་ངས་ད་ཅི་གོང་དུ་ཞུ་བ་ནང་བཞིན་རེད། ལས་འགུལ་སྤེལ་སྟངས་ལ་ང་ཚོས་ཀྱི་ཞུ་གཏུག་གི་ལས་འགུལ། ཉེ་བའི་ཆར་ལ་ང་རང་ཚོ་སྤྱི་འཐུས་ལྷན་ཁང་གི་རྒྱུན་ལས་རྣམ་པ་ཚོ་ལས་ཐོག་ཡོད་པ། ཁོང་རྣམ་པ་ཚོ་མར་ལྡི་ལི་ལ་ཕེབས་བྱས། རྒྱ་གར་གྱི་གྲོས་ཚོགས་གོང་མ་དང་འོག་མ་གཉིས་ཀ་གི་གྲོས་ཚོགས་འཐུས་མི་མང་དག་ཅིག་མཇལ་འཕྲད་བྱས་བྱས། ང་ཚོའི་ད་ལྟའི་གི་ཛ་དྲག་གི་གནས་སྟངས་དང་འབྲེལ་བའི་གི་ཐོག་ནས་ ཞུ་གཏུག་རབ་དང་རིམ་པ་བྱས་ཡོད་རེད་ཟེར་ནས་ཞུ་ཡ་ཡིན། འདི་དང་མཉམ་དུ་ག་རེ་ཞུ་ཡ་ཡོད་ཟེར་བ་ཞིག་ན། ང་ཚོའི་ད་ལྟའི་གི་ཛ་དྲག་གི་གནས་སྟངས་དང་འབྲེལ་བའི་གི་ཐོག་ནས་ང་ཚོའི་གི་རྒྱལ་ཁབ་མང་པོ་ཞེ་པོ་ཅིག་ལ་ཡིག་བཏང་ཡོད། འདི་ཚོ་ཡང་ད་ལྟའི་ཆ་ལ་ཡོངས་གྲགས་དམིགས་བསལ་ཞིག་ཞུ་གསལ་བསྒྲགས་བྱས་ཡོད་མ་རེད་དེ། ཡིན་ན་ཡང་རྒྱལ་ཁབ་མང་དག་ཅིག་ལ་རྒྱལ་ཁབ་ཀྱི་གཞུང་དང་དཔོན་རིགས་ཁག་འདི་ཚོ་ལ་ཡིག་བཏང་ཡོད་རེད་ཟེར་ནས་ཞུ་ཡ་ཡིན། དེ་དང་མཉམ་དུ་ངས་ཞུ་ཡ་གཅིག་ག་རེ་ཡོད་ཟེར་བ་ཞིག་ན། ད་ལྟ་ཁྱེད་ཀྱིས་གསན་ས་ཡོད་པ་ནང་བཞིན་གྱི་སོ་སོ་འདྲ་བོ་ཅིག་ཡིན་ན་ག་རེ་དྲན་གྱི་འདུག་ཟེར་ན། ད་ལྟའི་གི་དུས་ཚོད་ཛ་དྲག་དེ་འདྲས་ལ་ང་ཚོ་ཚང་མས་ཀྱི་ཛ་དྲག་ལ་ཛ་དྲག་ཆགས་འགྲོ། དཔེ་བཞག་ན་སོ་སོའི་གི་ནང་མི་ཅིག་འདས་གྲོངས་སུ་ཕྱིན་པ་འདྲ་བྱས་ན། ང་ཚོ་ལས་ཀ་གལ་ཆེན་པོ་ཡོད་ཟེར་ནས་ང་ཚོ་ལས་ཀ་བྱས་ནས་བསྡད་ཀྱི་མ་རེད། ད་ལྟའི་ཆ་ལ་ང་རང་ཚོ་ད་ཟླ་བ་གཅིག་ཏག་ཏག་འཁོར་བ་དེ་རིང་། སྤྱི་ཟླ་7་པའི་གི་ཚེས་2་ལ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ཨ་རིའི་ནིའུ་ཡོག་ལ་སོ་སོའི་གི་མི་ལུས་རིན་པོ་ཆེ་དེ་ང་ཚོའི་རྒྱལ་ཁབ་དང་མི་རིགས། དམིགས་བསལ་གྱི་བོད་ཀྱི་རང་བཙན་སླར་གསོ་གི་ཆེད་དུ་སོ་སོའི་མི་ལུས་རིན་པོ་ཆེ་བློས་བཏང་གནང་བའི་སྐབས་སུ། དེ་དུས་ང་ཚོ་ཛ་དྲག་ནང་ཛ་དྲག་རྩིས་བྱས། མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་དེ་འདྲའི་སོ་སོའི་གི་བློས་བཏང་ཆེན་པོ་བྱས་པའི་སྐབས་སུ་ང་ཚོ་ཕར་ལ་སླེབས་དགོས། ཕྱོགས་གཅིག་ནས་ཁོང་རིགས་ཀྱི་བློས་གཏོང་འདི་ཧ་ཅང་གི་རྩ་ཆེན་པོ། ང་ཚོ་དཔེ་ཕངས་པོ་རེད། ངས་ད་ཅི་གོང་དུ་ཞུ་བ་ནང་བཞིན་རེད། ཡིན་པ་ཡིན་ན་ཡང་ཁོང་རིགས་ཀྱི་བློས་གཏོང་བྱས་འདི་ང་ཚོ་ཚང་མ་ཆེད་དུ་རེད། དེ་ནས་ཁོང་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་དེ་འདྲ་བྱས་འདི་ང་ཚོ་ལ་གོ་སྐབས། ངས་དམ་བཅའ་རྒྱུན་དུ་ནས་ཞུ་གི་ཡོད། ང་ཚོ་ལ་གོ་སྐབས་ཡང་ཆེན་པོ་ཅིག་སྤྲད་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་བྱས་པའི་སྐབས་སུ་འཛམ་བུ་གླིང་ཡོངས་རྫོགས་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་མང་པོ་ཅིག་གིས་གསར་ཁང་ནང་ལོགས་ལ་བཏོན་ཡོད་རེད་དེ། ཡིན་ན་ཡང་སོ་སོ་གི་ཚོར་བ་འདི་ག་རེ་ཡོད་ཟེར་ན། གལ་སྲིད་ང་ཚོ་གི་འགོ་ཁྲིད་རྣམ་པ་ཚོ་ཕ་ལ་ཕེབས་ཡོད་པ་འདྲ་བྱས་ན། ཨ་རི་གི་གཞུང་མཉམ་དུ་ལ་ཐུག་འཕྲད་བྱེད་ཡ། ཨ་རིའི་ནང་ཡོད་པའི་གསར་ཁང་ནང་ལོགས་ལ་བཅར་འདྲི་བྱེད་ཡ། དེ་འདྲའི་གི་གོ་སྐབས་ཧ་ཅང་གི་ཆེན་པོ་རག་ཡོད་རེད། ཡིན་པ་ཡིན་ན་དེ་དུས་དེ་འདྲས་མ་བྱེད་དུ་བསམ་པ་སོ་སོ་ཡིན་ན་ཡང་ཅིག་སྤྱི་འཐུས་ཅིག་རེད། སོ་སོ་འགྲོ་བ་བསམ་སོང་། དངོས་གནས་ཡིན། ཡིན་ན་ཡང་ད་ང་ཚོ་རྒྱ་གར་ལ་རེད། གནས་སྟངས་དེ་ལས་སླ་མི་འདུག་ཕར་ལམ་སང་འགྲོ་ཆོག་ཆོག་རེད་ཅིག་དེ་འདྲས་སོང་ཙང་ང་ཚོ་མི་མང་ནང་ལོགས་ལ་སེམས་འཚབ་མང་པོ་འདུག་སོ་སོ་འདྲ་ཅིག་ན་ཡང་དེ་འདྲས་གྲོས་བསྡུར་དེ་འདྲས་བྱུང་སོང་། དེ་སོང་ཙང་མ་འོངས་པར་ད་ང་ཚོ་བཀའ་སྤྱི་གཉིས་ཀ་གི་སྣེ་ཁྲིད་བྱས་ཛ་དྲག་གི་ཐོག་ནས་འགན་འཁྱེར་བྱས་ཡིན་གཅིག་མིན་གཅིག་ཕྱག་ལས་གནང་དགོས་འདུག་ཟེར་ནས་ང་རང་གི་ནང་དེ་བསམ་ཚུལ་ཡོད་ཟེར་ནས་ཞུ་ཡ་ཡིན། དེ་མ་འོངས་པ་ང་ཚོས་སྤྱི་འཐུས་ལྷན་ཁང་གི་ངོས་ནས་ཀྱང་ལས་གཞི་རབ་དང་རིམ་པ་སྤེལ་གྱི་རེད་ཟེར་ནས་སོ་སོ་གི་ཡིད་ཆེས་དང་རེ་བ་ཡོད་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། འདི་དང་མཉམ་དུ་རྣམ་པ་གསུམ་གྱིས་སྔོན་འཆར་གཞི་ཡོད་པ་ནང་བཞིན་ཡང་གཅིག་གི་དྲི་ལན་དེ་འདྲ་མ་བྱུང་བ་ཡིན་ན། རྣམ་པ་གསུམ་ལས་སྐར་མ་གསུམ་བཞིའི་ནང་ལོགས་ལ་གསུང་ཡག་གི་གོ་སྐབས་ཤིག་ཕུལ་གྱི་ཡིན། དྲི་བ་དང་བྱེད་དུ་ཡོད། རྣམ་པ་གསུམ་ཡང་སྔོན་ནས་འཆར་གཞི་ཡོད་པ་ནང་བཞིན་གཅིག་གི་གྲ་སྒྲིག་བྱས་ནས་ཕེབས་ཏེ་འགྲོ་ཆེད། འདིར་ཡང་གཅིག་གི་ནང་མ་ཚུད་པ་དེ་བྱུང་ཡོད་པ་ཡིན་ན། སྐར་མ་གཉིས་གསུམ་ནང་ལོགས་ལ་ཡང་དེ་འདྲའི་གི་བཀའ་མོལ་གནང་ཡག་གི་དུས་ཚོད་ཅིག་ཕུལ་ཡིན། ད་ལྟའི་རང་ནས་དམིགས་བསལ་ད་ཅི་ཞུ་དགོས་དེ་འདྲའི་ད་ལྟ་དམིགས་བསལ་གྱི་གལ་དེ་འདྲ་མེད་དེ། ཡིན་ནའི་ད་ཅི་གོང་དུ་ང་ཚོ་སྐུ་ངོ་གིས་ད་ཅི་གསུངས་པ་ནང་བཞིན་རེད། ད་ལྟའི་གི་ཆ་ལ་ང་ཚོའི་གི་བཙན་བྱོལ་གྱི་གནས་སྟངས་ཀྱི་ཐོག་ལ་དམིགས་བསལ་གྱི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་བདེན་མཐའ་གསལ་ཕྱོགས་དང་འབྲེལ་བའི་གི་ཐོག་ནས་ང་ཚོ་ལངས་ཕྱོགས་ཅིག་ཡོད་བསྡད་ཀྱི་ཡོད་རེད། ལངས་ཕྱོགས་ཀྱི་འདི་ཡི་ཐོག་ལ་དབུ་མའི་ལམ་ཐོག་ལ་སོ་སོ་འདྲ་བོ་བྱས་ན་གུས་བརྩི་ཞུ་གི་ཡོད། སེམས་པ་གཏིང་ནས་གུས་བརྩི་ཞུ་གི་ཡོད། ཡིན་པ་ཡིན་ན་ཡང་ང་ཚོའི་གི་ཐབས་ལམ་དང་བདེན་མཐའ་གསལ་གྱི་ཆེད་དུ། འདི་འགན་འདི་ག་ལ་གོ། ང་ཚོ་བོད་མིའི་སྒྲིག་འཛུགས་ལ་ཡོད་རེད། སྲིད་བྱུས་འདི་ད་ལྟའི་ཆ་ལ་ང་ཚོ་གི་འགན་འཁྱེར་བྱས་ལག་བསྟར་བྱས་དང་བྱེད་བཞིན་པ་རེད་དེ། ཡིན་ན་ཡང་ང་ཚོ་གི་རེ་བ་བརྒྱབ་ས་འདི་སུ་རེད། རེ་བ་བརྒྱབ་ས་འདི་ང་ཚོ་གི་དགྲ་བོ་རྒྱ་དམར་ཆགས་བསྡད་རེད། དགྲ་བོ་རྒྱ་དམར་གྱིས་ཕྱི་ལོ་1949་ནས་བཟུང་བྱས་ད་བར་དུ་ང་ཚོ་གི་ཆོས་རྩ་མེད་བཟོ་ཡག་གི་ཆེད་དུ་དགོན་སྡེ་ཁག་རྩ་མེད་བཏང་ཡོད་རེད། ང་ཚོའི་གི་མི་རིགས་རྩ་མེད་བཏང་ཡག་གི་ཆེད་དུ་ང་ཚོའི་གི་བོད་ནང་ཡོད་པའི་བོད་པ་ཚོ་དམར་གསོད་བཏང་ཡོད་རེད། ད་འདི་ཚོ་བརླག་མ་ཤེས་ཙང་ཅིག་ལོ་རེ་ལོ་རེ་བྱས་ནས་སྲིད་ཇུས་ཛ་དྲག་པོ་དྲག་པོ་བྱས་ནས་ང་ཚོ་བོད་པ་གི་ད་རྒྱལ་ཁབ་ད་བཙན་འཛུལ་བྱས་དང་བྱས། ང་ཚོ་གི་མི་རིགས་ཡང་བྱས་ནས་ད་པད་ཁོ་རང་མེད་པ་རྩ་མེད་བཟོ་ཡའི་ཆེད་དུ་ང་ཚོ་གི་ཡར་ཞུ་བ་འཐེན་བསྡད་ཀྱི་ཡོད་རེད། ང་ཚོ་གི་གྲོས་མོལ་གྱི་བརྒྱུད་བྱས་ང་ཚོ་གི་ཐབས་ཤེས་ཅིག་བཏང་གི་ཡོད་རེད། ང་ཚོས་ཀྱི་ད་ཅིག་ཐབས་ལམ་ཡོད་རྒུ་རྩལ་སྤྲུགས་བཏང་བྱས། འཚེ་མེད་ཞི་བའི་གི་ལམ་གྱི་ཐོག་ནས་ང་ཚོས་ཐབས་ཤེས་ཤིག་བཏང་དགོས་རེད། དངོས་གནས་ལ་ང་ཚོས་ཀྱི་ངོས་ནས་ཐབས་ཤེས་ཡོད་ལས་མེད་ལས་ཚང་མ་བཏང་བསྡད་ཡོད་རེད། ཡིན་པ་ཡིན་ནའང་ཕར་ཕྱོགས་ང་ཚོས་ཀྱི་དགྲ་འདི་ཇེ་སྡུག་ཇེ་སྡུག་རེད། འདི་སོང་ཙང་སོ་སོ་འདྲ་བོ་བྱས་ན་དགྲ་བོ་རྒྱ་དམར་ལ་རེ་བ་མེད་ལ་ཡིད་ཆེས་ཡང་མེད། འདི་སོང་ཙང་ད་ལྟ་འདི་འདྲའི་གི་གནས་སྟངས་ཛ་དྲག་ཅིག་ལ་ང་ཚོའི་ངོས་ནས་ད་དུང་རེ་བ་བརྒྱབ་བསྡད་པ་འདྲ་བྱས་ན་འདི་ཆུད་ཟོས་རེད་དྲན་གྱི་ཡོད། འདི་སོང་ཙང་ང་ཚོའི་གི་དཔའ་བོ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱི་ཁོ་རང་འདྲ་བོ་བྱས་ན་ཕྱི་ལོ་1974ལ་བོད་ལ་འཁྲུངས་རྒྱུ་ཅིག་བོད་ཀྱི་ཛ་དྲག་གི་གནས་སྟངས་ཚོར་རྒྱུ་ཅིག་ང་འདྲ་བོ་བྱས་ན་རྒྱ་གར་སྐྱེས་རྒྱུ་རེད། ཡིན་པ་ཡིན་ན་ཁོང་རང་གི་གནས་སྟངས་འདི་མཐོང་བའི་ཐོག་ནས་ད་བཙན་བྱོལ་ལ་ང་ཚོ་རང་དབང་ཅིག་དགོས་ཡོད་ན། ང་ཚོ་ལ་ཆོས་དད་ཀྱི་རང་དབང་དགོས་ཡོད་ན་རང་བཙན་མ་གཏོགས་འགྲོ་ས་མེད་ཟེར་ནས་གསུང་རྒྱུ་འདི་སོ་སོ་གི་སྲོག་བློས་བཏང་ཡོད་ད། སྲོག་བློས་བཏང་ཡོད་འདི་དེ་ག་སེ་བ་སུ་མ་རེད་བ། ང་འདི་སོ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 ་བསམ་བློ་བཏང་དང་། ང་ཚོ་དེ་ལ་ཆ་མཚོན་ལས་འགུལ་ལ་ཡོང་རོགས་བྱས་ཟེར་ནས་སོ་སོ་ལས་ཀ་གལ་ཆེན་པོ་ནང་མི་དང་དེ་འདྲས་ཀྱི་ཐོག་ནས་དུས་ཚོད་བཏང་ཐུབ་མེད་བ། སྲོག་བློས་བཏང་ཡོད་འདི་ཧ་ཅང་གི་རྩ་ཆེན་པོ། དེ་སོང་ཙང་ང་ཚོས་ཀྱི་ད་ལྟ་བར་དུ་དཔའ་བོ་དཔའ་མོ་འབུམ་ཕྲག་མང་པོ་གི་སྲོག་བློས་བཏང་ཡ་དེ་རྒྱལ་ཁབ་ཀྱི་ཆེད་དུ་རེད་ཟེར་ནས་ཞུ་ཡིན། དེ་བྱས་ནས་ང་ཚོའི་ངོས་ནས་ད་སྲིད་བྱུས་འགྱུར་བ་བཏང་ཡ་གི་དུས་ལ་བབ་ཡོད་བབ་འདུག་ཟེར་ནས་དེ་སོ་སོའི་ནང་ཚོར་བ་ཆེན་པོ་ཡོད། གང་ཡིན་ཟེར་ན་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱི་ཞལ་ཆེམས་དེ་སོ་སོ་གི་སེམས་ལ་ཡོད་ད། སོ་སོ་འདྲ་བོ་ཅིག་དང་སྤྱི་འཐུས་བྱས་ཏེ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་བྱས་ཡོད་མ་གཏོགས་པའི་རྐུབ་བཀྱག་ཆེད་དུ་བྱས་ཡོད་མ་རེད། ང་ཚོའི་ཆ་ད་འདི་གི་ཆ་ལ་ངས་དཔལ་ལྡན་སྲིད་སྐྱོང་ནས་བཟུང་བྱས་བཀའ་བློན་རྣམ་པ་རེད། སྤྱི་འཐུས་རྣམ་པ་རེད། གཞུང་འབྲེལ་གཞུང་འབྲེལ་མ་ཡིན་པ་ཚོགས་པ་ཚང་མས་ཀྱི་འགན་འཁྱེར་མཁན་ཚོ་གི་སོ་སོའི་གི་རྐུབ་བཀྱག་དང་སོ་སོའི་གི་བདེ་སྡུག་དང་སོ་སོའི་གི་པ་ཀི་ཆེད་དུ་ལས་ཀ་བྱེད་ཡོད་ཀྱི་རྩ་བ་ཉིད་ནས་ངོས་ལེན་བྱེད་ཀྱི་མེད། ང་ཚོས་ཀྱི་འགན་འཁྱེར་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་འགན་འཁྱེར་འདུག་བསམ་པ་ལ་ང་ཚོས་འདི་ག་རང་སེམས་ཐག་ཆོད་པོ་གི་ཐོག་ནས་གནས་སྟངས་ལ་དཔག་པའི་ང་ཚོ་གོམ་པ་མ་སྤོས་ན་ང་ཚོ་ཕྱི་དྲགས་རེད་ཟེར་ཞུ་ཡ་གཞན་མ་གཏོགས་ལོ་50རྗེས་ལ་བོད་ནང་ལོགས་ལ་ང་ཚོ་བོད་ཀྱི་ཆོས་སྐད་ཡི་གེ་ཚང་མ་རྩ་མེད་ཆགས་ཚར་བའི་གི་ཆ་ད་དུང་ང་ཚོས་རེ་བ་འདྲ་ཅིག་བརྒྱབ་བསྡད་ན་ང་ཚོ་ཏག་ཏག་བསྡད་རྩ་བ་ཉིད་བསྡད་མ་རེད་ཟེར་ནས་ཞུ་ཡ་ཡིན། དེ་སོང་ཙང་ང་ཚོས་ཀྱི་ད་ལྟའི་གི་ཆ་ལ་ང་ཚོ་གི་སྲིད་བྱུས་འདི་རང་བཙན་གཙང་མ་སྒང་ལ་འགྲོ་ཡ་གི་ཐོག་ལ་སོ་སོའི་ངོས་ནས་གྲོས་ཚོགས་ནང་ལོགས་ལ་ཡང་ཞུ་ཡ་བྱུང་མྱོང་། ད་ལྟའི་གི་བགྲོ་གླེང་འདི་ནང་ལོགས་ལ་ཡང་སོ་སོའི་གི་ཚོར་བ་ལ་ང་མི་འདུག་སོ་སོའི་གི་ད་ལྟའི་གི་གནས་སྟངས་ཛ་དྲག་གི་གནས་སྟངས་ལ་གཞི་བཟུང་བའི་གི་ཐོག་ནས་ང་ཚོ་འགྱུར་བ་བཏང་ཡ་གི་དུས་ལ་བབ་འདུག་ཟེར་ནས་ཞུ་ཡ་ཡིན། ཡིན་ཞུ་ཆོག་ཅེས། ད་ཅི་ངས་བཀའ་མོལ་ཞུ་ཡ་དེ་ང་རང་ཚོའི་གི་བཙན་བྱོལ་བོད་གཞུང་མི་མང་གི་འོས་འདེམས་བྱུང་བཞག་པའི་གི་དཔལ་ལྡན་སྲིད་སྐྱོང་མཆོག་གཙོས་པའི་བཀའ་ཤག་རྣམ་པ། སྐུ་ངོ་ཚོགས་རྒྱལ་པོ་གཉིས་གཙོས་པའི་གི་སྤྱི་འཐུས་རྣམ་པ་ལ་འབོད་སྐུལ་ཞུ་ཡ་དེ་ཆགས་བསྡད་རེད། ངས་འདི་སོ་སོའི་ངོས་ནས་ཁོ་རང་ཚོ་རང་དོ་སྣང་བྱེད་ཡའི་རྒྱུ་མཚན་ག་རེ་ཞུ་བ་ཡིན་ན། ངའི་བསམ་པ་ལ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ཁོ་རང་ལ་དངོས་གནས་ག་ཞུ་བ་གུས་བརྩི་ཞུས་པའི་ཐོག་ནས་ཅིག་ཕུལ་ཡ་ཅིག་དང་། ལན་འདེབས་ཅིག་ཕུལ་ཡ་ཡིན་པ་ཡིན་ན། ཐབས་ལམ་ད་ག་རང་མཐོང་ཡོང་གི་འདུག་ང་ཚོའི་ངོས་ནས་བོད་ཀྱི་བདེན་མཐའ་གསལ་ཡ་གི་ཐབས་ལམ་ཅིག་གཞུང་ངོས་ནས་གཙང་མ་བཟོ་ཡ་ཅིག་གལ་ཆེན་པོ་ཞིག་མཐོང་ཡོང་གི་འདུག་བྱས་ཙང་ངས་ད་ཅིག་ཞུས་པ་ཡིན། ཡིན་པ་ཡིན་ནའི་ད་ལྟ་སྐབས་སུ་བབས་པའི་གི་རྒྱལ་སྤྱིའི་སྟེང་ལ་གཞུང་འབྲེལ་མ་ཡིན་པ་ཚོགས་པ་ཁག་མི་མང་རྣམ་པ་དེ་ལ་མཉམ་ཞུགས་བྱས་པའི་ཐོག་ནས་གང་ལྟར་རྒྱལ་སྤྱིའི་སྟེང་ལ་དཔའ་བོ་བློ་དགའ་རང་བཙན་གྱི་འབོད་སྒྲ་ཁོ་རང་གི་རེ་འདུན་འདི་མགོ་ཚོས་པའི་ཐོག་ནས་མི་མང་མང་ཐོན་ཡོང་གི་འདུག་དེ་ལ་ཡང་དངོས་གནས་ང་ཐུགས་རྗེ་ཆེ་ཞུ་འདོད་བྱུང་། ལྷག་པར་དུ་ད་ལྟ་སྐབས་སུ་བབས་པའི་ནིའུ་ཡོག་ནིའུ་ཇར་སི་ས་གནས་གཞོན་ནུ་ཡིན་པ་ནི་རེད། རྒྱལ་ཡོངས་རང་བཙན་ལྷན་ཚོགས། ང་ཚོ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་འདྲ་བོ་ཆ་བཞག་ན་རྒྱལ་ཡོངས་རང་བཙན་ལྷན་ཚོགས་ནིའུ་ཡོག་ནིའུ་ཇར་སི་ས་གནས་ཀྱི་ཚོགས་གཙོ་ཆགས་བསྡད་ཡོད་རེད། ཨ་ནི་ས་གནས་ས་ཐོག་ཡོད་བསྡད་མཁན་གྱི་རང་བཙན་འཐབ་རྩོད་པ་མི་མང་མང་པོ་ཞེ་པོ་ཅིག་གི་གདུང་སེམས་མཉམ་སྐྱེད་དང་དེ་ལ་ཡང་ཐུགས་ཁུར་བཞེས་པའི་ཐོག་ནས་མར་ཐོན་བྱས་བཀའ་མོལ་གནང་ཡ། འབོད་སྒྲ་ཡར་གནང་ཡ། རང་བཙན་འཐབ་རྩོད་འདི་གི་རིན་ཐང་མགོ་ཚོས་པའི་ཐོག་ནས་མི་མང་མང་ཐོན་ཡོང་བ་ཅིག་གསལ་པོ་ཞེ་པོ་ཅིག་སྤྱི་ཚོགས་དྲ་རྒྱ་ངོས་ནས་ཆགས་ཡོང་གི་འདུག་བསམ་གྱི་འདུག་ངའི་བསམ་པ། སྤྱི་ཚོགས་དྲ་རྒྱ་དེ་ག་ཚོད་དོ་སྣང་བྱེད་ཀྱི་མེད་ལབ་པ་ཡིན་ནའི། དཔལ་ལྡན་སྲིད་སྐྱོང་མཆོག་ཡིན་ནའི་རེད། སྤྱི་འཐུས་རྣམ་པ། དོ་སྣང་བྱུང་ཡོད་རེད་བསམ་གྱི་འདུག་དོ་སྣང་བྱེད་དགོས་ཡ་ཅིག་རེད། མི་མང་གི་ཚོར་བ་ག་འདྲ་འགྲོ་བསྡད་ཤག་རྒྱལ་གཅེས་དཔའ་བོ་གི་རེ་འདུན་ག་རེ་རེད་ཤག་དེ་ཚོ་མགོ་ཚོས་པའི་ཐོག་ནས་མི་མང་གི་འགན་འཁྱེར་ཏེ་མི་མང་འགན་འཁྱེར། དཔོན་པོའི་འགན་འཁྱེར་ཏེ་དཔོན་པོའི་འགན་འཁྱེར་མ་ཐུབ་པ་ཡིན་ན། རྐུབ་བཀྱག་ཚ་པོ་བཟོ་ཡ་རང་ཆགས་བསྡད་ཀྱི་ཡོད་རེད། མི་མང་གི་དུས་ཚོད་འཕྲོ་བརླག་རང་ཆགས་བསྡད་ཀྱི་ཡོད་རེད། སྲོག་འཕྲོ་བརླག་བཏང་ཡ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ངས་ད་ཅི་ཞུ་དགོས་ཡ་འདི་རྒྱུ་རྐྱེན་གཙོ་བོ་དེ་ངས་འདི་མཐོང་གི་འདུག་ཞུ་ཡིན། འདི་ནང་བཞིན། ད་ལྟ་བར་དུ་ད་ཅི་ངས་ཞུ་བ་ནང་བཞིན་ཡིན། རང་བཙན་འཐབ་རྩོད་རང་བཙན་འཐབ་རྩོད་པ་ཟེར་བྱས། མིང་དེ་ཐོན་པ་དང་རང་བཞིན་གྱིས་ང་ཚོའི་སྤྱི་ཚོགས་ནང་ལོགས་ལ། རྒྱ་ནག་གི་རྒྱུག་ཁྱི་ཡིན་ནའི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་བེད་སྤྱོད་བཏང་མཁན་གང་ཟག་ཡིན་ནའི་རེད། དེ་ཚོའི་ངོས་ནས་ཕེད་རང་བཙན་ལ་ནག་པོ་བཟོས། རང་བཙན་འཐབ་རྩོད་པ་ནག་པོ་བཟོས། རང་བཙན་གྱི་སྒྲིག་འཛུགས་ཁག་ནག་པོ་བཟོས་པའི་ཐོག་ནས་གནས་མ་བཅུག་པའི་འབད་བརྩོན། འབུར་ཡར་ལངས་མ་བཅུག་པའི་འབད་བརྩོན་བྱེད་མཁན་ཚོ་ལ་ད། མཚམས་བཞག་ཡག་གི་དུས་ཚོད་སླེབས་དང་། ངོ་ཚ་ཡག་གི་དུས་ཚོད་སླེབས་དང་། ཏོག་ཙམ་གཟབ་གཟབ་བྱེད་དུས་ཚོད་སླེབས་དང་ཞེས་བྱས་དེ་ཡང་མཁྱེན་དགོས་པའི་གལ་ཆེན་པོ་མཐོང་གི་འདུག་ཕྱོགས་གཅིག་ནས་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱི་ལས་ཀ་བྱེད་པ་ཧ་གོ་གི་ཡོད། ང་ཚོ་ཚང་མ་མཐུན་སྒྲིལ་བྱེད་ལབ་ཀྱི་ཡོད་རེད་དེ། སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་དྲ་རྒྱ་ནང་མར་ཐོན་རྗེས་མཐུན་སྒྲིལ་གྱི་འགྲེལ་བརྗོད་དེ་ལོག་འགྲེལ་བྱས་བྱས། ངའི་ཕྱོགས་ལ་ཡོང་ཡག་གི་མཐུན་སྒྲིལ་དེ་འགྲེལ་བཤད་རྒྱག་ཡོང་གི་འདུག་བ། ང་ཚོའི་ཕྱོགས་ལ་ཚུར་ཤོག་འདི་མཐུན་སྒྲིལ་བརྩི་གི་འདུག་ང་ཚོ་ཚང་མ་མཉམ་པོ་འགྲོ་བའི་ཐོག་ནས་ཨ་ནི་ལམ་ཁ་དེ་ལ་འགྲོ་དགོས་རེད། འདི་མཐུན་སྒྲིལ་རེད་ཟེར་འགྲེལ་བཤད་རྒྱག་ཡོང་གི་འདུག་ངའི་བསམ་པ་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནང་བཞག་པའི་དམངས་གཙོ་ཡིན་པ་ནས་རེད། ང་རང་ཚོ་བོད་མི་རེ་རེ་གི་འཐབ་རྩོད་ལ་འགན་ཡིན་པ་ནས་རེད། དེ་ཚོ་ཚང་མ་ལྷག་པར་དུ་བོད་ནང་ལོགས་ལ་བཞུགས་སྡོད་མཁན། དཔའ་བོ་དཔའ་མོ་ཚོ་གི་བློས་བཏང་རེ་རེ་ང་ཚོ་མིག་ལྟ་ཡོང་དུས་དེ་ཚོ་འགྲེལ་བརྗོད་བྱས་པ་ཡིན་ན། ང་རང་ཚོ་ལ་བསམ་བློ་གི་རང་དབང་ཡོད་རེད་བ། སྨྲ་བརྗོད་ཀྱི་རང་དབང་ཡོད་རེད་བ། འཐབ་རྩོད་ཀྱི་ཐོག་ལ་གསལ་བཤད་བྱེད་ཡས་ཀྱི་ལམ་ཁ་ཡོད་རེད་བ། བྱས་ཙང་དེ་ཚོ་ཐོག་ལ་དགོངས་པ་བཞེས་རོགས་གནང་ཞུ་གི་ཡིན། ད་ལྟ་སྐབས་སུ་ཡང་ང་ཚོ་སྤྱི་ཚོགས་ནང་ལོགས་ལ་མང་པོ་ཞིག་གསུང་མ་ཐུབ་ཡ། ད་དུང་ཡིན་པ་ནས་ཞེད་སྣང་བྱེད་ཡ། དེ་འདྲའི་གི་གནས་སྟངས་བཅས་ལ་ལྷག་བསྡད་པའི་སྐབས་སུ་ཐིམ་བསྡད་པའི་སྐབས་སུ། རང་བཙན་གྱི་འབོད་སྒྲ་དེ་ལ་བདག་པོ་རྒྱག་དུས་ཚོད་སླེབས་བསྡད་ཡོད་རེད་ཞུ་གི་ཡིན། རང་བཙན་འཐབ་རྩོད་དང་འབྲེལ་བའི་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་རེད། རྒྱལ་བ་རིན་པོ་ཆེ་ལ་མ་བརྩི་མཁན་རེད་ཟེར་གཅིག་བྱས། རང་བཙན་འཐབ་རྩོད་ལ་གཉིས་པ་དེ་ལ་རང་བཙན་འཐབ་རྩོད་ལབ་ཡ་དེ་ཐབས་ཇུས་མེད་པའི་གི་ལམ་ཁ་ཅིག་རེད་ཟེར་བྱས་དེ་འདྲས་ཀྱི་ནག་པོ་བཟོ་བའི་ཐབས་ལམ་ཅིག་ཡོད་རེད། རྒྱལ་ཁབ་མི་རིགས་ཀྱི་འཐབ་རྩོད་དེ་ལ་ཡ། རང་བཙན་གཙང་མ་དགོས་ཡོད་ཟེར་བྱས་ང་རང་ཚོ་མདུན་སྐྱོད་བྱེད་དེ་ལ་ཐབས་ཇུས་ག་རེ་དགོས་རེད། དེ་ཡི་ལམ་ཁ་ཐོག་ལ་འགྲོ་ཡ་རེད། དེ་ཡི་ལམ་ཁ་ཐོག་ནས་སྲོག་བཏང་དགོས་བྱུང་ན་བཏང་ཡ་རེད། དུས་ཚོད་བཏང་དགོས་བྱུང་ན་བཏང་ཡ་རེད། མར་ཐོན་བྱས་སྐད་འབོད་སུ་ལ་ཞུ་དགོས་དེ་ཞུ་ཡ་རེད། ཞུ་གཏུག་རྒྱག་ས་ཞུ་གཏུག་རྒྱག་ཡ་རེད། ཐབས་ལམ་འདི་རེད་བ། ད་ལྟ་བར་དུ་འཛམ་གླིང་ནང་ཡོད་དེ་ངས་རྒྱལ་ཁབ་193ནང་ལོགས་ནས་གསར་བ་མང་པོ་བྱུང་ཡོད་རེད། ཁོ་ཚོ་ག་འདྲས་རེད། ཐབས་ལམ་ད་ག་རང་ཐོག་ནས་འགྲོ་རེད་བ། གྲོས་མོལ་བྱས་པ་རེད། མཐའ་མའི་མཐའ་མཇུག་དེ་ལ་གྲོས་མོལ་བྱས་པ་རེད། ཡིན་པ་ཡིན་ནའི་སོ་སོའི་གི་ཐོབ་ཐང་ཁ་གསལ་བོ་མགོ་ཚོས་པའི་ཐོག་ནས་མདུན་སྐྱོད་བྱས་ཡོད་རེད་བ། འདི་ང་ཚོ་མགོ་ཚོས་པ་དགོས་རེད་བསམ་གྱི་འདུག་འདི་མ་གཏོགས། རང་བཙན་འཐབ་རྩོད་དེ་ལ་འཚོ་བའི་གི་འཐབ་རྩོད་ཞེས་དེ་འདྲའི་གི་རྣམ་པ་ཐོག་ནས་མཐོང་ཆུང་བྱེད་ཡའི་དུས་ཚོད་འདི་མཚམས་འཇོག་བྱེད་ཡའི་དུས་ཚོད་ག་སླེབས་རེད་བསམ་གྱི་འདུག་འདི་ནང་བཞིན་རང་བཙན་འཐབ་རྩོད་ལབ་པ་དང་སྐབས་སུ་བབས་པའི་ང་ཚོ་སྤྱི་ཚོགས་ནང་ཤུགས་ཆེན་པོ་ཅིག་ག་ལབ་ཀྱི་འདུག་ན། རང་བཙན་འཐབ་རྩོད་ལབ་པ་དང་མེ་མདའ་འཁྱེར་སྐད་བཤད་ཡོང་གི་འདུག་རང་བཙན་འཐབ་རྩོད་བྱེད་ཀྱི་ལབ་ན་མེ་མདའ་འཁྱེར་གཅིག་པོ་སྐད་ཆ་མ་རེད་བ། ཁྱེད་ཡིན་མིན་སྐད་བཤད་དགོས་མ་རེད་ད། ཡིན་པ་དེ་ད་ནི་སྐབས་སུ་བབས་པའི་ང་རང་ཚོས་བཅའ་ཁྲིམས་ཀྱི་དགོངས་དོན་ཞུ་ཡིན་པ་དེ་རེད། ཚོགས་པ་མང་པོ་ཞིག་གི་འདོད་པ་ཡིན་པ་དེ་རེད། དེ་ནང་བཞིན་རང་བཙན་འཐབ་རྩོད་པ་མང་པོ་གི་འདོད་པ་དེ་ལ། འཚེ་མེད་ཞི་བའི་གི་ལམ་ཁ་ཐོག་ནས་རང་བཙན་འཐབ་རྩོད་བྱེད་ཀྱི་ཞེས་བྱས་རྒྱལ་ཁབ་མང་པོ་ནང་བཞིན་ང་རང་ཚོ་སྐད་ཆ་བཤད་ཡོང་གི་རེད། བྱས་ཙང་དེ་འདྲ་ལབ་དུས་རང་བཙན་ལབ་པ་དང་མེ་མདའ་འཁྱེར་སྐད་བཤད་བྱས་རང་བཙན་ལ་འབུར་འཇོམས་བྱེད་ཀྱི་འབད་བརྩོན་ང་ཚོ་སྤྱི་ཚོགས་ནང་བྱེད་མཁན་གང་ཟག་མང་པོ་ཡོད་རེད། དགོངས་པ་བཞེས་དུས་ཚོད་སླེབས་བསྡད་ཡོད་རེད་ཞེས་སོ་སོའི་ངོས་ནས་འབོད་སྐུལ་ཞུ་གི་ཡིན། འདི་ནང་བཞིན་རང་བཙན་འཐབ་རྩོད་ལབ་ཡ་འདི། གྲོས་མོལ་ལ་འགོག་རྐྱེན་བཟོ་མཁན་རེད་ཞེས་སྐད་ཆ་བཤད་ཡོང་གི་རེད། ངས་ལྟ་སྟངས་ག་རེ་ལྟ་གི་ཡོད་ཞུ་བ་ཡིན་ན། རང་བཙན་འཐབ་རྩོད་འདི་གིས་དབུ་མའི་ལམ་ལ་ཁེ་ཕན་མ་གཏོགས་ཡོད་མ་རེད། རང་བཙན་འཐབ་རྩོད་ཀྱི་ཤུགས་རྐྱེན་ཐོག་ནས་དབུ་མའི་ལམ་གྱི་ལམ་ཁ་ཐོག་ལ་འགྲོ་ཡ་ལ། ང་ཚོ་གི་མར་བབས་པའི་གི་ལམ་ཁ་དེ་ལ་འགྲོ་ཡ་ལ་རེ་བ་སླེབས་ཡོང་གི་རེད། རང་བཙན་འཐབ་རྩོད་དོན་དག་ཡིན་པ་ཡིན་ནའི་རང་བཙན་འཐབ་རྩོད་ལ་དབུ་མའི་ལམ་གྱི་ཐོག་ནས་ཁེ་ཕན་ག་རེ་ཡོད་རེད། ཁ་ཡོད་ལག་ཡོད་ཀྱི་བཀའ་མོལ་ཞིག་རེད། ཡོད་མ་རེད་དེ། ཡིན་པ་ནས་ད་དུང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མ་ཉེས་ཁ་ཡོད་སྐད་བཤད་ཅིག་རང་བཙན་འཐབ་རྩོད་ཀྱི་བྱེད་ཡོང་དུས་རང་བཞིན་གྱིས་ང་ཚོ་ལ་གྲོས་མོལ་བྱེད་ཀྱི་འདུག་ཅེས་ཡར་ལ་བཙུགས་ཡོང་གི་རེད། ད་ཅི་ཞུས་པ་ཡིན། བསྐྱར་དུ་ཞུ་གི་ཡིན། གྲོས་མོལ་བྱེད་ས་མེད་པ་ཐོག་ནས་སྐད་རྒྱག་ས་སུ་ལ་འགྲོ་དགོས་རེད། རྒྱ་ནག་གཞུང་གིས་ཡ་མ་བྱེད་པ་ནས་སྐད་རྒྱག་ས་སུ་ལ་འགྲོ་དགོས་རེད་གསུང་མཁན་དེ་དཔལ་ལྡན་སྲིད་སྐྱོང་མཆོག་ཆགས་བསྡད་ཡོད་རེད། འདི་ང་ཚོའི་དབུ་མའི་ལམ་གྱི་ལམ་ཁ་ཐོག་ནས་ལམ་ཁ་འཚོལ་ཡ་ཡིན་པས་ན། ང་ཚོའི་གི་ཆབ་སྲིད་ཀྱི་དབུ་ཁྲིད་དཔལ་ལྡན་སྲིད་སྐྱོང་མཆོག་གི་དགོངས་པ་བཞེས་ཡ་དེ་ཡིན་ནའི་ད་ལྟ་བར་དུ་ལོ་དྲུག་པ་སླེབས་བསྡད་ཀྱི་ཡོད་རེད་དེ་ལམ་ཁ་ཟིན་ཡོད་མ་རེད། ཁ་ཡོད་ལག་ཡོད་ཀྱི་གནས་སྟངས་དེ་གྲོས་མོལ་གྱི་གནས་བབ་འདི་ཆགས་ཡོད་རེད། ངས་གྲོས་མོལ་གྱི་ལམ་ཁ་དེ་ཡག་པོ་ཡོད་མ་རེད་ཞུ་གི་ཡོད་མ་རེད། གྲོས་མོལ་ལམ་ཁ་དེ་ང་ཡག་པོ་མཐོང་གི་ཡོད། ཡིན་མ་ཡིན་ནའི་གྲོས་མོལ་བྱེད་ས་སུ་རེད། རེ་བ་བྱེད་ས་སུ་རེད། ཞི་ཅིན་ཕིང་ནང་བཞིན་འགོ་ཁྲིད་ཆགས་བསྡད་ཀྱི་ཡོད་རེད། ད་ཡང་ན་ཞི་ཅིན་ཕིང་གི་འོག་ལ་རེ་བ་མེད་གསུངས་པ་ཡིན་ན། ད་ཞི་ཅིན་ཕིང་ཤི་ཡ་ལ་ང་ཚོ་སྒུག་སྡོད་དགོས་རེད། རང་བཙན་འཐབ་རྩོད་བྱེད་ཡ་ལ། དེ་བར་དུ་ང་ཚོ་བོད་མི་ག་ཚོད་སྲོག་བཏང་དགོས་རེད། རང་བཙན་འཐབ་རྩོད་པ་དཔའ་བོ་བློ་དགའ་རང་བཙན་ནང་བཞིན་ག་ཚོད་ཐོན་དགོས་རེད། ད་ག་ཚོད་རྒྱ་ནག་གཞུང་ཚབ་མདུན་ལ་མེ་རག་བཏང་དགོས་ཤེས་ཀྱི་རེད་ང་ཚོ་ རང་བཙན་འཐབ་རྩོད་ཐོག་ལ་མདུན་སྐྱོད་བྱེད་ཡས་ལ་འདི་གི་རིན་ཐང་མགོ་ཚོས་ཡས་ལ་དགོངས་པ་བཞེས་དུས་ཚོད་སླེབས་རེད་བསམ་གྱི་འདུག་ང་རང་ཚོ་གི་སྲིད་བྱུས་བཟོ་མཁན། སྲིད་བྱུས་དེ་ལ་མང་མོས་ཀྱི་སྲིད་བྱུས་རེད། སྤྱི་མོས་སྲིད་བྱུས་རེད་གསུང་མཁན་གྱི་མི་མང་གི་འོས་འདེམས་བྱུང་བཞག་པའི་སྐུ་ངོ་རྣམ་པ། འདི་ནང་བཞིན་ངས་ཞུ་ཡས་ལ་ང་རང་ཚོ་བཙན་བྱོལ་ནང་ལ་ཡོད་བསྡད་མཁན་གྱི་རང་བཙན་གྱི་ཚོགས་པ་མང་པོ་ཞེ་པོ་ཅིག་ཡོད་རེད། བོད་གཞོན་ནུ་ལྷན་ཚོགས། སློབ་ཕྲུག་རང་བཙན་ཚོགས་པ། རྒྱལ་ཡོངས་རང་བཙན་ལྷན་ཚོགས། རྒྱལ་ཡོངས་དམངས་གཙོ་ཚོགས་པ། བོད་ཆུ་བཞི་སྒང་དྲུག་གང་ལྟར་ཚོགས་པ་མང་པོ་ཞེ་པོ་ཅིག་ཡོད་རེད། སྤོབས་པ་ཆེན་པོ་ངང་ནས་མར་ཐོན་གྱི་དུས་ཚོད་སླེབས་ཤག་ང་རང་ཚོ་འབོད་སྒྲ་དེ་བདག་པོ་རྒྱག་བྱས་མར་ཐོན་མ་ཐུབ་པ་ཡིན་ན། ད་ལྟ་སྐབས་སུ་བབས་པའི་སྤྱི་ཚོགས་ནང་ལོགས་ལ་བཤད་བྱས་མར་འགྲོ་ཡ། ལྷག་པར་དུ་ང་རང་ཚོ་དཔོན་རིགས་ཁག་གི་དཔོན་པོ་གཞན་པ་ཐུག་བྱས་མར་ཐོན་དུས་སྤྱི་མོས་ཀྱི་སྲིད་བྱུས་ཡོད་ཟེར་བྱས་མར་ཐོན་ཡོང་དུས་དེ་ལ་དག་རེད་དག་མ་རེད། གལ་ཏེ་སྤྱི་མོས་སྲིད་བྱུས་ཡིན་པ་ཡིན་ན་ང་ཚོ་ག་པར་སླེབས་ཡོད་རེད། ང་ཚོའི་འབོད་སྒྲ་དེ་ག་པར་ཡོད་རེད། དཔའ་བོ་དཔའ་མོ་ཚོ་གི་འབོད་སྒྲ་ག་པར་འགྲོ་རེད། དཔའ་བོ་བློ་དགའ་རང་བཙན་ག་པར་ལ་འགྲོ་རེད། འདི་ནང་སྤྱི་མོས་ནང་ཚུད་ཀྱི་ཡོད་མ་རེད་པས། བྱས་ཙང་འདིའི་དགོངས་པ་བཞེས་དུས་ཚོད་སླེབས་ཤག་ཞུ་གི་ཡོད། བྱས་ཙང་ད་རིང་སྡིངས་ཆ་འདིའི་བརྒྱུད་ནས་གོ་སྐབས་ལེན་བྱས་གང་ལྟར་དཔའ་བོ་བློ་དགའ་རང་བཙན་གྱི་བློས་བཏང་དང་འབྲེལ་བྱས། རྒྱལ་སྤྱིའི་སྟེང་ལ་ལས་འགུལ་སྤེལ་གནང་གི་འདུག་ཚོགས་པ་མང་པོས་ཀྱི་ཐུགས་འགན་བཞེས་ཀྱི་འདུག་ས་གནས་ཀྱི་ཚོགས་པ་མང་པོ་གིས་ལྷག་པར་དུ་ནིའུ་ཡོག་ནིའུ་ཇར་སི་ཡོད་མཁན་གྱི་ཐུགས་འགན་བཞེས་ཀྱི་འདུག་ཐུགས་རྗེ་ཆེ་གནང་ཞུ་གི་ཡིན། མུ་མཐུད་ནས་རྒྱ་ནག་གཞུང་ལ་དྲན་སྐུལ་བྱེད་ཡ། ཁྱོད་ཚོའི་གི་གདུག་རྩུབ་ཀྱི་སྲིད་བྱུས་ལ་འདོད་པ་མེད། ཁྱེད་རང་ཚོའི་དྲག་གནོན་གྱི་སྲིད་བྱུས་ལ་འདོད་པ་མེད། ཁྱོད་ཚོ་ང་ཚོའི་གི་ཕ་ས་ནས་མར་ཐོན་ཡ་མ་གཏོགས་འདི་ན་གནས་ཀྱི་དབང་ཆ་ཐོབ་ཐང་ཡོད་མ་རེད་ཅེས་འདི་གི་འབོད་སྒྲ་ཁྱེར་དུས་ཚོད་སླེབས་ཚར་ཡོད་རེད། འདི་འབོད་སྒྲ་འདི་ང་རང་ཚོའི་གི་མི་མང་གི་འོས་འདེམས་བྱས་བཞག་པའི་འགོ་ཁྲིད་ཚོ་གི་གོ་ཡ་དུས་ཚོད་སླེབས་ཡོད་རེད་ཅེས་ཞུ་གི་ཡིན། གལ་ཏེ་འདི་ཚང་མ་འདི་གཉིས་མཉམ་པོ་འགྲོ་མ་ཐུབ་པ་ཡིན་ན། དམངས་གཙོ། མི་མང་གི་དམངས་གཙོ་འདི་ལ་མཐོང་ཆུང་གཅིག་དང་ཁྱད་གསོད་ཅིག་ཆགས་འགྲོ་གི་རེད། བྱས་ཙང་དེ་འདྲ་ཡོད་དུས་དེའི་ཐོག་ལ་ང་རང་ཚོའི་གི་བཙན་བྱོལ་བོད་གཞུང་གི་འགོ་ཁྲིད་ཚོའི་ངོས་ནས་དགོངས་པ་བཞེས་ཀྱི་དུས་ཚོད་སླེབས་བསྡད་ཤག་གྲོས་ཚོགས་ནང་ལོགས་ལ་འགྱུར་བ་བཏང་པ་ཡིན་ནའི། ག་ཞུ་བ་རེད། ང་ཚོ་འགྱུར་བ་བཏང་ཡ་ཡོད་མ་རེད་ཟེར་བྱས་དེ་སྔ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་པ་རེད། བྱས་ཙང་དེ་འདྲས་ཀྱི་ཁྲི་འཛིན་གྱི་དགོངས་པ་བཞེས་འདི་བཞེས་ས་དེ་ང་ཚོ་ནང་ལོགས་མ་རེད། བྱས་འདིའི་ཐོག་ལ་ངའི་ངོས་ནས་དཔལ་ལྡན་སྲིད་སྐྱོང་མཆོག་ལ་འབོད་སྐུལ་ཞུ་གི་ཡིན། དུས་གཅིག་ལ་ང་ཚོ་ད་གྲོས་ཚོགས་ཀྱི་ར་བ་དེ་ནང་ལོགས་ལ་ང་བསྡད་པའི་སྐབས་སུ་དཔལ་ལྡན་སྲིད་སྐྱོང་མཆོག་ངོས་ད་རང་གསུངས་སོང་། སྲིད་བྱུས་འགྱུར་བ་བཏང་ཡ་དེ་གྲོས་ཚོགས་ནང་ལོགས་གཅིག་པོ་འགྱུར་བ་བཏང་གི་འགྲིག་གི་འགྲིག་མ་རེད། ད་ཐབས་ལམ་གཞན་པ་ཅིག་མི་མང་གི་ག་ཞུ་དགོས་རེད། ཚོགས་འདུ་ཚོགས་པའི་ཐོག་ནས་ཐབས་ལམ་སྟོན་ན་མ་གཏོགས་འགྲིག་གི་མ་རེད་མདོག་མདོག་བཀའ་མོལ་གསུང་ཡས་ཀྱི་གསུངས་ཡོད་རེད། གྲོས་ཚོགས་ཀྱི་དེབ་ཐེར་ནང་ལྷག་ཡོད་རེད། ཕྱི་རྒྱལ་ལ་ཡ། ཁ་ཆུ་ང་ཚོ་བོད་རིགས་མཐུན་ཚོགས་ཀྱི་གོ་སྒྲིག་བྱས་པའི་ཐོག་ནས་ཨ་རི་ཡིན་ནའི་རེད། ཁེ་ན་ཌ་ལ་བཀའ་མོལ་གནང་བ་བྱུང་ཡོད་རེད། བྱས་ཙང་དེ་འདྲའི་གི་ཐོག་ནས་དཔལ་ལྡན་སྲིད་སྐྱོང་མཆོག་གི་ཁྲི་འཛིན་གྱི་བསམ་བློ་བུ་ཚ་ཐོག་པོའི་དགོངས་པ་དེ་ལ་དོར་བའི་ཐོག་ནས་དགོངས་པ་གཉིས་པ་བཞེས་གཅིག་དང་། ལྷག་པར་དུ་གྲོས་ཚོགས་ནང་ལོགས་ཡོད་སྡོད་མཁན་གྱི་ང་ཚོའི་གི་སྤྱི་འཐུས་རྣམ་པ། ད་དུང་ཡིན་པ་ཡིན་ནའི་རེད། ང་ཚོའི་གི་མི་རིགས་མཐུན་སྒྲིལ་དང་ཡར་ཐོན་སྐུལ་འདེད་ཀྱི་སྲིད་བྱུས་ཟེར་བྱས་དེའི་སྐོར་ལ་སྐད་ཆ་བཤད་ནས་ཡིན་ནའི་རེད། ང་ཚོའི་གྲོས་ཚོགས་འཐུས་མི་ནང་ལ་གསུང་ཡས་ཡོད་རེད། འདི་མཐོང་ཡོང་དུས་རང་བཞིན་གྱིས་དབུ་མའི་ལམ་གྱི་སྲིད་བྱུས་ལ་རེ་བ་ཆེ་རུ་སླེབས་སོང་ཟེར་བྱས་ང་ཚོ་གྲོས་ཚོགས་འཐུས་མི་གསར་པ་གཞོན་སྐྱེས་དེ་འདྲས་གསུང་ཡོང་གི་འདུག་འཁྲབ་ཏོ་རེད་བ། ངོ་ཚ་ཡས་མེད་ན་དཔེ་དྲ་མ་རེད། དངོས་ཡོད་ཀྱི་གནས་ཚུལ་ཞུས་པ་ཡིན་ན། དེ་འདྲའི་གི་སྲིད་བྱུས་ཅིག་མར་ཐོན་ཚར་བའི་རྗེས་ལ། རྒྱ་ནག་གཞུང་ལ་ཡིད་ཆེས་དོར་དགོས་པའི་དུས་ཚོད་རེད། རྒྱ་ནག་གཞུང་ལ་ཁ་གཏད་བཅག་དགོས་པའི་དུས་ཚོད་ཅིག་རེད། རང་བཙན་རྩོད་དགོས་པའི་དུས་ཚོད་ཅིག་རེད། ཡིན་པ་ཡིན་ན་དེའི་གི་ལྡོག་ཕྱོགས་ཀྱི་གནས་སྟངས་ཆགས་འགྲོ་གི་རེད། ཁོ་རང་ཚོ་ཡིན་པ་ཡིན་ནའི་རེད། བསམ་བློ་བཏང་ཡའི་དུས་ཚོད་སླེབས་བསྡད་ཡོད་རེད། གྲོས་ཚོགས་ནང་ལོགས་ལ་བཞུགས་བསྡད་མཁན་གྱི་རང་བཙན་འཐབ་རྩོད་པ་ཚོ་ཡིན་པ་ཡིན་ནའི་རེད། སྤྱི་འཐུས་རང་བཙན་འཐབ་རྩོད་པ་མང་པོ་ཡོད་རེད། ཁོ་རང་ཚོ་ཡིན་ན་དགོངས་པ་བཞེས་རོགས་གནང་། དུས་ཚོད་གཅིག་ལ་ཡང་ང་ཚོ་གོ་སྐབས་མེད་པ་གི་གནས་སྟངས་ཆགས་ཡིན་གྱི་རེད། ད་ལྟ་ངས་གོ་སྐབས་ཤིག་མཐོང་གི་འདུག་ད་ལྟ་ངས་འགན་ཅིག་མཐོང་གི་འདུག་འཕར་མ། བྱས་ཙང་དེ་འདྲ་ཡིན་དུས་དེ་འདྲའི་དུས་ཚོད་སླེབས་བསྡད་ཤག་ཅེས་ཟེར་ཞུ་ཆོག་པ་ཅིག་དགོངས་དག་ད་མང་པོ་རེ་ཆགས་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལྟ་མང་ཚོགས་ཀྱི་ལ་དྲི་བ་ཅིག་ཡིན་གྱི་ཡོད། དེ་གི་དྲི་བ་ཡོད་ཡིན། སྣེ་ཁྲིད་ཀྱི་དེ་ང་རང་ཚོ་དེའི་བགྲོ་གླེང་གལ་ཆེན་པོ་ཞེ་པོ་ཅིག་གྲ་སྒྲིག་བྱས་ཤག་ཡིན་པས་ནས་ང་དེ་ཏོག་ཙམ་ཅིག་ལེར་ཆགས་སོང་། རྒྱུ་མཚན་དེ་མའི་ཟས་བཅད་ངོ་ཇི་སྙེད་ལ་ལྟ་བསྡད་ལྟ་མཁན་ཡིན་པའི་ཆ་ནས་མའི་གདན་འདི་གསུངས་པ་དེ་ཆེད་མངགས་དེ་ཡར་ཡོང་ཡིན་པས་ནས་དེ་ང་ཡར་འཛུལ་བ་དང་ང་རང་ཚོ་ཨ་ཤུམ་ལ་འཛོམས་རྒྱུ་སོང་རེད་ཚོར་སོང་ཡ་ཚོར་བ་དེ། དེ་ནས་ཨ་ལས་ང་ཚོ་མང་ཆེ་བ་ཅིག་ནམ་རྒྱུན་ནས་ང་རང་འཛོམས་དེ་ནི་རྐྱང་རྐྱང་ཅིག་རེད་ཅེས་དེ་འབོད་སྐུལ་ཞུ་ཡ་ཅིག་ལ་མ་འོངས་པ་ལ་ལས་འགུལ་དེ་འདྲའི་གལ་ཆེན་པོ་དང་དེ་འདྲའི་ཡོད་པ་ཡིན་ན་ཨ་ནི་ཁྱབ་བསྒྲགས་དེ་ཐོག་ལ་ཏོག་ཙམ་ཅིག་ང་ཚོས་ཤུགས་རྒྱག་དགོས་ཡ་དེ་གལ་ཆེན་པོ་ཅིག་མཐོང་གི་འདུག་ད་ནང་བཞིན་ནི་འབོད་སྐུལ་གཉིས་པ་དེ་གོང་དུ་དྲི་བ་བཏང་མཁན་གྱིས་སྤྱིར་བཏང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་དཔའ་བོའི་གི་ཁ་ཆེམས་ཡིན་ནའི་འདྲ་འདུག་དཔའ་བོའི་གི་ཞལ་ཆེམས་ཡིན་ནའི་འདྲ་འདུག་གང་ལྟར། དུས་ཚོད་དུས་ཚོད་ལ་འགྱུར་བ་མང་པོ་ཅིག་འགྲོ་གི་འདུག་དེ་འགྱུར་བ་བཏང་མ་དགོས་བྱུང་ན་དཔེ་མི་སྲིད་ཡག་པོ་འདུག་གང་ཡིན་པ་དེ་རང་འཇགས་བཞག་ཐུབ་ན་ཡག་པོ་འདུག་ད་ནང་བཞིན་དེ་གའི་གོང་དུ་དྲི་བ་བཏང་མཁན་གྱིས་དེ་འདྲའི་ རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་རང་མེ་སྲེག་བཏང་རྗེས་ཉི་མ་32འགྲོ་རེད་ལབ་རྗེས་ཡང་དེ་འདྲའི་གི་ཡང་ཉི་མ་གཉིས་ཅིག་ཡར་འཕར། དེ་སོང་དེ་རིང་འགྲོ་བ་ཡིན་ན་ཉི་མ་30རེད། རྒྱུ་མཚན་དེ་ཕྱི་ཟླ་7པའི་ཚེས་2ལ་རང་ལུས་མེ་སྲེག་བཏང་རེད། 8པའི་ཚེས་2ལ་ཉི་མ་30འགྲོ་གི་རེད། དེ་སོང་ཉི་མ་གཉིས་འདུག་ཕར་སྤྱི་ཚོགས་ཁྱོན་ཡོངས་ལ་ཕར་འཐེན་ཚུར་འཐེན་འདྲ་མི་འདྲ་བྱས་ཙམ་པ་མཇུག་མ་49དེ་ཕལ་ཆེར་ཡང་ཚེས་22 23 24འདུག་མང་པོ་བཏང་དགོས་བྱེད་ས་རེད། དེ་ཙམ་པ་དེ་ཚོ་ཐོག་ལ་གཟབ་གཟབ་གནང་ཐུབ་ན་ཡག་པོ་འདུག་ལ། ད་གིན་གོང་དུ་གཙོ་སྐྱོང་མཆོག་གིས་ཨ་ནི་ཡང་ཚིག་གཅིག་བེད་སྤྱོད་གནང་སོང་། དཔའ་བོའི་ཁ་ཆེམས་ནང་ལོགས་ལ་ཨ་ནི་ཆོལ་ཁ་གསུམ་ཆ་ཨ་ནི་ཅིག་འདུག་མནར་གཅོད་བཏང་རེད་ལབ་སོང་ཟེར་ན་མནར་གཅོད་མ་རེད། དཔའ་བོའི་ཁ་ཆེམས་ནང་ལོགས་ལ་ཆོལ་ཁ་གསུམ་ཆ་ལོ་རྩབ་རེད་ད་རྩབ་རེད་ད་རྩབ་རེད་ད་ལབ་པའི་ཚིག་དེ་ཡོད་རེད། དེ་ཚོ་ལ་རྩབ་ཆོག་དེ་རྩབ་པ་རང་ལ་རྩབ་རེད་རྩབ་རེད་ལབ་ནས་བེད་སྤྱོད་བཏང་ཐུབ་ན་ཡག་པོ་འདུག་ཞུ་ཡ་དེ་ཡིན། ད་ངའི་དྲི་བ་དེ་སྐུ་ངོ་རེ་ཐོ་སྤྱི་འཐུས་མཆོག་ལ་ཡིན། དྲི་བ་དང་མཉམ་དུ་འབོད་སྐུལ་གནང་ཡིན། སླད་མ་འོངས་པ་ལ་ཡང་གྲོས་ཚོགས་ཀྱི་ར་བའི་ནང་ལོགས་ལ་ད་རེས་ཀྱི་དཀའ་ངལ་དེ་ཚོ་ཡང་ཕེབས་ཐུབ་ན་ཡག་པོ་རེད་ཅེས་མཐོང་གི་འདུག་བོད་གཞོན་ནུ་ལྷན་ཚོགས་ཀྱིས་དེ་རིང་རྒྱུན་མཐུད་ཟས་བཅད་ངོ་རྒོལ་འདི་སྤྱི་ཟླ་7པའི་ཚེས་19ནས་འགོ་བཙུགས་རྗེས་8པའི་ཚེས་20དེའི་ནང་བཞུགས་སྒར་རྡ་རམ་ས་ལ་རང་ལ་ང་ཚོ་དེ་ཟས་བཅད་ངོ་རྒོལ་བྱེད་ཡ་དེ་འཆར་གཞི་ང་ཚོའི་དམིགས་ཡུལ་འདི་རེད། དེ་ཡིན་པ་ནང་བཞིན་གྱི་ད་ལྟའི་དཔའ་བོའི་ཁ་ཆེམས་ནང་ལ་ཡོད་ནང་བཞིན་གྱི་གང་ལྟར་རི་ཏོག་ཏོག་འདི་སྒང་ལ་ཚོགས་པ་སྐྱིད་སྡུག་ཅིག་ག་རེ་ཡོད་པ་དེ་ཆ་ཚང་གི་ཐོག་ང་ཚོ་གོ་སྐབས་སྤེལ་བའི་གི་འཆར་གཞི་བཞག་པས། དམིགས་བསལ་གྱི་སོ་སོའི་སྒྲིག་འཛུགས་དང་ལྟ་བ་མཐུན་གྱི་མེད་པ་ཡིན་ནའི་གང་ལྟར་དེ་རིང་དཔའ་བོའི་གི་ཁ་ཆེམས་ཡིན་པ་སོང་ཙང་དེ་རིང་གི་ལས་འགུལ་འདི་གལ་ཆེན་པོ་ཞེ་པོ་ཅིག་ལ་བརྩིས་ཏེ་ང་ཚོས་གོ་སྐབས་ཕུལ་བ་ཡིན། གོ་སྐབས་ཕུལ་ཕྱོགས་ནང་ལ་ནི་ཚོགས་པ་བདུན་ཅིག་གིས་ད་ལྟའི་ཆ་ལ་ཚུར་རི་ཇེག་རག་པ་རེད། ད་ང་ཚོ་དེའི་ནང་ལ་མཉམ་ཞུགས་བྱེད་ཐུབ་ཡ་མི་འདུག་ད་ཁ་ཤས་ཀྱིས་ལབ་པ་ཡིན་ན་དེ་རིང་ད་གཞོན་ལྷན་ཚོགས་ཀྱི་རྒྱུན་མཐུད་ཟས་བཅད་ངོ་རྒོལ་དེ་གའི་དམིགས་ཡུལ་དོན་ཚན་གསུམ་པ་དེ། བོད་དེ་ལོ་རྒྱུས་ཐོག་ནས་བོད་རང་བཙན་གྱི་རྒྱལ་ཁབ་ཅིག་རེད། རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ནས་ལོ་རྒྱུས་ལ་རྒྱབ་སྐྱོར་བྱེད་རོགས་གྱིས་ལབ་སྟེ་དེ་ཅིག་འཁོད་ཡོད། དེ་འཁོད་ཕྱོགས་དེ་གའི་ནི་ཡང་ལྟ་བ་ལངས་ཕྱོགས་ད་མང་པོ་ཅིག་མཐུན་གྱི་མི་འདུག་ལབ་ཡིན་དུས་ཙམ་པ། དྲང་པོ་བཤད་པ་ཡིན་ན། ལས་འགུལ་འདི་གི་སྣེ་ཁྲིད་མཁན་ཅིག་དང་གོ་སྒྲིག་ཚོགས་ཆུང་ཡིན་པའི་ཆ་ནས་དེ་ཚོའི་ཐོག་ལ་གང་ཡང་ཞུས་མེད། སྤྱིར་བཏང་ངས་དེ་ཆོལ་ཁ་གསུམ་གྱི་མི་མང་རྣམ་པ་ཚོ་ལ་གང་ཡང་ཞུ་ཡ་མེད། རྣམ་བསམ་བློ་འགྲིག་ཐག་ཆོད་འདུག་མི་མང་རྣམ་པ་ཚོ་ཡིན་པས་ནས་གང་ཟག་འགན་འཁྱེར་མཁན་དེ་ཚོ་གི་ད་དུས་ཡིན་ནས་དཔའ་བོའི་སྲོག་དེ་བློས་བཏང་པས་ནས་གང་ལྟར་ད་དུས་པའི་ན་ཚ་དེ་འདྲས་ཅིག་འཁྱེར་བསྡད་ཆོག་དེ་མ་འོངས་པ་གྲོས་ཚོགས་ནང་ལོགས་ལ་ཕེབས་ཐུབ་ན་ཡག་པོ་ཅིག་འདུག་དེ་ཙམ་པ་ཡང་དེའི་ཐོག་ལ་ད་ལྟ་དེ་ལས་ཐོག་སྤྱི་འཐུས་རེད། སྤྱི་ཟུར་རེད། ད་ནང་བཞིན་འབུམ་རམས་པ་རྣམ་པ་གསུམ་གྱི་ངོས་ནས་ཡང་དེ་འདྲའི་གི་བསམ་བློ་དང་དེ་འདྲའི་ལྟ་ཉན་དེ་ཚོ་ལ་ཡང་རྣམ་པ་ཚོའི་ངོས་ནས་བརྡ་ལན་ག་འདྲ་ཅིག་ཡོད། རྒྱུ་མཚན་དེ་དྲང་པོ་བཤད་པ་ཡིན་ན་ད་ལྟའི་དུས་ཚོད་ལ་ཞག་49དེ་ད་ལྟ་རྫོགས་ཡོད་མ་རེད། དཔའ་བོ་རང་ལུས་མེར་སྲེག་བཏང་གི་ཚ་ཚ་འུར་འུར་དེ་འདྲའི་ཅིག་ནང་ལོགས་ལ་ད་དུང་ཨ་ཅིག་སོ་སོའི་ལངས་ཕྱོགས་དང་སོ་སོའི་སྒྲིག་འཛུགས་དེ་མཐུན་གྱི་མེད་པ་དང་མེད་རབས་མང་པོ་ཅིག་བཤད་བྱས་དེ་འདྲའི་སླེབས་འདུག་བསམ་པ། སོ་སོ་རང་ཉིད་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། ཚེས་པ་20བར་དུ་མའི་ཟས་བཅད་ངོ་རྒོལ་ལ་བསྡད་མཁན་ལ་སེམས་ཁྲལ་རྩ་བ་ཉིད་ནས་མེད། མི་མང་རེད། ཚོགས་པ་སྒྲིག་འཛུགས་གཞན་པ་གིས་ད་ལྟའི་ཆ་ལ་འཚང་ཁ་འུར་འུར་བྱས་བྱས་ད་དུང་གོ་སྐབས་ཕུལ་མ་ཐུབ་པའི་གི་དཀའ་ངལ་མང་པོ་ཅིག་ཡོད། དེ་ལ་སོ་སོའི་ད་ལྟའི་འཆར་གཞིའི་ནང་ལོགས་ལ་གལ་སྲིད་49དེ་ལ་ངས་དེའི་ལས་འགུལ་དེ་དེ་ལ་མཚམས་བཞག་རྗེས་རྒྱུན་མཐུད་ཟས་བཅད་ངོ་རྒོལ་དེ་ས་ཚིགས་གཞན་པ་ཅིག་ལ་འགན་སླར་ཡང་བྱེད་དགོས་ཡས་ཀྱི་དུས་ཚོད་ཅིག་འཁེལ་སོང་ན་49དེ་ལ། མི་100དེ་བྱུང་ན་ངས་བསྡད་ས་གྲ་སྒྲིག་ང་རང་གིས་བྱེད་ཡག་གི་ཐབས་ཤེས་དང་ཐབས་ལམ་ག་ས་བཏོན་ཚར་ཡིན། མི་མང་ད་ལྟ་བར་དུ་ཐོ་བརྒྱབ་ཚར་ཆོག་ཚང་མ་ལ་ང་ཚོ་ངོས་ནས་གོ་སྐབས་ཕུལ་ཐུབ་ཀྱི་ཡོད་ལ། གོ་སྐབས་ཕུལ་ཡག་གི་འཆར་གཞི་ཆ་ཚང་ཅིག་ཡོད། ད་དུང་པས་ཅིག་ཐག་རིང་པོ་བིར་དེ་བ་ནས་ཁ་པར་སླེབས་ཀྱི་འདུག་ལྡེ་ར་ལྡུན་ནས་ཁ་པར་སླེབས་ཀྱི་འདུག་ང་ཚོ་ལ་གོ་སྐབས་སྤྲད་རོགས་བྱེད་ལབ་འདུག་མེད་ལབ་ཡ་ཚིག་དེ་ཅིག་ཞུས་མེད། ཡིན་པས་ནས་བློ་ཕམ་ཤོས་ཅིག་ང་རང་ཚོ་དེ་རི་ཏོག་ཏོག་འདིའི་སྒང་གི་ཚོགས་པ་སྒྲིག་འཛུགས། ཅིག་དེ་ཚོ་གི་ཅིག་ཁ་ཤས་ཅིག་གི་དེ་འདྲས་ཅིག་ཡོང་གི་མི་འདུག་ལབ་ཡིན་བསམ་པ། ཅིག་ག་ལོ་རེད། དཔའ་བོའི་བློས་བཏང་བྱེད་ཕྱོགས་དེ་ལ་ཏོག་ཙམ་ཅིག་བློ་ཕམ་ར་ཅིག་བྱུང་ཡ་གི་ཅིག་བྱུང་སོང་མ་གཏོགས། ཅིག་གི་སྤྱིར་བཏང་སྒྲིག་འཛུགས་ཀྱི་ངོས་ནས་དེ་འདྲས་གོ་སྒྲིག་བྱེད་ཡ་ལ་དེ་ཚོ་གི་བྱེད་མ་ཐུབ་བྱས་བྱས་ང་ཚོ་ལ་འཐུས་ཤོར་འགྲོ་ཡ་ཅིག་དང་དེ་འདྲས་གལ་ཁུ་ཅིག་བྱུང་མེད། དེ་བསམ་པ་ཡང་དེ་འདྲས་ཐོག་ལ་རྣམ་པ་གསུམ་ཆ་གི་བསམ་ཚུལ་ག་འདྲས་ཅིག་ཡོད་ན་བསམ་ཡ་གི་སོ་སོའི་བསམ་ཚུལ་དེ་ཅིག་ཉིན་ཉིན་འགྲོ་སོང་། ད་ནང་བཞིན་སྐུའི་ལས་ཐོག་སྤྱི་འཐུས་མཆོག་ལ་མ་འོངས་པ་གྲོས་ཚོགས་ནང་ལོགས་ལ་དེ་ཚོའི་རིགས་དེ་ཚོ་ཅིག་གང་ཟག་སོ་སོ་གི་ཁེ་ཕན་ལ་ལྟ་ཅིག་ད་ལྟ་སྒྲིག་འཛུགས་ཁྱེར་དེ་ཉིད་སྒྲིག་འཛུགས་ཀྱི་མིང་ཉར་ཅིག་བསྡད་དེ་ཉིད་དེ་ཚོ་ལ་ཐེར་འདོན་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་མཐོང་གི་འདུག་ཞུ་ཡ་ཐུགས་རྗེ་ཆེ། ད་ལྟ་ང་གཅིག་ད་ལྟ་ལ་སོང་བ་ད་རེད། ཉི་མ་32ལ་ལོ་ཙམ་ད་ངེད་ཀྱི་ད་ལྟ་ཟླ་བ་དེ་ཟླ་བ་ཕྱེད་ཡ་ལོ་གཅིག་ཉི་མ་31ཡོད་པའི་ཟླ་བ་འདྲ་བོ་ཅིག་རྩིས་བྱས་སོང་བ། དེ་རྗེས་དེ་ནི་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་སྒང་ངས་སྐད་ཆ་བཤད་དགོས་ཡོད་ན་རེད། ཨ་ནི་མི་མང་གི་དུས་ཚོད་བཀག་པ་ཡིན་ན་རེད། ཕྱི་ཚེས་ཀྱི་གྲངས་ཀ་བཀག་པ་ཡིན་ན་རེད། གལ་སྲིད་ངའི་སྐད་ཆ་དེ་ག་འདྲ་ཅིག་ནོར་ཡོད་པ་ཡིན་ན་ངས་ཕྱིར་འཐེན་བྱེད་ཀྱི་ཡིན། སྐད་ཆ་ག་འདྲ་ཅིག་ནོར་ཡོད་ན་ཨ་ནི་དེ་བོད་ཕྱི་ནང་མཉམ་དགོངས་པ་ངས་འདི་གང་འགྲེལ་བཤད་གང་ལོག་པ་ཐེབས་ཡ་འདྲ་དེ་འདྲ་ ཅིག་མ་འགྲིག་པ་ག་འདྲ་ཅིག་ཡོང་པ་ན་ནི་ངས་དེ་དགོངས་པ་ཐུགས་བདེན་ཟེར་ནས་ཞུ་ཡ་ཡིན་ཟེར་གྱི་ཡོད། ཐུགས་རྗེ་ཆེ། ད་ལྟ་ང་རང་ཚོ་ད་ལྟའི་སྐབས་སུ་བབས་པའི་ད་ནི་ངས་གོང་དུ་ཞུ་བ་ནང་བཞིན་རེད། སོ་སོ་གི་ད་ལྟའི་ཆར་ལ་ང་རང་ཚོ་ལངས་ཕྱོགས་ག་རེ་ཡོད་མེད་ལ་མ་ལྟོས་པའི་གི་ཛ་དྲག་གི་གནས་སྟངས་གཙོ་བོ་དང་གཙོ་བོ་དེ་ད་ལྟ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ། བོད་ནང་ལོགས་ལ་དགྲ་བོ་རྒྱ་དམར་གྱིས་ང་ཚོ་མི་རིགས་རྩ་མེད་བཏང་གི་ཡོད་པ་དང་། བོད་ནང་ལོགས་ལ་ང་ཚོའི་གི་དེ་ནས་རང་དབང་རྩ་བ་ཉིད་ནས་མེད་པ་བཟོ་མཁན། ད་བོད་ནང་ལོགས་ཀྱི་དངོས་གནས་ཀྱི་དཀའ་ངལ་དེ་སོ་སོ་ཚོར་བ་ཆེན་པོ་ཅིག་འཁྱེར་བྱས། ད་རང་བཙན་མ་གཏོགས་ཐར་པ་མི་འདུག་ལབ་ཡ། འོ་དེ་འདྲའི་གི་མི་ཅིག་གིས་སོ་སོ་གི་མི་ལུས་རིན་པོ་ཆེ་བློས་བཏང་གནང་མཁན་འདི་གི་ད་ལྟ་རྗེས་དྲན་ལབ་ན་མི་འདུག་འདི་ཡི་བརྒྱུད་བྱས་ཞག་49སྐབས་སུ་ང་ཚོའི་གི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་ཚོགས་པ་དམིགས་བསལ་གྱི་ད་གིན་ངས་གོང་དུ་ཞུས་ཟིན་པ་འདྲ་བཞིན་གཞོན་ནུ་ཚོགས་པའི་གི་ངོས་ནས་ལས་འགུལ་དཔེ་ཡག་པོ་བརྩམས་གནང་གི་འདུག་དམིགས་བསལ་གྱི་ད་ལྟ་དེ་ལ་ང་རང་ཚོ་ཅིག་ཟས་བཅད་ངོ་རྒོལ་དེ་ཡིན་པ་ཡིན་ན་འདྲ་འདུག་ས་གནས་ས་ཐོག་ལ་ལྡི་ལི་གི་ད་ལྟ་རྒྱ་ནག་གི་གཞུང་ཚབ་ཕྱི་ལོགས་ལ་ཡིན་པ་ན་རེད། ངོ་ལོག་ངོ་རྒོལ་རྒྱག་ཡ་འདྲ། དེ་ནས་ཕྱི་རྒྱལ་རེད། ག་བ་ག་ས་ལ་གཞོན་ནུ་ལྷན་ཚོགས་ཀྱི་ཅིག་གཞུང་འབྲེལ་མ་ཡིན་པ་ཚོགས་པ་གཞན་པ་མཉམ་དུ་མཉམ་འབྲེལ་གྱི་ཐོག་ནས་ལས་འགུལ་མང་དག་ཅིག་སྤེལ་བསྡད་ཀྱི་འདུག་དེ་ཚོ་ཐོག་ལ་ང་ཚོ་མི་མང་གི་ངོས་ནས་མཉམ་ཞུགས་གནང་དགོས་ཡ་མཉམ་ཞུགས་གནང་། རྒྱབ་སྐྱོར་གནང་དགོས་ཡ་རྒྱབ་སྐྱོར་གནང་། ག་འདྲས་ཅིག་ཡིན་པ་ཡིན་ན་སོ་སོའི་གི་རྣམ་དཔྱོད་བེད་སྤྱོད་བཏང་ཡ་གི་དུས་ལ་བབ་རེད་ཟེར་ནས་ངས་འདི་ཞུ་ཡ་ཡིན། གལ་སྲིད་འདི་ནང་ལོགས་ལ་མཉམ་ཞུགས་མ་གནང་མཁན་དང་རྒྱབ་སྐྱོར་མ་བྱེད་མཁན་དེ་ཚོ་ཡིན་ན་ཕངས་པོ་རེད། སོ་སོ་བོད་པ་ཅིག་ཡིན་པ་མིང་ཙམ་ཅིག་མ་གཏོགས་པའི་སོ་སོའི་གི་འགན་འཁྲི་མ་འཁྱེར་བ་གི་རྟགས་མཚན་རེད། དཔེ་སྐྱོ་བོ་རེད་ཟེར་ནས་ཞུ་ཡ་ཡིན། སོ་སོ་འདྲ་བོ་ཅིག་ཡིན་ན་ད་ལྟ་ཁྱེད་མཉམ་དུ་ཡང་དམིགས་བསལ་གྱི་འབྲེལ་བ་གི་བྱུང་མ་སོང་སྟེ། ང་ཚོ་དེ་ས་གནས་ང་ཚོ་རྡ་རམ་ས་ལ་གི་ཚོགས་གཙོ་ལ་ཡང་བཀའ་འདྲི་ཅིག་དགོས་བྱུང་སོང་། ད་དེ་ལ་ང་ཚོ་སོ་སོ་འདྲ་བོ་ཅིག་ན་དེ་ཟས་བཅད་ངོ་རྒོལ་དེ་འོ་བསམ་ནས་ཚོར་བ་ཞིག་ཡོད། ཞག་པོ་ཁ་ཤས་ཤིག་ཡིན་ནས་ཁོང་ལ་འབྲེལ་བ་ཅིག་ཞུས་ཡིན། འདི་སོང་ཙང་རྣམ་པ་ཚོས་ཀྱི་ད་ལྟའི་ཆ་ལ་ཟས་བཅད་ངོ་རྒོལ་བྱས་བསྡད་དེ་གྲ་སྒྲིག་བྱས་ཏེ་ང་ཚོ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རེད་མ་གཏོགས་པའི་རྣམ་པ་ཚོ་རྒྱུན་ལས་ཁ་ཤས་ཀྱི་ཆེད་དུ་མ་རེད། འདི་སོང་ཙང་ད་ལྟ་ཙམ་མ་ཡིན་པ་མ་འོངས་པ་སོ་སོ་རང་ཉིད་འདྲ་བོ་ཅིག་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡིན་པ་ཡིན་ན་འདྲ་འདུག་ཕྱི་ལོགས་ལ་གོ་སྐབས་ག་པར་ཅིག་རག་པ་ཡིན་ན་ང་ཚོ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལས་གཞི་ཆེ་ཆུང་ག་འདྲས་ཅིག་སྤེལ་ན་སུ་འདྲ་ཞིག་གིས་སྤེལ་ན་འདི་ལ་ང་ཚོ་ཚང་མས་ཀྱིས་རྒྱབ་སྐྱོར་བྱེད་དགོས་པ་རེད་ཟེར་ནས་ཞུ་ཡིན། བོད་གཞོན་ནུ་ལྷན་ཚོགས་ཀྱི་དབུས་བོད་གཞོན་ནུ་ལྷན་ཚོགས་ལ་ཚོགས་གཞོན་ངོས་ནས་དེ་བཀའ་འདྲི་ཞིག་ཕེབས་པ་རེད། སྐུ་ངོ་ཆོས་སྐྱོང་མཆོག་ལ་ད་འབོད་སྐུལ་ཞུས་པ་འདི་གནས་ཚུལ་ལོགས་ཀ་ཞིག་ཏན་ཏན་ཡང་ཐང་སྐབས་སུ་ཡང་ཕྱི་ལོགས་མེད་ཙང་ད་རང་ཞུ་ཡ་བྱས། གཙོ་བོ་དེ་ད་ང་རང་ཚོའི་རྡ་རམ་ས་ལ་གི་ས་དེ་སྒང་ལ་ཚོགས་པ་མང་པོ་ཞེ་པོ་ཡོད་རེད། ད་ང་རང་ཚོའི་གི་བློ་ཕམ་པོ་ཅིག་ལ་སྐབས་རེ་ང་ཚོ་ཚོགས་པ་མང་པོ་ཞེ་པོ་ཅིག་གི་གནས་སྟངས་ག་རེ་ཆགས་འདུག་ཞུས་པ་ཡིན་ན། ཚོགས་པ་མང་པོ་བཙུགས་བྱས། ཚོགས་པ་མང་པོ་གི་མིང་མཉམ་པོ་སོ་སོས་སྦྱར་བྱས། གང་ལྟར་ག་ཚོད་ཅིག་འཐབ་རྩོད་ལ་ཕན་ཐོགས་ཅིག་ཡིན་ནམ་བསམ་པའི་དོགས་པ་སྐྱེ་ཅིག་རེད་ཤག་རྡ་རམ་ས་ལ་གི་ད་ལོ་རྒྱུས་ནང་ལ་མིག་ཅིག་བལྟ་ཡོང་དུས་གང་ཟག་མང་པོ་ཞེ་པོ་ཅིག་ཚོགས་པ་ཅིག་བཙུགས་བཙུགས་པ་དེ་དེ་བྱས་མཐའ་མཇུག་དེ་ལ་ཚོགས་པ་འདི་གཅིག་གཉིས་གསུམ་བཞི་ཟེར་བྱས་གང་ལྟར་མིང་ཐོ་འདྲ་བོ་ཅིག་བརྒྱབ་བྱས་སྤྱི་ཚོགས་དེ་དཀྲུག་ཡ་ཆེད་དུ་མེད་འགྲོ་བསམ་ཡས་ཀྱི་རྒྱུན་ལྡན་གྱི་སོ་སོ་དོགས་པ་ཅིག་ཡོད། ད་དོགས་པ་དོགས་པ་རང་རེད། ཡིན་པ་ཡིན་ནའི་ད་ལྟ་སྐབས་སུ་བབས་པའི་གི་ང་ཚོ་སྤྱི་ཚོགས་ནང་ལོགས་ལ་གཅིག་སྒྲིལ་ཟེར་བྱས་སྐད་ཆ་བཤད་བསྡད་པའི་སྐབས་སུ། དཔའ་བོའི་གི་འབོད་སྒྲ་དེ་འབོད་ཚིག་དེ་རེ་འདུན་དེ་ལོག་བཤད་བྱེད་པའི་སྐབས་སུ་ཐ་ན་གཅིག་སྒྲིལ་དགོས་འདུག་ཅེས་དེའི་འགྲེལ་བརྗོད་རྒྱག་གི་ཡོད་པ་ཡིན་ནའི། དེ་གཅིག་པོ་གི་འགྲེལ་བརྗོད་རྒྱག་གི་ཡོད་པ་ཡིན་ནའི། དེ་ལ་གཞི་བཞག་གིས་དངོས་གནས་བྱས་པ་ཡིན་ན། སོ་སོ་ཉི་མ་གཅིག་གྲོད་ཁོག་སྟོང་པ་བསྡད་ཡ། ཚོགས་པ་དེ་ཚོ་འགན་འཁྱེར་མཁན་གང་ཟག་དེ་ཚོ་གི་བསམ་བློ་བཏང་དགོས་ས་རེད། ད་ཡིན་པ་ཡིན་ནའི། དངོས་ཡོད་གནས་ཚུལ་ཐོག་མིག་ལྟ་ཡོང་དུས་ང་རང་ཚོ་ཚོགས་པ་མང་པོ་ཞེ་པོ་ཞིག་ཡོད་རེད་དེ་ཡིན་ནའི། ཁ་ད་ཁ་མི་འདུག་ཚོགས་པ་མང་པོ་ཡོད་དེ་འོ་དེ་ཚོ་ཁོ་རང་ཚོ་མི་ག་ཚོད་ཡོད་ན་བསམ་ཡས་འདྲ་བོ་ཞིག་དཀའ་ངལ་ཅིག་རེད། མིང་བྱང་རང་འདྲ་བོ་ཞིག་མ་གཏོགས་མི་ཁྲིད་ཡས་མེད་པའི་གི་ཁ་གསལ་དཀའ་ངལ་ཅིག་རེད་བ། སྙིང་རྗེ་དེ་འདྲས་ཅིག་རེད། ཡིན་པ་ཡིན་ནའི་དངོས་ཡོད་གནས་ཚུལ་ག་རེ་ཞུ་བ་ཡིན་ན་ཚོགས་པ་དེ་འགན་འཁྱེར་མཁན་གང་ཟག་དེ་ཚོ་ལ་ཁོ་རང་ཚོའི་གི་ད་ཚིག་དེ་ཁ་དོན་འགྲོ་བྱེད་སོང་མ་ལབ་གོ། ཁོ་རང་ཚོའི་གི་གནས་བབ་དེ་གནས་སྟངས་དེ་ག་འདྲ་ཡིན་མིན་བསམ་བློ་བཏང་སྟངས་དེ་ག་འདྲ་ཡིན་མིན་ཅིག་ཆགས་བསྡད་ཡོད་པ་དེ་ཡང་ཐབས་སྡུག་ཅིག་རེད་བསམ་གྱི་འདུག་ཕྱོགས་གཅིག་བལྟས་པ་ཡིན་ན་ང་ཚོ་མཆོད་འབུལ་བྱེད་ཡས་དང་ད་མར་མེ་ཁྲོམ་སྐོར་ཅིག་ ཚོགས་པ་གཅིག་གིས་གོ་སྒྲིག་གནང་བཞག་ཡོད་རེད། དེ་ལ་ཡང་མིང་བྱང་ནང་ལོགས་ལ་པོ་སི་ཊར་ནང་ལོགས་ལ་མིང་རྒྱག་ཡ་ཅིག་ད་ལས་སླ་པོ་ཅིག་རེད། ཡིན་པ་ཡིན་ནའི་ཁ་ཡོད་ལག་ཡོད་ཐོག་ནས་ཉི་མ་གཅིག་ཆུ་ཚོད་24་ཅིག་གྲོད་ཁོག་སྟོང་པ་དེ་ལ་ཡ་བསམ་བློ་གཉིས་པ་བཏང་དགོས་ཡ་ཅིག་དང་མི་བཏང་མ་ཐུབ་ཡ་ཚོ་དངོས་གནས་ངས་སེམས་པ་སྐྱོ་བོ་རེད་བསམ་གྱི་འདུག་ཐབས་སྡུག་པོ་རེད་བསམ་གྱི་འདུག་བྱས་ཙང་མ་འོངས་པ་ང་རང་ཚོ་རྡ་རམ་ས་ལ་ལ་ཚོགས་པ་ཡོད་རེད་ཟེར་བྱས་ཚོགས་པ་མང་པོ་ཞིག་ཡོད་རེད། རྒྱུན་ལྡན་ནས་ང་རང་ཚོ་མཐོང་བསྡད་ཡ་དེ་དེ་སྔ་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཆེད་དུ། རྒྱལ་གཅེས་དཔའ་བོ་ཁོ་རང་ཆེད་དུ་ས་གནས་གཞོན་ནུ་ངོས་ནས་ཅིག་མར་མེ་ཁྲོམ་སྐོར་ཅིག་གོ་སྒྲིག་གནང་བཞག་མར་མེ་ཁྲོམ་སྐོར་དེ་ལ་ཁོ་རང་ཚོ་གོ་སྒྲིག་གནང་ཚར་རེད་ཟེར་བྱས་སོ་སོ་ཤེས་རྟོགས་བྱུང་སོང་། ཡིན་ནའི་དེ་རྗེས་ལ་ཡང་ཚོགས་པ་མང་པོ་ཞེ་པོ་ཅིག་གིས་མཉམ་རུབ་ཀྱིས་ཅིག་གནང་གི་འདུག་ངའི་བསམ་པ་ལ་དེ་ཡག་པོ་རེད་ཞིག་རེད་བསམ་སོང་། ད་ཞེ་པོ་མེད་པ་ཡིན་ནའི་དེའི་ནང་ཐོ་ཞུགས་གནང་ཡོད་མཁན་ཚང་མ་མཉམ་ཞུགས་གནང་ཐུབ་པ་ཡིན་ན་དངོས་གནས་བྱས་ན་ཡག་པོ་འདྲ་པོ་ཅིག་རེད། ད་དེ་འདྲའི་ག་ཚོད་ཞིག་གནང་ཐུབ་ཡོད་ན་བསམ་པའི་ད་ད་ལྟ་སྐབས་སུ་བབས་པའི་བཀའ་མོལ་ཅིག་གནང་ཡོང་དུས་དོགས་པ་ཅིག་སླེབས་ཀྱི་འདུག་ར། བློ་ཕམ་ཅིག་བྱུང་གི་འདུག་བྱས་ཙང་ཚོགས་པའི་གི་ཐུགས་འགན་བཞེས་མཁན་ཚོ་གི་དགོངས་པ་བཞེས་ཡ་ཞིག་རེད། དེ་མ་གཏོགས་ཚོགས་པ་མང་པོ་ཞེ་པོ་ཅིག་གི་ཚོགས་མི་ཡིན་བསྡད་མཁན་ས་གནས་ས་ཐོག་ལ་ག་པར་ཡོད་མིན་ནས་སོ་སོའི་དཔག་ཚོད་ཀྱི་འགན་འཁྱེར་བྱས་ལས་འགུལ་ནང་ལ་མཉམ་ཞུགས། སྐད་འབོད་ནང་ལ་མཉམ་ཞུགས་དེ་འདྲ་བྱེད་མཁན་མང་པོ་ཞིག་མཐོང་གི་འདུག་དེ་ང་ཚོ་ཚང་མའི་གི་སྤྱི་ཚོགས་ནང་ལ་གསལ་པོ་རེད་བསམ་གྱི་འདུག་དེ་ཡིན་ནའི་འགན་འཁྱེར་མཁན་དེ་ཚོའི་གི་ཁོ་རང་ཚོའི་གི་བསམ་བློ་བཏང་སྟངས། མཁྲེགས་འཛིན་གྱི་བསམ་བློ། ལངས་ཕྱོགས་མཐུན་མ་མཐུན་གྱི་སྐད་ཆ་བཤད་བྱས་ཕུ་སུ་ཐོག་པོ་བྱེད་བྱས་གང་ལྟར་དཔའ་བོ་གཅིག་ལ་ཡང་ང་ཚོའི་གི་གུས་བརྩི་དང་། དཔའ་བོ་གཅིག་ལ་ག་ཞུ་དགོས་རེད། ད་ཐུགས་རྗེ་ཆེ་ཞུ་ཡས་ཀྱི་གོ་སྐབས་ཅིག་རེད། ཁོ་རང་གི་དྲན་གསོ་ཞུ་ཡས་གོ་སྐབས་ཀྱི་ཟས་བཅད་ངོ་རྒོལ་ཅིག་ལ་ཡང་མཉམ་ཞུགས་བྱེད་ཐུབ་ས་མ་རེད་གསུང་ཡས་དེ་དངོས་གནས་སེམས་པ་སྐྱོ་བོ་རེ་ཞིག་རེད། བྱས་ཙང་དེ་འདྲ་ལབ་དུས་ངའི་ངོས་ནས་འབོད་སྐུལ་ཞུ་ཐུབ་ཡས་དེ། རྒྱུན་ལྡན་ནས་ང་ཚོ་ཚང་མ་གཅིག་སྒྲིལ་དགོས་ཡོད། གཅིག་སྒྲིལ་དགོས་ཡོད་ཅེས་ཚོགས་པ་ཚང་མས་ལྕེ་མ་ལབ་པ་ལབ་ཡོང་གི་ཡོད་རེད། དངོས་ཡོད་ཐོག་ནས་བབས་ཡོང་དུས་ག་ཚོད་ཅིག་ང་ཚོ་གཅིག་སྒྲིལ་གནང་ཐུབ་ཀྱི་འདུག་ཕྱོགས་འགལ་གྱི་གཅིག་སྒྲིལ་ག་ཚོད་བྱེད་ཐུབ་ཀྱི་འདུག་ཕྱོགས་འགལ་གྱི་ཞེན་ཁོག་ག་ཚོད་བྱེད་ཡོང་གི་འདུག་ད་ཆོས་བརྒྱུད་ཞེན་ཁོག་ཟེར་བྱས་ད་ལྟ་ཚོད་དཔག་ཐེབས་མ་སོང་། སོ་སོའི་སྤྱི་ཚོགས་ནང་ལྟ་ཡོང་དུས་ཆོས་བརྒྱུད་སྐོར་ལ་ཞེན་ཁོག་བྱེད་མཁན་ད་ལྟ་སྐབས་སུ་བབས་པའི་གི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་ཁྲིད་འོག་ལ་ད་ང་རང་ཚོའི་གི་གྲོས་ཚོགས་ཀྱི་སྒྲོམ་གཞི་གང་ལྟར་དེ་ཚོ་ཚང་མ་ལ་ལྟ་བྱས་ཆོས་བརྒྱུད་ཐོག་ནས་འདྲ་མི་འདྲ་བཤད་མཁན་ད་ལྟ་སྐབས་སུ་བབས་མཐོང་མ་སོང་། ཡིན་པ་ནས་ཕྱོགས་འགལ་གྱི་ཞེན་ཁོག་ག་ཚོད་བྱེད་ཀྱི་ཡོད་པ་ཁ་གསལ་པོ་ཞེ་པོ་ཅིག་རེད། དེ་འདྲའི་གི་གནས་སྟངས་ཅིག་ལ་ང་རང་ཚོའི་ཕྱོགས་འགལ་དེ་ཚོའི་འགན་འཁྱེར་མཁན་ཚོ་གིས་གཅིག་སྒྲིལ་དགོས་རེད། ད་ཚང་མ་མཉམ་པོ་འགྲོ་དགོས་རེད་ཟེར་ལབ་ཀྱི་རེད། དེ་ཡིན་པ་ཡིན་ནའི་ཁ་ཡོད་ལག་ཡོད་ཐོག་ནས་མར་བབས་ཡོང་དུས་ག་ཚོད་གཅིག་སྒྲིལ་བྱེད་ཐུབ་ཀྱི་འདུག་ག་ཚོད་ཅིག་གདུང་སེམས་མཉམ་སྐྱེད་བྱེད་ཐུབ་ཀྱི་འདུག་དཔའ་བོ་གི་ཁ་ཆེམས་ག་ཚོད་ཅིག་བདག་པོ་རྒྱག་ཐུབ་ཀྱི་འདུག་བྱས་ཙང་དེ་འདྲའི་གི་དངོས་གནས་སེམས་པ་སྐྱོ་བོ་གི་གནས་སྟངས་ཆགས་བསྡད་ཤག་ད་དེ་ཚོ་ལ་སོ་སོའི་ངོས་ནས་ཁས་ལེན་པ་ཞིག་གང་ཡང་མི་འདུག་ད་ངས་ཞུ་ཡས་དེ་ད་ལྟ་བར་དུ་ང་ནི་ཟས་བཅད་ངོ་རྒོལ་ཞུ་དེ་ཉུང་མེད་ནས་ཆུ་ཚོད་24་བྱས་པ་ཐེངས་མ་གཉིས་བསྡད་ཀྱི་ཡོད། བྱས་ཙང་དེ་འདྲའི་ལབ་དུས་ཁོ་རང་ཚོ་ལ་ད་དགོངས་པ་གཉིས་པ་བཞེས་ན་དགོངས་པ་བཞེས་ཡས་ཡོད་རེད་བསམ་གྱི་འདུག་དཀའ་ལས་ཞེ་དྲག་ཡོད་མ་རེད། བསམ་བློ་བཏང་བྱས་གདུང་སེམས་མཉམ་སྐྱེད་བྱེད་བྱས་ཚོགས་པ་བོད་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་གནང་བཞག་པ་དེ་ལ་མཉམ་ཞུགས་གནང་བ་ནང་བཞིན་འབོད་སྐུལ་ཞུ་གི་ཡིན། དེ་མ་གཏོགས་ཁ་ནས་གཅིག་སྒྲིལ་བྱེད་ཀྱི་སྐད་ཆ་ཆེན་པོ་བཤད་བྱས་ཨ་ནི་ཆོ་ཅིག་གང་ཡང་ཡོད་མ་རེད། མི་མང་ལྐུགས་པ་ཟེར་མཁན་མ་རེད་པ། བྱས་ཙང་ཡང་དེ་ཅིག་ཞུ་འདོད་བྱུང་ས་ཞིག་ཞུ་མཁན་མ་རེད་ཟེར་གྱི་འདུག་ད་ལྟ་དེ་བཀྲ་ཤིས་ལགས་ནས་དྲི་བ། ངས་ད་རྒྱ་ཤེས་ས་མ་རེད། འདི་ལྟར་བསམ་ཚུལ་བཤད་ན། ང་ཚོ་བཙན་བྱོལ་ནང་ལོགས་དཀའ་ངལ་ཆེ་ཤོས་དེ་སྔ་མོའི་སྐད་ཆ་དེ་འདྲ་ཅི་ལྟར་ཧང་སང་ཡིན་ལབ། ང་ཚོ་ལོ་15་ནང་ལོགས་ད་ག་བ་ག་བར་འགྲོ་སོང་ང་ཚོ་ཚང་མ་མཐོང་མཐོང་རེད་བ། བཙན་བྱོལ་ནང་ལོགས་ཉམས་ཆག་ཉམས་རྒུད་ཆེ་ཤོས་དེ་འགོ་ཁྲིད་རིམ་པ་ཐོག་ནས་ང་རང་གི་ཚོར་སྣང་ནས་leadership crisis ལབ་ཡོད། ང་ཚོ་བཙན་བྱོལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་civil society དཀའ་ལས་ཆགས་སོང་དེ་ཚོ། ང་ཚོ་སྤྱི་ཚོགས་ནང་ལོགས་བསམ་བློ་གི་སྣེ་ཁྲིད་ཐུབ་མཁན། སྤྱི་ཚོགས་ཀྱི་བསམ་བློ་ཁ་ཕྱོགས་ཐོག་ལ་ལམ་ཁ་ཁ་ཅིག་ཡག་ག་ཅིག་ཁྲིད་ཐུབ་མཁན་དེ་མ་དེ་ནི་སྤྱི་ཚོགས་ནང་ལོགས་ལ་ཚོགས་པ་མང་པོ་ཞིག་ད་ཚོགས་པ་ད་དེ་གང་ཚོགས་པ་ཁང་དེ་གི་ལོ་རྒྱུས་རེད། ད་དེ་ནང་ལོགས་ལ་སློབ་སྦྱོང་ཡོད་པ་འཇོན་ཐང་ཡོད་པ་དེ་ལས་མང་ང་མེད་པ་མ་ཆགས་ཏེ་རྦད་དེ་ལམ་ཁ་ཀྱོག་ཀྱོག་ཁྲིད་དེ་གོ་སྐབས་དེ་ཅིག་བཟུང་བྱས་ནས་དེ་ནས་སྤྱི་ཚོགས་ཀྱི་ད་ཅིག་ལམ་ཁ་ཁ་ཐུག་འགྲོ་ས་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་མང་ལ་སེམས་ཤུགས་མེད་པ་རེད་མི་འདུག་ང་ཚོ་ཤེས་ཀྱི་འདུག་ཁ་སང་དེ་རིང་སེམས་སེམས་ཀྱང་དྲང་པོ་བཤད་ན་རེད་ད། ཡིན་ནའི་ང་ཚོ་ལ་གསལ་པོ་མེད་པ་ག་རེ་ལབ་ན་ང་ཚོ་འགོ་ཁྲིད་རིམ་པ་ནང་སླེབས་ཡོད་མཁན་མང་པོ་ཞིག་ལ་ཤེས་ཡོན་དེ་ངས་ང་རའི་བསམ་ཚུལ་དང་སྒེར་གྱི་བསམ་ཚུལ་དངོས་གནས་ཁོ་ཚོ་ལ་ཁོ་རང་ཚོ་དྲང་པོ་བྱས་ན་དགོངས་པ་ཞུ་དགོས་ནི་ཞུས་བྱས་ནས་དངོས་གནས་ལོ་གཞོན་པ་དང་དངོས་གནས་གནས་ཚད་ཡོད་རྒྱུ་བོད་པ་ཚོ་ཡོད་རྒྱུ་ཚོ་སྤྲད་དགོས་ཡ་དུས་ཚོད་ཞིག་མ་བྱས་ན་ང་ཚོ་སྤྱི་ཚོགས་ནང་རིམ་པ་ཚང་མ་ཡིན་ན་རེད་ད། བྱེད་པ་རྐུབ་བཀྱག་ཞིག་འཇུས་བྱས་ནས་རེད་བ། ད་ཅིག་གི་ཚོགས་འདུ་ཁ་ཤས་ལ་འཛོམས་བྱས་ནས་གདོང་ད་དེ་འདྲ་ཏན་ཏན་མང་པོ་ད་འདི་གི་འདི་དཀའ་ངལ་འདི་ང་རང་ཚོ་སྤྱི་ཚོགས་གཅིག་པུ་ཡིན་ཟེར་གྱི་འདི་མ་རེད། སྤྱི་ཚོགས་གཞན་པ་ལ་ཡིན་ན་ང་ཚོ་འདི་དཀའ་ངལ་ཆེན་པོ་རེད་ཤག་འདི་ཏན་ཏན་ཅིག་ལ་ཚོགས་པ་བརྒྱ་མི་བརྒྱ་ཚོགས་པ་200་ཆགས་ཡ་ཡིན་གོ་རོ། ད་མི་ཁ་ཅིག་ཚོགས་པ་མང་པོ་འདུག་འདི་ཇི་ལྟར་ང་ཚོ་འགོ་ཁྲིད་རིམ་པ་ཐོག་དམིགས་བསལ་གྱི་བསམ་བློ་སློབ་གསོ་དང་ད་ཅི་ང་རང་དང་པོ་ཁོ་ཚོ་ད་ལྟ་དངོས་གནས་བྱས་ན་ད་ཅི་ང་རང་ང་ཚོ་བཤད་དགོས་ན་རེད་བ། ད་ལྟ་འདི་འཐབ་རྩོད་མ་འོངས་ཁ་ཕྱོགས་འདི་དམིགས་བསལ་གྱི་ཁ་ཆེམས་དང་འབྲེལ་བ་ཡོད་རེད་བ། དེ་ང་ཚོ་ཉམས་མྱོང་གི་ཐོག་ནས་བྱུང་རྒྱུ་རེད་བསམ་གི་འདུག་ངས་ཁོ་ཚོ་གོ་སྒྲིག་བྱེད་མཁན་གྱི་ངའི་རྒྱུ་མཚན་དེ་ཧ་གོ་འདུག་ད་ནི་2012་ལ་ཕྱི་ཟླ་11་གི་ཚེས་པ་25་ལ་ད་ལྟ་སངས་རྒྱས་སྒྲོལ་མ་དམར་མོ་རེད་པ། དེ་རང་ལུས་མེར་སྲེག་བཏང་བ་བོད་རང་བཙན་རྒྱལ་ཁབ་ལ་བྲིས་རྒྱུ་ཚིག་དེ་བྱས་ལ་བཀོག་བྱས་ནས་པར་དེ་བཀོག་བྱས་ནས་བོད་རང་བཙན་རྒྱལ་ཁབ་བོད་རང་དབང་ཟེར་བྲིས་པ་དེ་འདྲ་བྱུང་ཡོད་པ། སྐད་འབོད་དང་དེ་འདྲའི་སྐབས་ལ། ང་ཚོ་ཧ་གོ་ད་ང་ཚོ་ལས་འགུལ་ནང་ཡུན་རིང་པོ་བསྡད་ཡོད་རེད་པ། བྱས་ཙང་ང་ཚོ་རང་བཙན་སྐད་ཆ་བཤད་མཁན་བོད་ནང་ལྷག་པར་དུ་གསལ་པོ་བཤད་མཁན་གྱི་ཁ་ཆེམས་འདི་འདྲའི་འགྱུར་བ་བཏང་ནས་སྤྱི་ཚོགས་ནང་དུ་གོམ་པ་སྤོས་ཏེ་འགོ་ཁྲིད་དེ་འགྲོ་མཁན་ཡོད་རེད་པ། དྲང་པོ་བཤད་ན་དུས་ཚོད་ཅིག་ལ་30་དུས་ཚོད་མཉམ་དུ་ཁྲིད་མ་ཐུབ་ཡ་གནས་སྟངས་བྱུང་རེད། དྲང་པོ་བཤད་ན་ང་ཚོ་ཧ་གོ་གི་ཡོད་རེད་པ། ང་ཚོ་སྐད་འབོད་ཕྱོགས་གཅིག་ནས་སློབ་ཕྲུག་ཚོ་ང་ཚོ་ང་དེ་དུས་སློབ་ཕྲུག་ས་གནས་གཞོན་ནུ་ཡིན་པའི་ནང་ང་ཚོ་30་དུས་དེ་འགོ་ཁྲིད་པའི་སྐབས་ལ་ཕྱོགས་གཞན་པ་ནས་རྒྱུགས་ཅིག་ང་ཚོ་སྨན་ལ་དེ་བོད་རང་བཙན་དགོས་ཀྱི་མེད་ཟེར་ནས་དེ་ལྟར་རྒྱ་གར་ས་ཁོངས་ང་ཚོ་སྐད་བཏང་ས་ལ་སྐད་རྒྱག་རྒྱུ་བྱུང་བ་རེད། དྲང་པོ་བཤད་ན་རེད་ད། ང་ཚོ་སྤྱི་ཚོགས་ནང་དགོས་ཡ་མེད་པའི་དུས་ཚོད་ཚང་མ་ཚོགས་པ་འདྲ་མི་འདྲ་བཙུགས་ཡོང་དུས་དེ་འདྲ་རྐྱང་རྐྱང་བྱེད་ཡོང་གི་འདུག་དེ་ལ་ཡོད་ཆོག་གི་འདུག་ད་དབུ་མའི་ལམ་ལ་ཡིད་ཆེས་བྱུང་དེ་དབུ་མའི་ལམ་རྒྱ་ནག་ལ་བཤད་དགོས་རེད་མ་གཏོགས་ང་ཚོ་སྤྱི་ཚོགས་ནང་རང་བཙན་རྩོད་མཁན་ཚང་མ་ཁ་ཐུག་བཏང་བྱས་དེ་ནང་ལོགས་འཛུལ་ཡོང་དུས་ལས་འགུལ་ཚང་མ་བྱེད་དུས་གནོད་པ་སྐྱེལ་དགོས་ཡ་ཡོད་མ་རེད་ལབ་བཞིན་ཡོད། བྱས་ན། དེ་ད་ཐ་མ་ཐ་མ་ཡིན་དུས་ད་མཇུག་བསྡུ་འགྲོ་གི་བསམ་གི་འདུག་ད་དཔེར་ན་ཁོ་ཚོ་རིགས་དེ་ད་སྡོད་ཀྱི་མ་རེད། ད་གོ་སྐབས་དེ་ད་གོ་རྫོགས་པའི་ད་དུས་ཚོད་ཅིག་ཁོ་ར་མཚམས་བཞག་གི་འདུག་དྲང་པོ་བཤད་ན་ཁོ་བཞག་མ་བཞག་དེ་ཁོ་ཚོ་ལག་པ་ཡོད་ན་དུས་ཚོད་ཀྱིས་བཞག་གི་མ་རེད། བྱས་ཙང་ང་ཚོ་རང་བཙན་རྩོད་མཁན་ཚང་མ་གིས་ད་གོ་སྐབས་མང་ཞིག་དེ་ང་ཚོ་སྤྱིར་བཏང་སྐད་ཆ་བཤད་དུས་ཚོད་ཐོག་ཞིག་བཤད་དགོས་འདུག་འོ་དེ་འདྲ་ཞིག་བསམ་གྱི་ཡོད། ཐུགས་རྗེ་གནང་། ད་ལྟ་ངས་གཅིག་ཞུ་ཡ་ཅིག་ལ། ད་དེ་རིང་ངེད་ཀྱི་ངོས་ནས་རྣམ་པ་ཚོའི་མདུན་ལ་བགྲོ་གླེང་དང་འབྲེལ་བའི་གི་ཐོག་ནས་སྐད་ཆ་བཤད་རྒྱུ་ཆ་ཚང་རྡོ་རྗེ་སོ་སོ་སྒེར་རང་གི་ཐོག་ནས་ཡིན། ང་ཚོ་སྤྱི་འཐུས་ལྷན་ཁང་གི་ཚབ་བྱས་ནས་ང་དེ་སླེབས་རྒྱུ་མ་རེད། འདི་སོང་ཙང་སོ་སོ་རང་ཉིད་འདྲ་བོ་ཅིག་གི་བསམ་བློ་ལྟ་བ་ད་ལྟའི་གི་ཛ་དྲག་གི་གནས་སྟངས་དང་འབྲེལ་བའི་ཐོག་ནས་ཞུ་ཡས་ཅིག་དེ་འདྲ་བྱུང་སོང་། དེ་སོང་ཙང་མ་འོངས་པ་ག་ལ་གོ་ང་རང་ཚོ་འཐབ་རྩོད་དང་འབྲེལ་བའི་གི་ཐོག་ནས་མཐའ་མ་དེ་ཞུ་ཡས་དེ་ག་རང་ཡིན། འཐབ་རྩོད་དང་འབྲེལ་བའི་གི་ཐོག་ནས་ང་ཚོ་ལས་ཁུངས་ལས་འགུལ་ཆེ་ཆུང་གང་འདྲ་ཅིག་ཡིན་ན་ཡང་ང་རང་ཚོ་ཚང་མས་གི་འདི་ནང་ལ་མཉམ་ཞུགས་བྱེད་དགོས་དེ་ཧ་ཅང་གི་གལ་ཆེན་པོ་རེད་ཟེར་ནས་ཞུ་ཡས་ཡིན། ལགས་སོ། ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། ད་ང་ཚོའི་རྡ་རམ་ས་ས་གནས་གཞོན་ནུ་གིས་གོ་སྒྲིག་བྱས་པའི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་རྗེས་དྲན་དང་ཨ་ནི་བོད་འཐབ་རྩོད་ཀྱི་མ་འོངས་ཀྱི་ཁ་ཕྱོགས་ལས་འགུལ་དེའི་གི་མཇུག་སྡོམ་འདྲ་ཞིག་ཆགས་བསྡད་ཡོད། མཇུག་སྡོམ་མ་ཞུས་གོང་ལ་ད་ལྟ་གསལ་བཤད་བྱེད་ཡ་ཁ་ཤས་ཅིག་ཡོད། སྤྱིར་བཏང་བྱས་པ་ཡིན་ན་ལས་རིམ་འགོ་བཙུགས་ཡོང་དུས་སུ་བ་ལ་ང་ཚོའི་ངོས་ནས་བྱས་པ་དང་མ་མཐོང་བ་དེ་མེད་པ་ཁྱབ་ཀྱི་མ་རེད། སོ་སོའི་གི་ཧ་གོ་བ་ཧ་མ་གོ་དེ་མེད་པ་ཁྱབ་ཀྱི་མ་རེད། དེ་ཡིན་དུས་སུ་བ་ལ་ང་ཚོ་དེ་གོ་སྒྲིག་བྱས་ཡོང་དུས་སུ་བ་ལ་རྡ་རམ་ས་ཁུལ་ལ་རྒྱ་དཔོན་ལགས་དེ་གསལ་བསྒྲགས་གནང་གི་འདུག་དེ་ཡིན་དུས་སུ་བ་ལ་ཁོ་རང་ད་རང་ཞོགས་ཀས་ནས་བྱས་ནས་རྡ་རམ་ས་ཁུལ་ཆ་ཚང་གཅིག་ཡོད་ལ་གསལ་བསྒྲགས་གནང་རོགས་གྱིས་ཟེར་ཞུས་གསལ་བསྒྲགས་བྱས། བྱས་ནས་མི་མང་མ་སླེབས་པ་ཡིན་ན་གོ་སྒྲིག་བྱེད་མཁན་གྱི་ནོར་འཁྲུལ་མ་རེད། འདི་མི་མང་གི་ནོར་འཁྲུལ་རེད། འདི་གཅིག་གསལ་པོ་ཅིག་ཞུ་ཡ་ཡིན། དེ་ཡིན་དུས་སུ་བ་ལ་ད་ང་ཚོ་དེ་སྐད་ཆ་བཤད་ཡོང་དུས་སུ་བ་ལ་ནོར་བ་དང་འཆོལ་བ་ཡོང་སྲིད་ཀྱི་རེད། མིའི་རེ་བ་འདི་ཡིན་དུས་སུ་བ་ལ་ད་ལྟ་གསུང་གི་འདུག་ཁ་ཆེམས་ཀྱི་ཚིག་བེད་སྤྱོད་བྱེད་སྟངས་ལ་ཨ་ནི་ག་རེ་ཟ་དེ་ཨ་ནི་ཉེས་རྟགས་བཙུགས་ཐུབ་ན་བྱེད་སྟངས་ཀྱི་གསུངས་རེད་ཟེར། ངེད་ཀྱིས་ཡོད་ལ་གདུག་རྩུབ་བེད་སྤྱོད་བྱས་སོང་དེ་གསུངས་སོང་བ། དེ་ཡིན་དུས་སུ་བ་ལ་ནོར་བ་དེ་ལ་ནོར་བ་དེ་གང་ཡང་ཡོད་མ་རེད། ཁོང་གི་ཆེད་དུ་ཟས་བཅད་ངོ་རྒོལ་འགོ་བཙུགས་པ་ནས་བྱས་ནས་ཆུ་ཚོད་48་བསྡད་མཁན་ང་མ་གཏོགས་ཕལ་ཆེར་རྡ་རམ་ས་ལའི་ནང་ལ་ཡོད་རྒྱུ་མ་རེད། དཔའ་བོ་ཚོས་ངས་ཤེས་ཐུབ་ཀྱི་ཡོད། ཚང་མ་ཆུ་ཚོད་24་རེད། ཁོང་གི་ཆེད་དུ་ཆུ་ཚོད་48་བསྡད་ཡིན། དེ་ཡིན་དུས་སུ་བ་དེ་རིང་ངས་ཚིག་གཅིག་ནོར་གྱི་ཡོད་པ་ཡིན་ན་དེའི་གི་ཁ་ཚབ་ཅིག་ཡོད་ལ་ཆུ་ཚོད་24་དེ་ག་ལ་ནུས་པའི་ཐད་ཆ་ཡོད། དེ་ཡོད་ལ་ནི་ཁྱད་པར་ཆེ་བོ་གཅིག་ཡིན། དེ་ཡིན་དུས་སུ་བ་ལ་ད་མཐའ་མ་དེ་ལ། དེ་རིང་འདིར་ང་ཚོའི་གི་བགྲོ་གླེང་འདི་ལ་ཕེབས་བསྡད་མཁན་གྱི་ཨ་ནི་གཏམ་བཤད་གནང་མཁན་གསུམ་ལ་ང་ཚོའི་གི་ས་གནས་ཀྱི་རེ་བ་བརྒྱབ་པ་ནང་བཞིན་ཅིག་གི་དུས་ཚོད་བཏོན་ནས་འདིར་ཕེབས་བསྡད་མཁན་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། དམིགས་བསལ་གྱི་ང་ཚོ་ད་ལ་ཡང་དུས་དེབ་ལས་ཐོག་ཀུན་འདུས་རྡོ་རྗེ་ལགས་འགྲོ་ཡིན་པ་ཡིན་ན་ས་འདི་ནས་དེ་ལ་ཕེབས་བསྡད་ཡོད་རེད། དེ་ཡིན་དུས་སུ་བ་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་དེ་དང་ནང་བཞིན་དེང་སང་ཆར་དུས་ཡིན་དུས་སུ་བ་ལ་ད་ཅིག་ལམ་ཁ་ལ་ཕེབས་ལམ་མཛད་དུས་སུ་བ་ལ། ཅིག་སྔར་ནང་བཞིན་བདེ་པོ་ཡོད་མ་རེད། ཡིན་མིན་མིན་དེ་ལས་ཡ་ལ་དུས་ཚོད་དཔེ་གལ་ཆེན་པོ་ཅིག་ལ་དེ་རིང་བགྲོ་གླེང་འདི་གལ་ཆེན་པོ་ཅིག་དེ་འདྲ་བརྩིས་ནས་དེ་ལ་ཕེབས་བསྡད་པ་དེ་ལ་ཡ་ལ་ས་གནས་གཞོན་ནུ་རྒྱུན་ལས་ཆ་ཚང་གི་ཚབ་ཞུས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ག་ནང་བཞིན་རྣམ་པ་གཉིས་པས་ཅིག་གི་ཚོགས་པའི་ད་ག་ནང་བཞིན་ཡིན་མིན་ཡིན་ལ་སོ་སོ་ལ་དུས་ཚོད་ཅིག་གི་ཁོམ་པོ་ཡོད་མ་རེད། ཡིན་མིན་ཡིན་ལ་དེ་འདྲ་གི་དུས་ཚོད་བཏོན་ནས་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། དེ་རིང་འདིར་རྣམ་པ་གསུམ་ལ་ང་ཚོ་རྡ་རམ་ས་ས་གནས་གཞོན་ནུའི་ངོས་ནས་ གཏོང་མིན་ཙམ་ཅིག་གིས་ང་ཚོ་ས་གནས་གཞོན་ནུ་གི་ལོ་གཅིག་ནང་ལོགས་ལ་ལས་བསྡོམས་ག་རེ་ག་རེ་བྱས་ཡོད་མེད། བོད་རྒྱལ་ཁབ་འཐབ་རྩོད་མི་རིགས་ཀྱི་ཐོག་ལ་ག་རེ་ག་རེ་བྱས་ཡོད་མེད། དེ་འདྲའི་གི་བརྗེད་ཐོ་དཀར་པོ་ཅིག་དང་ཨ་ནི་ལས་བསྡོམས་ཅིག་རྣམ་པ་ཚོ་ལ་ཕུལ་ཡ་ཡོད། དེ་དུས་ཚོ་ལ་ལས་བསྡོམས་དེ་གཙོ་བོ་འགྲོ་སྟངས་ཚོ་ཅིག་གི་ལས་དོན་གང་བྱས་པ་དེ་ནི་ཡིག་ཐོག་ལ་མཐོང་ཡ་ཡོད་དུས་ཚོ་ལ་དེ་གི་ཆེད་དུ་རྣམ་པ་ཚོ་ལ་ཡོད་ལ་དེ་འདྲ་ཅིག་ཐོག་མ་ཡང་ཐུགས་རྗེ་ཆེ་གི་ནི་གཏོང་མིན་ཚན་ཆེ་ཅིག་ཡིན། དེ་དུས་ཚོ་ལ་ནམ་དང་ནང་བཞིན་ཅིག་གི་མང་ཚོགས་རེད། གཞུང་འབྲེལ་མིན་ན་ཚོགས་པ་རེད། ཚང་མ་དེ་ལ་སོ་སོའི་འགན་སོ་སོ་ལ་ཡོད་པའི་ཐོག་ནས་མ་ད་དཔེ་ཆ་དེ་ཡིན་དུས་ཚོ་ལ་དེ་ཐོག་མ་ཡང་ཐུགས་རྗེ་ཆེ་ཞུ་ཡ་ཅིག་དང་མང་ཚོགས་ཡོངས་ལ་ང་ཚོ་གི་གཏོང་མིན་ཙམ་གྱི་གསོལ་ཇ་དང་དེ་འདྲ་ཅིག་གྲ་སྒྲིག་གནང་བྱ་འདོད། འདི་ཞུ་རོགས་གནང་ཞུ་ཡ་ཡིན། ད་ནང་བཞིན་གྱི་གསར་འགོད་པ་རེད། ཆ་ཚང་ཅིག་ལ་ང་ད་ཚོགས་ཁང་འདིའི་ནང་ལོགས་ལ་ཕེབས་བསྡད་ཡོད་པ་ཆ་ཚང་ཅིག་ལ་ཨ་ནི་ང་ཚོ་ས་གནས་གཞོན་ནུ་གི་ཚབ་བྱས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན།